སྡོམ་གྱི་ལྔ་པ་དེ་ཡིན་པ། རྒྱུ་དེ་རྒྱུ་འབྲས་འདི་ཞེས་སྙིང་པོ་དེ། རྟེན་ནི་མི་ལུས་རིན་ཆེན་མཆོག་རྐྱེན་ནི་དགེ་བའི་བཤེས་གཉེན་ཏེ། ཐབས་ནི་དེ་ཡི་གདམས་ངག་ཡིན་ཟེར་ཡ་དེ་བཞི་པ་དེ་གྲུབ་ནས། ད་ལྔ་པ་དེ་འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ད་བྱང་སེམས་མཆོག་ཏུ་སེམས་བསྐྱེད་ཚར། ཕ་རོལ་ཏུ་ཕྱིན་པ་དྲུག་དེ་ཆ་ཚང་བ་ཚར་བ་བྱས། ཨ་ནི་ས་བཅུ་ལ་ཡར་ཕེབས་ཚར་བ་བྱས། ལམ་ལྔ་ཆ་ཚང་བགྲོད་ཚར་ནས་ད་འབྲས་བུ་ལ་ཕེབས་པའི་སྐད་ཆ་རེད་འདུག་བ། དེ་འདྲ་ཡིན་དུས་ད་འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། དེ་ལྟར་ས་ལམ་རྣམས་ཡོངས་སུ་རྫོགས་པར་གྱུར་པ་ལས་སྐུ་གསུམ་གྱི་ངང་དུ་མངོན་པར་རྫོགས་པར་འཚང་རྒྱའོ། ད་མངོན་པར་རྫོགས་པར་འཚང་རྒྱ་དགོས་ཀྱི་ཡོད་པ་རེད་འདུག་ག་ད་ག་དུས་ཡིན་ན་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་བསྡད་བསྡད་པ་ན་ད་མི་འགྲིག་པ་རེད་འདུག་ག་ད་དེ་ལ་བརྟེན་ནས་འབྲས་བུ་རྫོགས་སངས་ཐོབ་དགོས་པ་རེད། རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་འབྲས་བུ་ཡིད་སྨོན་དུ་མ་ལུས་བློ་རེ་བདེ་གསུངས་འདུག་ག་ད་ཅིག་ཐོབ་པར་ཤོག་ཡོང་བར་ཤོག་འགྱུར་བར་ཤོག་བསྡད་བསྡད་ན་ཐང་ཆད་རོ་རེད་འདུག་ག་མགོ་འབོད་ཡ་རེད། དེ་འདྲ་མ་ཡིན་པ་ཅིག་ད་ཅིག་འབྲས་བུ་ཡིད་སྨོན་དུ་མ་ལུས། ད་སྨོན་ལམ་རྒྱག་ཡ་གཅིག་པུ་གཅིག་གི་ནང་ལ་ཕར་ལུས་སོང་བ་མ་ཡིན་པ། ད་འབྲས་བུ་མངོན་སུམ་དུ་འགྲུབ་སོང་། དེ་ཡིན་དུས་ང་བློ་བདེ་སོང་གསུངས་འདུག་ག་འབྲས་བུ་ཡིད་སྨོན་དུ་མ་ལུས་བློ་རེ་བདེ་ཟེར་ད་དེ་རེད། བྱང་ཆུབ་ལམ་སྒྲོན་ལས་ཀྱང་སངས་རྒྱས་བྱང་ཆུབ་ཡུན་མི་རིང་ཞེས་གསུངས་པར། སངས་རྒྱས་དེ་ཡང་སྡོམ་ནས་ད་འདི་སྡོམ་ལ་རང་བཞིན་སྒྲ་དོན་དབྱེ་བ་དང་། རྣམ་གཞག་གྲངས་ངེས་མཚན་ཉིད་དང་། ཁྱད་པར་དང་ནི་དོན་བདུན་རྫོགས་སངས་རྒྱས་ཀྱི་སྐུ་རྣམས་བསྡུས་ཞེས་པའོ། དེ་ལ་དང་པོ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་རང་བཞིན་དེ་ག་རེ་ཟེར་ན། ད་ནི་སྤངས་པ་ཕུན་སུམ་ཚོགས་པ་དང་ཡེ་ཤེས་ཕུན་སུམ་ཚོགས་པ་གཉིས་རེད། ད་ང་ཚོ་དུས་རྒྱུན་སྤངས་རྟོགས་མ་ལུས་པ་མཐར་ཕྱིན་པའི་གི་བདག་ཉིད་དེ་ཨ་ནི་བཅོམ་ལྡན་འདས་ཡིན། སངས་རྒྱས་བཅོམ་ལྡན་འདས་ཡིན་ཟེར་ད་དུས་རྒྱུན་ང་ཚོ་དེ་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ད་སྤངས་པ་ཕུན་སུམ་ཚོགས་པ་ཞིག་དང་ཡེ་ཤེས་ཕུན་སུམ་ཚོགས་པ་གཅིག་གི་ཡོན་ཏན་ཁྱད་པར་གཉིས་བཤད་དགོས་པ་རེད། དེ་ལ་སྤངས་པ་ཕུན་སུམ་ཚོགས་པ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་ས་དང་ལམ་རྣམས་སུ་སུན་ཕྱུང་ནས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་མཇུག་ཐོགས་སུ་མ་ལུས་པར་སྤངས་པ་སྟེ། དེ་ཡང་སྙོམས་འཇུག་གི་སྒྲིབ་པ་ལ་སོགས་པ་ནི་སྒྲིབ་པ་གཉིས་པོ་དེ་ཡི་དབྱེ་བར་ཟད་པས་གཉིས་པོ་དེ་སྤངས་པས་སྒྲིབ་པ་ཐམས་ཅད་སྤངས་པ་ཡིན་ནོ་ཟེར། ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར། ཉོན་མོངས་པའི་སྒྲིབ་པ་ཟེར་ཡ་དེ་ག་རེ། གཙོ་བོ་དེ་ད་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཐར་པ་ཐོབ་པ་ལ་ཡ་གེགས་བྱེད་མཁན་གྱི་བློ་དེ་ལ་ཉོན་མོངས་པའི་སྒྲིབ་པ་གསུང་གི་ཡོད་པ་རེད། རེད་འདུག་བ། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཕྱེ་བའི་གི་ཐར་པ་སྒྲུབ་པ་ལ་ཡ། ཐར་པ་ཐོབ་པ་ལ་གེགས་བྱེད་པའི་གི་ཆགས་སོགས་ཉོན་མོངས་པ་རྟོག་པ་སེར་སྣ་ནག་སོགས་ཨ་མདོ་གང་དོན་ནི་ཉོན་མོངས་སྒྲིབ་པར་འདོད། གསུངས་པ་ནང་བཞིན་གྱི་ད་རྒྱལ་སྲས་བྱམས་པ་མགོན་པོ་གིས། འཁོར་གསུམ་དམིགས་པ་རྣམ་པར་རྟོག་པ་གང་དེ་ནི་ཤེས་བྱའི་སྒྲིབ་པར་འདོད་གསུངས་པ་ནང་བཞིན་གྱི་ད། གཙོ་བོ་ཐར་པ་ཐོབ་པ་ལ་གེགས་བྱེད་པའི་གི་བློ་དེ་ཆགས་སོགས་ཉོན་མོངས་པའི་གི་རྟོག་པ་དེ་ཉོན་མོངས་པའི་སྒྲིབ་པ་རེད། དེ་ནི་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་ཐམས་ཅད་མཁྱེན་པ་ཐོབ་པའི་གི་གེགས་སུ་གྱུར་པ་མདོར་ན་འཁོར་གསུམ་དུ་འཛིན་པའི་གི་རྟོག་པ་དེ་རེད། དཔེར་ན་དགེ་བ་སྒྲུབ་མཁན་ང་རང་སྒྲུབ་རྒྱུ་དགེ་བ་སྒྲུབ་པའི་ཡུལ་གསུམ་ཀ་ཡང་ཆེད་དུ་འཛིན་པའི་གི་བློ་ཡོད་ན་འཁོར་གསུམ་གྱི་རྟོག་པ་སོང་བ་རེད། དེ་འདྲ་དེ་ཤེས་བྱའི་སྒྲིབ་པ་རེད། དེ་ཐམས་ཅད་དེ་དག་ས་དང་ལམ་རྣམས་སུ་སུན་ཕྱུང་ནས་ཟེར་ད་སྤངས་ནས་སོང་བ་རེད་འདུག་བ། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་མཇུག་ཐོགས་སུ་ཟེར་ད། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ཡ་དེ་ད་སྒོམ་ལམ་གྱི་དངོས་འབྲས་རེད། མཐོང་ལམ་སྒོམ་ལམ་གཉིས་ཡོད་རེད་བ། ད་སྒོམ་ལམ་གྱི་དངོས་ཀྱི་འབྲས་བུ་དེ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་རེད། དངོས་འབྲས་དེ་ཡང་དངོས་འབྲས་ཙམ་མ་ཡིན་པར་སྒོམ་ལམ་གྱི་དངོས་འབྲས་མཐར་ཐུག་ཐོབ་པའི་གི་ད། མདོར་ན། ཅིག་མཐར་ཐུག་ད་མཐར་ཐུག་རེད། སྒོམ་ལམ་གྱི་དངོས་འབྲས། དེ་ང་རང་ཚོ་ཐམས་ཅད་མཁྱེན་པའི་གོ་འཕང་རེད་བ། རྣམ་མཁྱེན་རེད། སྒོམ་ལམ་གྱི་དངོས་འབྲས་དེ་རྣམ་མཁྱེན་རེད་བ། དེ་འདྲའི་གི་རྣམ་མཁྱེན་དེ་མཐར་ཐུག་རྣམ་མཁྱེན་མཐར་ཐུག་ཐོབ་པའི་གི་གེགས་དེ་སྤང་བྱ་ཤིན་ཏུ་ཕྲ་བ་ཞིག་ཡོད་རེད། དེ་བཅོམ་བྱེད་ཀྱི་གཉེན་པོ་དེ་ལ་ཡང་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཡིན་ཟེར་གསུང་གི་འདུག་བ། ད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་རྒྱུད་ལ་སྐྱེས་ནས་མངོན་པར་རྫོགས་པར་སངས་རྒྱས་ཀྱི་ཡོད་དུས་འདི་འདྲ་དེ་གཉེན་པོ་དེ་བར་ཆད་མེད་ལམ་ཟེར་ཡ་དེ་གཅིག་པ་རེད། ད་འདི་བར་ཆད་མེད་ལམ་རེད་འདུག་བ། བར་ཆད་མེད་ལམ་ཡིན་པ་གང་ཞིག་སྒོམ་ལམ་གྱི་དངོས་འབྲས་མཐར་ཐུག་ཐོབ་པའི་གི་གེགས་དང་ཨ་ནི་སྤང་བྱ་ཤིན་ཏུ་ཕྲ་བའི་གི་གཉེན་པོར་གྱུར་པའི་ཆོས་དེ་འདི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་མཚན་ཉིད་རེད། ད་དེ་འདྲ་དེ་ཏིང་ངེ་འཛིན་གྱི་མཇུག་ཐོགས་སུ་མ་ལུས་པ་སྤངས་པ་ཟེར་ཏེ་ཟད་པར་སྤངས་པ་ཟེར་སླར་མི་ལྡོག་པ་སྤངས་པ་ཟེར་ཏེ་གཅིག་པ་ཡིན་པ་རེད། འོ་དེ་སྤངས་པས་དེ་ནི་སྙོམས་འཇུག་གི་སྒྲིབ་པ་ཟེར་ད་སྒྲིབ་པ་ཕྲ་མོ་དེ་རེད་བ། ད་འདི་སྙོམས་འཇུག་གི་སྒྲིབ་པ་དེ་ཏིང་ངེ་འཛིན་གྱི་སྒྲིབ་པ་ལ་གོ་གི་ཡོད། ད་ནི་ཡང་ཅིག་ད་སྙོམས་འཇུག་གི་སྒྲིབ་པ། ཕོ་མོ་སྙོམས་འཇུག་གི་སྒྲིབ་པ་ལ་སོགས་པ་དེ་འདྲ་གི་ཆགས་པ་ཕྲ་བ་ལ་ཡང་གསུང་གི་འདུག་བ། ལ་སོགས་པ་ད་མདོར་ན་དེ་ཚོ་ཐམས་ཅད་ཡང་གཙོ་བོ་དེ་སྒྲིབ་གཉིས་ཀྱི་ཡན་ལག་ཅིག་ཡོང་བསྡད་ཀྱི་ཡོད་རེད། དབྱེ་བ་ལ་འགྲོ་གི་ཡོད་རེད། ད་དེ་ཡང་ཡེ་ཤེས་ཕུན་སུམ་ཚོགས་པ་ལ་བཤད་པ་ཐ་དད་དེ། དེ་ལ་ཁ་ཅིག་ན་རེ། སངས་རྒྱས་ལ་རྣམ་རྟོག་ཀྱང་མངའ། ཡེ་ཤེས་ཀྱང་མངའ་ཞེས་ཟེར་རོ། ད་སངས་རྒྱས་ལ་རྣམ་རྟོག་ཡང་ཡོད་རེད། སངས་རྒྱས་ལ་ཡེ་ཤེས་ཡང་ཡོད་ཟེར་ལུགས་གཅིག་ཡོད་པ་རེད། ཁ་ཅིག་ན་རེ། སངས་རྒྱས་ལ་རྣམ་རྟོག་ནི་མི་མངའ་ལ། ཅི་ཡང་ས་ལེར་མཁྱེན་པའི་ཡེ་ཤེས་ནི་མངའ་ཞེས་ཟེར་རོ། རྣམ་རྟོག་མེད་ལ་ཡེ་ཤེས་ཡོད་པར་ཁས་ལེན་མཁན། ཁ་ཅིག་ན་རེ། ཡེ་ཤེས་རྒྱུན་ཆད་པ་ཡིན་ཅེས་ཟེར་རོ། ད་ཡེ་ཤེས་མེད་ཟེར་མཁན་ཡོད་པ་རེད། ཁ་ཅིག་ན་རེ། སངས་རྒྱས་ལ་ཡེ་ཤེས་ཡོད་མ་མྱོང་བ་ཡིན་ཟེར་རོ། ད་དང་པོ་ནས་ཡེ་ཤེས་རྩ་ནས་ཡོད་མ་མྱོང་བ་རེད་ཟེར་ཡག་གི་དེ་འདྲ་ཡང་གྲུབ་མཐའ་ཅིག་ཡོད་པ་རེད། ད་ག་རེ་ཡིན་ན་མིན་ན་དེ་ཚོ་རེད། ད་ལྟ་གྲུབ་ཀྱི་ཐོག་ནས་སྐད་ཆ་མང་པོ་ཡོད་པ་ཡིན་དུས། སངས་རྒྱས་ལ་ཡེ་ཤེས་ཡོད་མེད་སུས་ཧ་གོ། སངས་རྒྱས་རང་ཉིད་ཀྱིས་མཁྱེན་ན་རེད་མ་གཏོགས་ཨ་ནི་ཤེས་ཐུབ་ཀྱི་མ་རེད་བ། སངས་རྒྱས་འདས་ལ་བཞུགས། ང་རང་དེ་ལ་ཡང་སྦྱང་ཤེས་ར་བཙུགས་ནས་ལྟ་དེ་འདྲ་མ་གཏོགས་དེ་ནི་ཧ་གོ་གི་མ་རེད་བ། དེ་འདྲ་ཡིན་དུས་མདོར་ན་དེ་འདྲ་གི་ད་སྐད་ཆ་དེ་ཚོ་ཁོ་རང་ལྟ་གྲུབ་ཀྱི་ཐོག་ནས་སྐད་ཆ་དེ་ཚོ་དེ་ད་འདྲ་མི་འདྲ་ཡོང་བསྡད་ཡོད་རེད། མདོར་ན་རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་ད་ཁམས་གསུམ་རང་གྲོལ་ཕྱི་ནས་ཤར། རང་བྱུང་ཡེ་ཤེས་ནང་ནས་ཤར་ཟེར་བའི་སྐབས་ལ་ཡེ་ཤེས་ཅིག་ཡོད་ཡོད་པ་འདྲ། འོ་དེ་འདྲ་ཡིན་དུས་ཡེ་ཤེས་དེ་ནང་ནས་ཤར་རྒྱུ་ཡོད་པ་ཅིག་རེད་ཤག་དེ་འདྲ་དེ་ཡང་ད་ནི་ཅིག་གི་རྣལ་འབྱོར་པ་གི་ད་སྒོམ། སྒོམ་པའི་དོན་དམ་རྣམ་པར་ངེས་པའི་གི་བློ་ཡི་ད་མཐུ། དེ་འདྲ་ཅིག་གི་ངོ་ལ་ཡ་དེ་ནི་མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ད་རྒྱུད་ལ་སྐྱེ་ཡོང་དུས་དེ་འདྲ་དེ་ཨ་ནི་སྨྲ་བསམ་བརྗོད་མེད་ཟེར་ཡ་དེ་ན་སྨྲ་རུ་མེད་པ་བསམ་དུ་མེད་པ་བརྗོད་དུ་མེད་པའི་གནས་ཚུལ་ཅིག་ཡོད་པ་རེད་འདུག་བ། འོ་དེ་འདྲ་དེ་ལ་ཡ་ད་ཅིག་གི་ཡེ་ཤེས་ཡོད་པ་རེད། ཡིན་ན་ཡང་གྲུབ་མཐས་ཀྱིས་བཏགས་པའི་གི་བློ་ཡིས་འཛིན་པའི་དེ་ནི་ཡེ་ཤེས་བདེན་པར་གྲུབ་པ་ཟེར་ཡ་འདྲ་བོ་དང་། ཡེ་ཤེས་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་ཡ་འདྲ་བོ་དང་། ཡེ་ཤེས་ཡོད་མ་རེད་ཟེར་ཡ་འདྲ་བོ། ཡེ་ཤེས་ཡོད་རེད་ཟེར་ན་འདྲ་བོ། གང་ལྟར་གྲུབ་མཐས་ཀྱི་བློ་ཡིས་བཏགས་པའི་གི་ཡེ་ཤེས་ནི་ཡོད་མ་རེད། གྲུབ་མཐས་ཀྱི་བློ་ཡིས་བཏགས་པའི་གི་ཡེ་ཤེས་ཀྱི་མཚན་ཉིད་ཀྱི་ག་ཚོད་ཅིག་འགྲེལ་པ་བརྒྱབ་པ་དང་དེ་འདྲ་ནི་ཨ་ནི་ཅིག་སངས་རྒྱས་ལ་མི་མངའ་བ་རེད་འདུག་བ། དེ་འདྲ་མ་ཡིན་པ་ད་སྒོམ་པའི་གི་སྟོབས་ལ་བརྟེན་ནས། རྣལ་འབྱོར་མངོན་སུམ་གྱི་ལམ་ལ་བརྟེན་ནས། དེ་ནས་སྒོམ་པའི་དོན་དམ་རྣམ་པར་ངེས་པའི་གི་བློ་ཁོ་རང་ངོ་ལ་དེ་ནས་བརྗོད་མི་ཤེས་པའི་གི་ད་ཡེ་ཤེས་ཅིག་ནི། ཅིག་མདོ་སྔགས་ག་བའི་ཆོས་སུ་བལྟས་པ་ཡིན་ན་ཡང་ད་དེ་འདྲ་ཅིག་ཡོད་པ་རེད། དེར་དེ་ནས་རྗེ་བཙུན་མི་ལས་ཀྱང་ད་ཁམས་གསུམ་རང་གྲོལ་ཕྱི་ནས་ཤར། དེ་ནས་རང་བྱུང་ཡེ་ཤེས་ནང་ནས་ཤར་གསུངས་ཡང་དེ་ཡེ་ཤེས་ཅིག་ཡོད་ནས་ནང་ནས་ཤར་རྒྱུ་ཡོད་པ་ལ་དེ་ནས་གསུངས་པ་རེད་འདུག་བ། ཡིན་ལུགས་ཤིག་ནང་ནས་ཤར་རྒྱུ་འདུག་ཟེར་ཡ་འདྲ་བོ་ཡང་དེ་འདྲའི་མགུར་ཡ་ཡོད་པ་རེད། ཇི་སྐད་དུ་འཕགས་པ་འདུས་པ་ལས། དེ་ལྟ་བས་ན་གལ་ཏེ་སངས་རྒྱས་ཡེ་ཤེས་མཆོག། རེག་པར་འདོད་ན་རྒྱལ་བའི་ཡུམ་དེ་དད་པར་གྱིས། ད་ཡེ་ཤེས་རེག་པར་འདོད་ན་གསུངས་འདུག་ག་གལ་སྲིད་ཡེ་ཤེས་ཅིག་ཡོད། ཨ་ནི་ཡེ་ཤེས་དེ་ལ་རེག་པར་འདོད་ན། དེ་ནས་ཕ་རོལ་ཏུ་ཕྱིན་པའི་གི་ལམ་རྒྱལ་བའི་གི་ཡུམ་ལ་དད་པར་གྱིས་གསུངས་པ་རེད་འདུག་ག་ད་མདོ་སྡུད་པའི་ནང་ལ་ལུང་གཞན་དག་ཅིག་ཡོད་པ་རེད། ད་ཆུ་ཀླུང་གི་དཔེ་ཞིག་བཞག་ནས། དཔེར་ན་མ་དྲོས་གནས་པའི་ཀླུ་དབང་། ད་མ་དྲོས་གནས་པའི་ཀླུ་དབང་སོགས་ལུང་དེ་རྩ་བ་དུ་བློར་འགྲོ་མ་སོང་། གང་ལྟར་མ་དྲོས་གནས་པའི་ཀླུ་དབང་མེད་ན། ཀླུ་ཡི་བདག་པོ་མེད་ན། མ་དྲོས་ཀྱི་མཚོ་ལ་བདག་པོ་ཡོད། བདག་པོ། ཀླུ་ཡི་བདག་པོ་དེ་མེད་པ་ཡིན་ན། དེ་ནས་འཛམ་བུ་གླིང་ལ་ཆུ་ཀླུང་མེད་པ་ཆགས་འགྲོ་གི་རེད། ད་དོན་དག་དེ་རང་རེད་བ། དེ་ནས་ཆུ་ཀླུང་མེད་ན་དེ་ནས་མེ་ཏོག་འདི་ཚོ་ཡོང་གི་མ་རེད། དེ་ནས་རྒྱ་མཚོ་ནང་ལ་ཡང་རིན་པོ་ཆེའི་གཟུགས་འདྲ་མི་འདྲ་མང་པོ་དེ་ཡང་ཡོང་གི་མ་རེད་ཟེར་གསུངས་འདུག་བ། དཔེ་དེ། དོན་དག་དེ་དེ་བཞིན་གྱི་ད་མདོར་ན་སངས་རྒྱས་ཀྱི་ཡེ་ཤེས་དེ་མེད་པ་ཡིན་ན། དེ་ནས་བྱང་ཆུབ་ཀྱི་སེམས་མེད་ན། དེ་ནས་ཡེ་ཤེས་མེད། ཡེ་ཤེས་མེད་ན་ཡོན་ཏན་འཕེལ་ཡ་མེད། དེ་མེད་ན་དེ་ནས་སངས་རྒྱས་ཀྱི་ཆོས་ཟད་མི་ཤེས་པ་དེ་ཚོ་ཡོང་གི་མ་རེད་ཟེར་ཡ་གི་ད་ལུང་ཅིག་ཡོད་པ་རེད། དཔེར་ན་མ་དྲོས་གནས་པའི་ཀླུ་དབང་མཚོ་དག་མེད་གྱུར་ན། འཛམ་བུ་གླིང་འདིར་ཆུ་ཀླུང་ཇི་སྙེད་མེད་པར་འགྱུར། ཆུ་ཀླུང་མེད་ན་མེ་ཏོག་འབྲས་བུ་འབྱུང་མི་འབྱུང་། དེ་རེད་ད། རྒྱ་མཚོ་ལ་ནི་རིན་ཆེན་གཟུགས་མང་མེད་པར་འགྱུར། ད་འདི་རེད། ད་ཅི་འདི་རེད། དཔེར་ན་ཆུ་ཀླུང་གནས་པའི་མ་དྲོས། དཔེར་ན་ཆུ་ཀླུང་གནས་པའི་མ་དྲོས། དཔེར་ན་མ་དྲོས་གནས་པའི། འོ་རེད། མ་དྲོས་ཆུ་ཀླུང་། མ་དྲོས་པ་ཟེར། མཚོ་མ་དྲོས་པ་ཟེར་ཡ་ཞིག་འདུག་ཨང་། མ་དྲོས་གནས་པའི་མཚོ་དག་གནས་པ་མེད་གྱུར་ན་ཟེར་གྱིན་ཟེར་ཡོད། མ་དྲོས་མཚོ་མ་དྲོས་པ་ཟེར་ཡ་དེ་གི་དེ་ནི་ཀླུ་ཡི་བདག་པོ་དེ། དེ་ལ་གནས་པའི་ཀླུ་ཡི་བདག་པོ་དེ་མེད་པར་གྱུར་ན། འཛམ་བུ་གླིང་འདིར་ཆུ་ཀླུང་ཇི་སྙེད་མེད་པར་འགྱུར་ཟེར། ཆུ་ཀླུང་མེད། ཆུ་ཀླུང་མེད་ན་མེ་ཏོག་འབྲས་བུ་འབྱུང་མི་འགྱུར། ད་དེ་གོ་བདེ་པོ་འདུག་ཚིག་ཁོ་རང་མ་དེ་ག་ཅོག་བཞག་ན་མེ་ཏོག་འབྲས་བུ་འབྱུང་མི་འགྱུར། དེ་ནས་རྒྱ་མཚོ་ལ་ནི་རིན་ཆེན་གཟུགས་མང་མེད་པར་འགྱུར། རིན་ཆེན་གཟུགས་མང་པོ་ཟེར། ད་གསེར་དངུལ་བྱུ་རུ་ད་གཡུ་ལ་སོགས་པ་དེ་ནི་མདོག་མང་པོ་ཡོད་མཁན་དེ་མེད་པ་ཆགས་འགྲོ་གི་རེད། དེ་བཞིན་འདི་ནི་ཟེར་བརྗོད། ད་དེ་བཞིན་འདི་ནི་དེ་ནི་སངས་རྒྱས་ཀྱི་ཡེ་ཤེས་མེད་ན་ཟེར་བརྗོད། ད་གང་ལྟར་དོན་དག་འདི་འཆད་ན་འགྲིག་དོ། ཡེ་ཤེས་མེད་ན་དེ་ནི་ཡོན་ཏན་གོང་དུ་འཕེལ་ཐུབ་ཀྱི་མ་རེད། ཡོན་ཏན་འཕེལ་མེད་བྱང་ཆུབ་མེད། འོ་རེད། ཡོན་ཏན་འཕེལ་མེད་བྱང་ཆུབ་མེད། ཡོན་ཏན་འཕེལ་བ་མེད་ན་བྱང་ཆུབ་ཐོབ་ཀྱི་མ་རེད། བྱང་ཆུབ་མེད་ན་དེ་ནི་རྒྱ་མཚོ་འདྲ་བའི་སངས་རྒྱས་ཆོས་ཀྱང་མེད་མི་འགྱུར། མེད་པར་འགྱུར། རྒྱ་མཚོ་ནང་ལ་ཡོད་པའི་རིན་པོ་ཆེ་གི་རིགས་གཟུགས་མང་པོ་ཡོད་པ་དང་འདྲ་བར་སངས་རྒྱས་ཀྱི་ཆོས་ད་རྣམ་གྲངས་མང་པོ་ཡོད་པ་དེ་ཚོ་འདྲ་ཡང་ཐོབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཡེ་ཤེས་ཡོད་ཟེར་ནས་གསུངས་པ་རེད། ད་ལྟ་འདི་མདོ་སྡུད་པའི་ནང་དེ་འདྲ་གསུངས་འདུག་བ། ཡེ་ཤེས་ཡོད་ཟེར་ད་དེ་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པ་1000པ་ལས་ཀྱང་། ཡང་དག་པར་རྫོགས་པའི་སངས་རྒྱས་ནི་ཆོས་རབ་ཏུ་ཆོས་ཐམས་ཅད་ལ་སྒྲིབ་པ་མེད་པའི་ཡེ་ཤེས་བརྙེས་པ་སྟེ་ཞེས་གསུངས་སོ། ཡང་དེ་ཉིད་ཀྱི་ལེའུ་21པ་ལས། བླ་ན་མེད་པའི་སངས་རྒྱས་ཡེ་ཤེས་ཡོད་དོ། ཆོས་ཀྱི་འཁོར་ལོ་བསྐོར་བ་ཡོད་དོ། སེམས་ཅན་ཡོངས་སུ་སྨིན་པར་བྱེད་པ་ཡོད་དོ་ཞེས་གསུངས་སོ། མདོ་གཞན་ལས་ཀྱང་ཡེ་ཤེས་བཤད་པ་མང་པོ་ཡོད་དོ། བསྟན་བཅོས་ཀྱི་དབང་དུ་བྱས་ན་མདོ་སྡེ་རྒྱན་ལས། ཇི་ལྟར་ཉི་མའི་འོད་ཟེར་གཅིག། བྱུང་ན་འོད་ཟེར་ཀུན་འབྱུང་བ། དེ་བཞིན་སངས་རྒྱས་ཐམས་ཅད་ཡེ་ཤེས་འབྱུང་བར་ཤེས་པར་བྱ། ཞེས་གསུངས་ལ། མེ་ལོང་ཡེ་ཤེས་མི་གཡོ་སྟེ། ཡེ་ཤེས་གསུམ་ནི་དེ་ལ་བརྟེན། མཉམ་པ་ཉིད་ལས་སོ་སོར་དུ། བྱ་བ་གྲུབ་པ་ཁོ་ནའོ། ཞེས་གསུངས་སོ། བསྟན་བཅོས་གཞན་ལས་ཀྱང་སངས་རྒྱས་ཀྱི་ཡེ་ཤེས་བཤད་དོ། གཞུང་དེ་དག་ལ་བརྟེན་ནས་ཁ་ཅིག་སངས་རྒྱས་ལ་ཡེ་ཤེས་མངའ་བར་བཞེད་དོ། དེ་ཡང་མངའ་ལུགས་བཤད་ན་ཡེ་ཤེས་དེ་མདོར་བསྡུ་ན་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་། ཇི་སྙེད་པ་མཁྱེན་པའི་ཡེ་ཤེས་གཉིས་ཡིན་ལ། ཟེར། ད་འདི་མ་ཚད་སྤྱིར་བཏང་འོག་ལ་གཅིག་ཡོང་གི་རེད། མདོར་བསྡུ་ན་ད་ནི་དོན་དམ་གཟིགས་པའི་མཁྱེན་པ་ལ་ཇི་ལྟར་མཁྱེན་པའི་ཡེ་ཤེས་དང་། ཀུན་རྫོབ་གཟིགས་པའི་མཁྱེན་པ་ལ་ཇི་སྙེད་པའི་མཁྱེན་པའི་ཡེ་ཤེས། ལྡོག་ཆའི་དབྱེ་བ་གཉིས་ཕྱེ་བ་རེད། དེ་ལ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ནི་དོན་དམ་མཁྱེན་པ་སྟེ། སྔར་བརྗོད་པ་དང་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་མཐར་ཐུག་པ་དེ་ཁོ་ན་ཉིད་ཡོངས་སུ་བསྒོམས་པ་ལས་ཡུལ་གྱི་སྤྲོས་པ་མ་ལུས་པ་སྐྱེས་པ་ན་བློ་ཡི་འཇུག་པ་མཐའ་དག་རབ་ཏུ་ཞི་བས། སྟོང་པ་ཉིད་ཀྱིས་ཆོས་ཀྱི་དབྱིངས་སྤྲོས་པ་མེད་པ་དང་། གསལ་བའི་ཆ་ནས་ཡེ་ཤེས་སྤྲོས་པ་མེད་པ་གཉིས་རོ་གཅིག་ཏུ། ད་སྟོང་པ་སེམས་ཀྱི་མཚན་ཉིད་དང་གསལ་བ་སེམས་ཀྱི་རང་བཞིན་གསུང་གི་འདུག་བ། དེ་འདྲ་གི་ད་གསལ་སྟོང་གཉིས་མེད་པ། དཔེར་ན་ཆུ་ལ་ཆུ་བཞག་པ་དང་མར་ལ་མར་བཞག་པ་ལྟར་དུ་དབྱེ་བ་མེད་པའམ། གཟུགས་ཅི་ཡང་མ་མཐོང་བ་ལ་ནམ་མཁའ་མཐོང་བ་རྙེད་པ་ལྟར། ཡང་ན་སྣང་བ་མེད་པའི་ཤེས་རབ་ཆེན་པོ་ཡོན་ཏན་རིན་པོ་ཆེ་ཐམས་ཅད་རྟེན་དུ་གྱུར་པ་ལས། དེ་ལྟར་ཡང་ཇི་ལྟར་ཆུ་ལ་ཆུ་བཞག་དང་། མར་ལ་མར་ནི་རྗེས་ཞུགས། ཤེས་བྱ་སྤྲོས་བྲལ་དེ་ཉིད་ལ། དབྱེར་མེད་ཡེ་ཤེས་རྣམ་འདྲེན་པ། དེ་ནི་སངས་རྒྱས་ཐམས་ཅད་རང་བཞིན་ཆོས་སྐུ་ཞེས་བྱ་བརྗོད། ཞེས་པ་དང། ནམ་མཁའ་ལ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་སྟེ་དོན་དེ་བརྟག་པར་བྱེད། དེ་ལྟར་ཆུ་མཐོང་བ་ཡང་དེ་བཞིན་གཤེགས་པས་མཐོང་བ། དཔེ་བཞིན་བྱས་ནས་རྙེད་པར་ནུས་མ་ཡིན། ཞེས་གསུངས་སོ། དེ་ནས་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀུན་རྫོབ་ཐ་སྙད་པའི་དོན་རྣམ་པ་ཐམས་ཅད་དུ་མཁྱེན་པ་ཡིན་ཏེ། རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ལ་བརྟེན་ནས་སྒྲིབ་པའི་ས་བོན་ཐམས་ཅད་བཅོམ་པའི་ཤེས་རབ་ཆེན་པོར་འགྱུར། དེ་ཡི་སྟོབས་ཀྱིས་ཤེས་བྱའི་ཚོགས་དུས་གསུམ་གྱིས་བསྡུས་པའི་དོན་མཐའ་དག་སྐྱུ་རུ་ར་རློན་པ་ལང་ཚོ་དུ་གཤེགས་པ་དང་ཕྱིན་ཅི་གཟིགས་པ་ཡིན་ནོ། ད་འདི་རྣམ་མཁྱེན་གྱི་གཟིགས་པ་མཐར་ཐུག་མངའ་བའི་ད་སངས་རྒྱས་ཀྱི་མཁྱེན་པ་དེ་ལ་བཤད་ཀྱི་འདུག་བ། རྡོ་རྗེ་ལྟ་བུ་ཏིང་ངེ་འཛིན་རྒྱུད་ལ་སྐྱེ་ཡོང་དུས་སྒྲིབ་པའི་ས་བོན་ཕྲ་མོ་ཕྲ་མོ་ཐམས་ཅད་ཡང་བཅོམ་ནས། ད་གསུང་གི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ནང་ལ་ཡང་དེ་ནི་ནོར་བུ་དྲི་མ་རིམ་བྱུང་གི་དཔེ་བཞག་ནས། དེ་ནི་ནོར་བུ་དྲི་མ་དང་པོ་ཕྱི་མ་ཐམས་ཅད་བཅོམ། དེའི་ཤུགས་ལ་ཡང་བར་མ་དེ་བཅོམ། དེ་ནི་ཤིན་ཏུ་ཕྲ་བའི་གི་དྲི་མ་བཅོམ་ནས། ཨ་ནི་ཅིག་སངས་རྒྱས་ཀྱི་ད་མཁྱེན་པ་མཐར་ཐུག་དེ་རྒྱུད་ལ་མངའ་བ་དེ་འདྲ་ཡོང་གི་ཡོད་ཟེར་གཟུངས་དབང་གིས་ཞུས་པའི་མདོ་ནང་ལ་གསུང་གི་ཡོད་རེད། འོ་དེ་དང་དེ་ནི་དགོངས་པ་ངེས་འགྲེལ་གྱི་མདོ་ནང་ལ་ཡང་ད་མང་པོ་ཡོད་རེད། འོ་དེ་ཚོ་བྱས་ཡིན་དུས་ད་ལྟ་འདི་ནང་ལ་ཡང་དེ་འདྲ་བཞག་གི་འདུག་ད་ཆོས་ཐམས་ཅད་སྐྱུ་རུ་ར་ལག་པ་མཐིལ་ལ་བཞག་པ་ནང་བཞིན་གྱི་ད་གནས་སྣང་མ་འདྲེས་པ། ཨ་ནི་ཅིག་ས་ལེར་མཁྱེན་ཐུབ་པའི་གི་མཁྱེན་པ་དེ་ད་རྣམ་མཁྱེན་མཐར་ཐུག་པའི་ཡོན་ཏན་ཡིན་གསུང་གི་ཡོད་པ་རེད། རྨ་བྱའི་མདོངས་ནི་གཅིག་ལ་ཡང་། རྒྱུ་ཡི་དབྱེ་བ་ཐ་དད་པ། ཀུན་ཤེས་མིན་པས་ཤེས་བྱ་མིན། དེ་ཤེས་པ་ནི་ཀུན་མཁྱེན་ཏོ། ཞེས་གསུངས་སོ། ད་རྨ་བྱའི་གི་སྒྲོ་མདོངས་ ནང་ནས་ཡང་དེ་ནས་དཔེར་ན་བྱེ་བྲག་ལྗང་ཁུ་འདྲ་པོ་གཅིག་ལ་ཡང་དེ་ནས་དེ་ལྗང་ཁུ་དེ་ཡོང་དགོས་ཡག་གི་རྒྱུ་ཡི་དབྱེ་བ་མང་པོ་ཅིག་ཡོད་པ་ཡིན་དུས། དེ་འདྲ་གི་རྒྱུ་ཡི་དབྱེ་བ་དེ་ཚོ་རེད་དེ། ད་ཅིག་སངས་རྒྱས་འཕགས་པ་ཁོ་ནའི་གི་མཁྱེན་པ་མ་གཏོགས་སར་གནས་ཀྱི་བྱང་ཆུབ་སེམས་དཔའ་གིས་ཡང་ཇི་བཞིན་དུ་མཁྱེན་ཐུབ་ཀྱི་མེད་གསུངས་པ་རེད་འདུག་བ། ད་ཐམས་ཅད་མཁྱེན་པའི་གི་རྣམ་མཁྱེན་གྱི་ཁྱད་ཆོས་ཀྱི་ཡོན་ཏན་ཅིག་ཤེས་དགོས་ཀྱི་རེད་བ། དེ་མ་གཏོགས་ཐམས་ཅད་འདྲ་བ་ཡིན་ན། དེ་ནས་གཅིག་གི་གཅིག་པ་གཅིག་པ་ཡིན་ན་ད་དེ་ནས་ཁྱད་ཆོས་ཀྱི་ཡོན་ཏན་དེ་ཚོ་ཤེས་རྒྱུ་མེད་ན་དེ་ནས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་རྣམ་པ་ཐམས་ཅད་མཁྱེན་པའི་གི་ཡེ་ཤེས་མཐར་ཐུག་པ་མངའ་བ་དེ་སུ་རེད་ཟེར་ན། དེ་རྒྱུད་ལྡན་གྱི་གང་ཟག་དེ་དེ་སངས་རྒྱས་འཕགས་པ་ཁོ་ན་ཡིན་པ་རེད། དེ་འདྲའི་གི་ཨ་ནི་ཅིག་སངས་རྒྱས་འཕགས་པའི་གི་རྣམ་མཁྱེན་གྱི་ཡོན་ཏན་དེ་དེ་ནས་ཅིག་སོ་སོ་སྐྱེ་བོ་ད་ལྟ་ཞོག་ཉན་རང་རྣམས་ནི་ལྟ་ཞོག་མདོར་ན་ཅིག་ས་ལ་གནས་པའི་བྱང་ཆུབ་སེམས་དཔའ། ཅིག་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའི་གིས་ཀྱང་ཇི་བཞིན་དུ་མཚོན་མི་ཐུབ་པ། དེ་ལ་བརྟེན་ནས་ཨ་ནི་ཅིག་རང་ངོས་ཀྱི་ཡོན་ཏན་གྱི་ཐོག་ནས་རྒྱ་མཚོ་ཆེན་པོའི་ཆུ་དང་བ་ལང་གི་རྨིག་རྗེས་ཀྱི་ཆུ་ནང་བཞིན་གྱི་ད་ཁྱད་པར་ཆེན་པོ་ཡོད་གསུང་ཡ་དེ། མདོར་ན་ཡོན་ཏན་ཁོ་རང་གི་ངོ་བོའི་སྟེང་ནས་ད་ཁྱད་པར་ཆེན་པོ་དེ་འདྲ་ཅིག་ཡོད་པ་རེད། དེ་ཇི་བཞིན་དུ་མངོན་དུ་ད་ནི་མཐར་ཐུག་པ་གྱུར་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་སངས་རྒྱས་འཕགས་པའི་ཡོན་ཏན་དེ་ཤེས་ཀྱི་ཡོད་རེད་བ། ད་དེ་ལ་བརྟེན་ནས་ཨ་ནི་ལག་པའི་མཐིལ་ལ་སྐྱུ་རུ་ར་བཞག་པ་ནང་བཞིན་གནས་ན་མ་ལུས་པ་མཁྱེན་པ་ཟེར་ཡ་དེ་གི་ཁྱད་ཆོས་དེ་དེའི་སྟེང་ནས་བཞག་གི་ཡོད་པ་རེད། དེ་ཡང་ཇི་ལྟར་ཤེས་མཁྱེན་ཟེར་ན། སྔོ་འཛིན་ལྟ་བུ་མ་ཡིན་ཏེ། སྒྱུ་མ་ལྟ་བུ་ཤེས་མཁྱེན་གཟིགས་པ། ད་ལྟར་ཡང་ཆོས་ཡང་དག་པར་སྡུད་པའི་མདོ་ལས། དེ་ལྟར་ཡང་དཔེར་ན་སྒྱུ་མ་མཁན་པོ་འགའ། སྒྱུ་མ་ཐལ་བར་བྱ་ཕྱིར་དུ། གང་ཕྱིར་དེ་ནི་མངོན་ཤེས་པས། སྒྱུ་མ་ལ་ནི་དེ་མི་བྱ། དེ་བཞིན་སྲིད་གསུམ་སྒྱུ་མ་དང་། རྫོགས་པའི་བྱང་ཆུབ་མཁས་པས་མཁྱེན། ད་སྒྱུ་མ་སྤྲུལ་མཁན་དེ་གིས་ཨ་ནི་རང་གི་ད་སྤྲུལ་པའི་གི་སྒྱུ་མ། དེ་ནི་ཅིག་གི་རྟ་དང་གླང་པོ་དང་ལ་སོགས་པ་དེ་འདྲའི་རྡེའུ་ལ་ཡ་རྟ་དང་གླང་པོ་སྤྲུལ་ཡོང་གི་ཡོད་པ་ཡིན་དུས། སྤྲུལ་མཁན་ཁོ་རང་འདི་སྒྱུ་མ་ཡིན་པ་ཤེས་ཀྱི་ཡོད་རེད། རྟ་རང་བཞིན་གྱིས་མེད་པ་ཤེས་ཀྱི་ཡོད་རེད། སྒྱུ་མ་རང་བཞིན་གྱིས་མེད་པ་ཤེས་ཀྱི་ཡོད་རེད། ད་ག་ནང་བཞིན་བ་ལང་ལ་སོགས་པ་རང་བཞིན་མེད་པ་ཤེས་ཀྱི་ཡོད་རེད། ཡིན་ན་ཡང་ལྟད་མོ་བ་ཐམས་ཅད་ཀྱིས། ལྟད་མོ་ལྟ་མཁན་ཐམས་ཅད་ཀྱིས་ཨ་ནི་ཅིག་སྒྱུ་མའི་གི་མངོན་པར་ཤེས་པ་དང་སྒྱུ་མའི་གི་དེ་ནི་ཅིག་རྣམ་མཁྱེན་དེ་ཁོ་རང་ལ་མེད་པ་ཡིན་དུས། སྒྱུ་མའི་གི་རྣམ་པ་ཤེས་པའི་གི་ཡོན་ཏན་དེ་ཁོ་རང་ལ་མེད་པ་ཡིན་དུས། དེ་ཇི་ལྟ་བ་བཞིན་དུ་འཛིན་ཡིན་དུས། རྟར་བདེན་པར་འཛིན་པ་དང་གླང་པོར་བདེན་པར་འཛིན་པའི་གི་འདུ་ཤེས་སྐྱེ་གི་འདུག་ཨང་། དེ་ལ་བརྟེན་ནས་ཨ་ནི་སེམས་ལ་ཆགས་སྡང་ལ་སོགས་པ་སྐྱེ་ཐུབ་པའི་གི་རྐྱེན་དེ་ཆ་ཚང་བྱེད་ཐུབ་ཀྱི་ཡོད་པ་རེད། འོན་ཀྱང་སྒྱུ་མ་སྤྲུལ་མཁན་གྱི་ངོ་ལ་དེ་འདྲ་དེ་ད་སྒྱུ་མ་ཡིན་པ། རྟ་དང་རྡེའུ་མ་གཏོགས་དངོས་གནས་ཀྱི་ད་རྟ་དང་གླང་པོ་དེ་གཟུགས་ལ་མ་གྲུབ་པ་ཡིན་དུས། ཁོ་ལ་ཡང་ཨ་ནི་ཅིག་གི་ལྟད་མོ་བ་བཞིན་དུ་ཨ་ནི་ཅིག་གི་ཉོན་མོངས་མངོན་གྱུར་བ་སྐྱེ་ཐུབ་ཡག་གི་དེ་འདྲ་གི་རྐྱེན་བྱེད་ཐུབ་ཡག་གི་དེ་འདྲ་འཛིན་པའི་གི་འདུ་ཤེས་ཡོད་མ་རེད། ད་དེ་རེད་འདུག་ཨང་། གཙོ་བོ་དེ་སྒྱུ་མ་སྒྱུ་མ་ཟེར་ཡ་དེ་དེ་ཡིན་པ་རེད། དེ་ལ་བརྟེན་ནས་དེ་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ད་རྣམ་པ་ཐམས་ཅད་མཁྱེན་པའི་གི་ཡེ་ཤེས་མངོན་དུ་གྱུར་ཟིན་པ་ཡིན་དུས། ཆོས་གང་ལ་ཡང་དེ་ནི་མི་ཆགས་པ་ཆགས་པ་མེད་པ་མངའ་བ་ཟེར་ཡ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་འདྲ་མ་ཡིན་པ་དེ་འདྲའི་ཅིག་གི་ད་ཡོན་ཏན་དེ་རྒྱུད་ལ་སྐྱེ་མ་ཐུབ་ཀྱི་བར་དུ་ལ་ད་ནི་ད་དངོས་པོར་མཚན་མར་འཛིན་པ་རགས་པ་ནས་ཕྱིན་ནས་ཕྲ་བའི་བར་དུ་ལ་ཡང་ཡོང་བསྡད་ཀྱི་ཡོད་པ་ཡིན་དུས། དེ་དག་མཐར་མ་ཟད་པས་དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡོན་ཏན་རྒྱུད་ལ་མ་སྐྱེས་ཀྱི་བར་དུ་ལ་འཛིན་པ་ཕྲ་མོ་ཅིག་ཡོང་བསྡད་ཀྱི་ཡོད་པ་རེད་འདུག་བ། དེ་ལ་བརྟེན་ནས་ཁ་ཅིག་ན་རེ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཞེས་བྱ་བ། དོན་དམ་མཁྱེན་པ་ནི་མངའ་ལ། ཇི་སྙེད་མཁྱེན་པ་ཡེ་ཤེས་ཞེས་བྱ་བ། ཀུན་རྫོབ་མཁྱེན་པ་ནི་མི་མངའོ། དེ་ལྟར་མཁྱེན་རྒྱུ་ཡོད་པ་ལ་མ་མཁྱེན་པ་ནི་མ་ཡིན་ཏེ། མཁྱེན་རྒྱུ་ཀུན་རྫོབ་མེད་པས་དེ་མཁྱེན་པའི་ཡེ་ཤེས་མེད་པའོ། དེ་ཡང་ཀུན་རྫོབ་ནི་ཉོན་མོངས་པ་ཅན་གྱི་མ་རིག་པའི་གི་རྒྱུ་བྱས་པའི་བྱིས་པ་སོ་སོ་སྐྱེ་བོ་རྣམས་ལ་སྣང་ལ། ད་ཀུན་རྫོབ་མཐོང་མཁན་བློ་དེ་དེ་ནི་ཅིག་གི་མ་རིག་པའི་གི་བསླད་པའི་བྱིས་པ་སོ་སོ་སྐྱེ་བོ་གི་བློ་ཕྱིན་ཅི་ལོག་པ་དེ་ལ་ཡང་སྣང་གི་རེད། དེ་ནི་ཉོན་མོངས་ཅན་མ་ཡིན་པའི་གི་མ་རིག་པའི་རྒྱུ་བྱས་པའི་འཕགས་པ་གསུམ་ལ་སྣང་སྟེ། མ་རིག་པ་ལ་གཉིས་ཡོད་པ་རེད། ཉོན་མོངས་ཅན་གྱི་མ་རིག་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཉིས་ཡོད་པ་རེད། རེད་དོ། དེ་ནས་ཆོས་ཀྱི་དབྱིངས་ལ་མ་རིག་པའི་ཉོན་མོངས་ཅན་མའི་སྒྲིབ་པ་བཅུ་ཟེར་བྱམས་ཆོས་སྐབས་ནས་གསུངས་ཡོང་དུས། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་བཅུ་ཟེར་ཡ་དེ་ཉོན་མོངས་ཅན་མ་ཡིན་པའི་མ་རིག་པའི་གི་ད་རྒྱུ་བྱས་པའི་གི་སྒྲིབ་པ་བཅུ། དེ་འདྲ་དེ་ད་ནི་འཕགས་པ་གསུམ་ལ་དེ་སྣང་གི་རེད། དཔེར་ན་མིག་ནད་ཅན་ལ་བཀྲ་ཤིས་དང་རབ་རིབ་སྣང་བ་ལྟ་བུ་ནི་ལྟ་བུ་ཡིན། སངས་རྒྱས་ནི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་མཇུག་ཏུ་མ་རིག་པ་སྤངས་ནས་ཆོས་འགའ་ཡང་མཐོང་བ་མེད་པའི་ཚུལ་དུ་དེ་ཁོ་ན་དོན་གཟིགས་པས་ཀུན་རྫོབ་འཁྲུལ་པ་འདི་སངས་རྒྱས་ལ་མི་མངའ་སྟེ། ད་འདས་པའི་སངས་རྒྱས་ཀྱི་ཆོས་འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་མ་གཟིགས། མ་འོངས་པའི་རྣམས་ཀྱིས་གཟིགས་པར་མི་འགྱུར། ད་ལྟ་བ་ཐམས་ཅད་ཀྱིས་མི་གཟིགས། མ་གཟིགས་མི་གཟིགས་གཟིགས་པ་ཆེན་པོ་ཟེར་ཡ་དེ་ཡོད་ནས་མ་གཟིགས་སོང་བ་མ་ཡིན་པ། དེ་ནི་ཆོས་ཉིད་ཀྱི་གནས་ཚུལ་དེ་ཁོ་རང་བཞིན་ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་དུས། དེ་ལ་ཇི་བཞིན་དུ་གཟིགས་པ་དེ་ལ་ད་ནི་མ་གཟིགས་པའི་གཟིགས་པ་ཆེན་པོ་ཟེར་ཡ་དེ་དེ་ཡིན་པ་རེད། རེད་དོ། སྔོན་ཚེ་དངོས་རྣམས་ཞི་གྱུར་ཚེ། ཐུབ་པ་ཆེན་པོས་མ་གསུངས་ཞུ་ཟེར་ཡ་དེ་ད་ཚིག་དེ་དེའི་སྟེང་ནས་འགྲོ་གི་ཡོད་རེད་བ། ཀུན་རྫོབ་འཁྲུལ་པ་དེ་སངས་རྒྱས་ལ་མི་མངའ་སྟེ། དཔེར་ན་མིག་ནད་དག་པའི་གང་ཟག་ལ་བཀྲ་ཤིས་དང་རབ་རིབ་མི་སྣང་བ་ལྟ་བུའོ། དེས་ན་ཀུན་རྫོབ་སྣང་བ་དེ་མ་རིག་པའི་དབང་གིས་འཇིག་རྟེན་པ་དང་མདོར་ན་བློ་གཉིས་འཛིན་གྱི་དབང་གིས་སྣང་བ་ཡིན་པས། འཇིག་རྟེན་ལ་ལྟོས་ནས་བཞག་པར་བྱ་ཞིང་སངས་རྒྱས་ལ་ལྟོས་ནས་མེད་པས་མཁྱེན་པའི་ཡེ་ཤེས་ཀྱང་མེད་པ་ཡིན་ནོ། ད་ལྟ་དབུ་མ་འཇུག་པ་འབྲས་བུ་ས་ཡི་ཡོངས་སྦྱོང་བཤད་པའི་སྐབས་སུ་ལ་ཡང་། ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། བསྲེགས་པས་ཞི་སྟེ་རྒྱན་རྣམས་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགགས་པ་དེ་སྐུ་ཡིས་མངོན་སུམ་མཛད་ཟེར། ད་ཤིང་གཉིས་འཁྲུལ་པ་ལ་བརྟེན་ནས་མེ་བྱུང་། མེ་དེ་ཡིས་ཤིང་གཉིས་ཀྱང་བསྲེགས། མཐར་མེ་ཡང་རང་བཞིན་གྲོལ་བ་ལྟ་བུ། དེ་ནས་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་ནས་ད་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་ཟིན་པའི་རྗེས་ལ། དེ་ནས་དེ་འདྲ་གི་བློ་དེ་ཡང་ད་རང་བཞིན་མེད་པ་ཉེ་བར་ཞི་བ། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་ཡེ་ཤེས་ཀྱི་དབྱིངས་ལ་དེ་ནས་འགྲོ་གི་ཡོད་ཟེར་ནས་ད་རིགས་ཚོགས་ནང་ནས་དེ་གསུང་གི་ཡོད་པ་རེད། དོན་འཇུག་པ་དེ་ཚོ་ནང་ད་དེ་ནང་བཞིན་བྱས་འདི་སྐབས་ལ་ཡང་དེ་ནས་འཇིག་རྟེན་ལ་ལྟོས་ནས་བཞག་པ་རེད་མ་གཏོགས། སངས་རྒྱས་དེ་ད་མདོར་ན་དེ་ནས་མཁྱེན་པའི་ཡེ་ཤེས་དེ་དེར་འཛིན་པའི་འདུ་ཤེས་ཡོད་མ་རེད། དེ་ཡོད་པ་ཡིན་ན་དེ་ནི་སངས་རྒྱས་ལ་ཡང་སྣང་བ་དང་བཅས་པའི་གི་བློ་ཡོད་པ་ཆགས་འགྲོ་ས་རེད། དེ་ཆགས་ན་ཨ་ནི་འཁྲུལ་པའི་གི་ཡུལ་སྣང་བ་ལ་ནི་སངས་རྒྱས་ཀྱི་བློ་ཡང་འཁྲུལ་ཤེས་སུ་འགྱུར་བའི་ཐལ་བ་ཡོང་གི་རེད་གསུང་བ་རེད་དོ། འདི་ན། དེ་མ་ཡིན་པ་དང་འཇིག་རྟེན་ལ་ལྟོས་ནས་ཨ་ནི་སངས་རྒྱས་འཇིག་རྟེན་གྱི་ཁམས་ལ་བྱོན་པ། སངས་རྒྱས་འཇིག་རྟེན་གྱི་ཁམས་སུ་ལ་ཡང་ད་ནི་སེམས་ཅན་གྱི་དོན་སྒྲུབ་པ་ལ་སོགས་པ་དང་། མདོར་ན་འཇིག་རྟེན་གྱི་ཁམས་ལ་ཡང་ད་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དུས་ལས་མི་མངའ་བ། རྒྱ་མཚོ་ཆུ་སྲིན་གནས་བྱིན་བརླབས། དུས་ལས་འགྱུར་བ་ཅུང་ཟད། གདུལ་བར་བྱ་བའི་སེམས་སངས་རྒྱས་དུས་ལས་ཡོལ་མི་མངའ་གསུངས་པ་ནང་བཞིན་གྱི། གདུལ་བར་བྱ་བའི་ཨ་ནི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་དུས་ལས་ཡོལ་བ་མེད་པ་དེ་ཨ་ནི་སེམས་ཅན་གྱི་སྨོན་ལམ་དང་གཅིག་ དེ་ནི་ཆོས་ཉིད་བསམ་གྱིས་མི་ཁྱབ་པའི་སྟོབས་དང་གཉིས། སངས་རྒྱས་ཀྱི་ཐུགས་རྗེའི་སྨོན་ལམ་གསུམ་འཛོམས་པ་ལ་བརྟེན་ནས་དེ་ནི་སེམས་ཅན་གྱི་དོན་མཛད་ཀྱི་ཡོད་ཟེར་གསུང་གི་ཡོད་པ་རེད་དོ། ད་དེ་འོག་ལ་ཡོང་གི་ཡོད་ཟེར་ཡོད། ཐུབ་པ་ཆེན་པོ་རྣམས་རྟག་ཏུ་མཉམ་པར་བཞག་པ་ལ་སོགས་པའི་ལུང་དང་ཡང་འགལ་ལོ། དུས་རྟག་ཏུ་མཉམ་པར་བཞག་པ་ཡིན་གསུང་གི་ཡོད་རེད་བ། སངས་རྒྱས་དུས་རྟག་ཏུ་མཉམ་པར་བཞག་པ་མ་ཡིན་པ། ད་དངོས་གནས་དྲང་གནས་མཚན་མར་འཛིན་པའི་གི་འདུ་ཤེས་ཡོད་པ་ཡིན་ན་ཨ་ནི་དུས་རྟག་ཏུ་མཉམ་པར་བཞག་པ་མ་ཡིན་པའི་སྐྱོན་ཡོང་ས་རེད། དེ་ལ་འདོད་པ་སྔ་མ་བ་ན་རེ། རྗེས་ཐོབ་ཡིན་པ་ཙམ་གྱིས་གཡེང་བ་ལ་སོགས་པ་མི་འགྱུར་བས་དུས་རྟག་ཏུ་མཉམ་པར་བཞག་པ་ལ་སོགས་པའི་ལུང་དང་ཡང་མི་འགལ་ལོ་ཞེས་གསུངས་སོ། ད་རྗེས་ཐོབ་ཟེར་ཡ་དེ་མཉམ་བཞག་ལས་ཡར་ལྡང་ཡོང་བ་རེད། དེ་འདྲ་ཡིན་དུས་ད་རྗེས་ལ་ཐོབ་པའི་ཡེ་ཤེས་དེ་ཡིས་ང་རང་ཚོ་གཉིས་འཛིན་གྱི་བློ་དང་བློ་འདྲ་བའི་ད་མཚན་མར་འཛིན་པའི་འདུ་ཤེས་དེ་མེད་པ་ཡིན་དུས་སངས་རྒྱས་ལ་འཁྲུལ་པ་ཡོང་གི་མ་རེད། གཡེང་བ་ལ་སོགས་པ་ཡོང་གི་མ་རེད། རྗེས་ཐོབ་ཡིན་པ་ཙམ་ཞིག་གིས་གཡེང་བ་ཡོང་བའི་ཁྱབ་པ་ཡོད་མ་རེད། དེ་ལ་བརྟེན་ནས་ཨ་ནི་མཉམ་བཞག་ནས་མི་གཡོ་བཞིན་དུ། མཉམ་བཞག་ལས་མ་གཡོས་བཞིན་དུ་ལ་དེ་ནི་རྗེས་ཐོབ་ཀྱི་སེམས་ཅན་གྱི་དོན་འགྲུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་སངས་རྒྱས་ལ་འཁྲུལ་པ་མངའ་བའི་གི་ཐལ་བ་ཡོང་གི་མ་རེད་ཟེར་ད་དེ་གསུང་གི་ཡོད་རེད་གསུངས་པ་རེད། འདོད་པ་སྔ་མ་བ་དག་གིས་འཁྲུལ་ཡུལ་སྣང་བ་ཙམ་འཁྲུལ་པར་བརྗོད་པ་ཡང་མི་འཐད་དེ། གཞན་གྱི་ཤེས་ངོར་འཁྲུལ་ཡུལ་ཐམས་ཅད་སྣང་ཡང་དེས་འཛིན་པའི་བློས་མ་བསླད་པར་འཁྲུལ་པ་ཉིད་དུ་ཤེས་བཞིན་དུ་འགྲོ་བ་རྣམས་ཀྱི་མཐོ་རིས་དང་བྱང་གྲོལ་གྱི་རྒྱུ་ཉིད་དུ་བསྟན་པར་ཟད་པས་འཁྲུལ་བཅས་སུ་ག་ལ་འགྱུར། དེས་ན་འཁྲུལ་པ་ཙམ་དུ་ཡོང་ཞེ་ན་མ་འཁྲུལ་ཉིད་དུ་ངེས་པ་ཞེས་གསུངས་སོ་ཞེས་ཟེར་རོ། ཡང་ཁ་ཅིག་ན་རེ་བདེན་ཞེན་མེད་པས་ཀུན་རྫོབ་ཡུལ་ལ་བྱེད་པ་ལ་ཚད་མས་གནོད་པ་མེད་ལ། གལ་ཏེ་གནོད་པ་མེད་པ་དེས་སངས་རྒྱས་ཀྱི་ཡུལ་དུ་བྱས་ཀྱང་འཁྲུལ་པར་མི་འགྲོ་ཞེས་ཀྱང་ཟེར་རོ། ད་གཙོ་བོ་བདེན་ཞེན་ལ་བརྟེན་ནས་སྐྱོན་ཡོང་གི་ཡོད་རེད། བདེན་པར་ཞེན་པའི་བློ་ཡོད་ན་ཨ་ནི་ཅིག་དེ་འདྲ་གི་ད་དེ་ནི་ཚད་མས་གནོད་པ་ཡོང་གི་རེད། སངས་རྒྱས་ལ་ཡང་བདེན་ཞེན་གྱི་བློ་མེད་པ་ཡིན་དུས་དེ་ནི་ཅིག་ཀུན་རྫོབ་གཟིགས་པ་ཙམ་ཞིག་གིས་དེ་ནི་ཐལ་བ་སྐྱོན་ཡོང་གི་མ་རེད། འཁྲུལ་པར་འགྲོ་གི་མ་རེད་ཟེར་དེ་འདྲ་ཡང་འདོད་མཁན་འདུག་གསུང་བ་རེད། དེས་ན་འདོད་པ་སྔ་མ་ནི་ཇི་སྙེད་པ་ཞེས་བྱ་བ་སངས་རྒྱས་ལ་རྗེས་ཐོབ་ཀྱི་ཡེ་ཤེས་ཀྱང་མངའ་བར་འདོད་དེ། ཇི་སྐད་དུ། སྔ་མ་ཇི་ལྟར་མཁྱེན་པ་ནི། འཁྲུལ་མེད་ཉམས་སུ་བློ་འཇོམས་པའི། ཕྱི་མ་ཇི་སྙེད་མཁྱེན་པ། འཁྲུལ་སྣང་རྗེས་ཐོབ་བློ་འཇོམས་ཅན་ཟེར། ད་གཅིག་དེ་མཉམ་བཞག་ལ་བཞག་ཨ་ནི་གཅིག་དེ་རྗེས་ཐོབ་ལ་བཞག་ནས། ད་འཁྲུལ་སྣང་ཙམ་པོ་བ་ཞིག་ཡོད་གསུངས་པ་འདྲ་བོ་ཞིག་རེད་འདུག་བ། འཁྲུལ་སྣང་རྗེས་ཐོབ་བློ་འཇུག་ཅན་ཟེར་དུས་ཙམ་པོ་བ་གི་སྐད་ཡོང་གི་ཡོད་རེད། འདོད་པ་ཕྱི་མ་ནི་སངས་རྒྱས་ལ་རྗེས་ཐོབ་ཀྱི་ཡེ་ཤེས་མི་མངའ་བར་འདོད་པ་སྟེ། འཕགས་པ་སྒོ་མཐའ་ཡས་པ་སྒྲུབ་པའི་མདོ་ལས། དེ་བཞིན་གཤེགས་པ་མངོན་པར་རྫོགས་པར་སངས་རྒྱས་ནས། ཆོས་གང་ཡང་ཐུགས་སུ་མ་ཆུད་མ་མཁྱེན་ནོ། ཅིའི་ཕྱིར་ཞེ་ན། མཁྱེན་པར་བྱ་བའི་ཡུལ་གང་ཡང་མེད་པའི་ཕྱིར་རོ་ཞེས་གསུངས་སོ། གཞན་ལས་ཀྱང་མུ་སྟེགས་བྱེད་པ་ཁ་ཅིག་ནི། ཐར་པར་འགྲོ་དང་ལྡན་ཞེ་ན། ཆོས་ནི་ཞི་བར་གཤེགས་ཤིང་། གཞུ་གུམ་ལྟ་བུར་བགྲང་དུ་མེད་ཞེས་གསུངས་སོ། དེས་ན་འདོད་པ་རྣམས་ཐ་དད་པ་རྣམས་བཤད་ཟིན་ཏོ། ད་མདོར་ན་མཉམ་རྗེས་གཉིས་མེད་དུ་འདྲེས་པ་ཡིན་དུས། ད་ནི་སངས་རྒྱས་ལ་ཡང་མཉམ་བཞག་དང་རྗེས་ཐོབ་དབྱེ་བ་མེད་གསུང་བ་རེད། ད་རེད་ཡ་རེད་པ། མདོར་ན་མཉམ་རྗེས་དབྱེར་མེད་དུ་ད་ཆུ་ལ་ཆུ་བཞག་པ་ལྟ་བུ་ཡོང་གི་ཡོད་པ་ཡིན་དུས། མཉམ་རྗེས་དབྱེར་མེད་ཀྱི་གནད་དེ་ད་སངས་རྒྱས་ནས་ཡོང་གི་ཡོད་པ་རེད། དགེ་བཤེས་པ་ནི་ཡང་དག་པར་རྫོགས་པའི་སངས་རྒྱས་དངོས་ནི་ཆོས་སྐུ་ཡིན་ལ། ཆོས་ཀྱི་སྐུ་ཞེས་བྱ་བ་ནི་ནོར་བ་ཐམས་ཅད་ཟད་པའམ་རང་བཞིན་ལོག་པ་ཙམ་ཞིག་ཡིན་ལ། དེ་སྐད་དུ་ཐ་སྙད་དུ་བྱས་པ་ཙམ་ཡིན་ན་དོན་ལ་ཆོས་སྐུ་སྐྱེ་མེད་སྤྲོས་བྲལ་ཡིན་ཟེར། རྗེ་བཙུན་མི་ལས་མི་བཞེད་ཅིང་ཡེ་ཤེས་བྱ་བ་ཡང་དེ་ལྟར་བཤད་པ་བཟོ་བཅོས་མ་ཕོག་པ་འདི་ལ་ཡོད་མེད་དང་རྟག་ཆད་སྲིད་དང་བློ་ལས་འདས་པ་འདི་རང་ཡིན། འདི་ལ་ཅི་ལྟར་བརྗོད་ཀྱང་འགལ་བ་མ་ཡིན་པས་ཡེ་ཤེས་ཀྱང་དེ་ལྟ་བུ་ཡིན། ཁས་སུ་རེ་བའི་བློ་སྐྱེས་པས་སངས་རྒྱས་རང་ལ་ཞུས་ཀྱང་ཕྱོགས་གཅིག་པ་ཅིག་མ་གཏོགས་གསུང་དུ་ཡོད་མི་སྙམ། ཆོས་སྐུ་བློ་འདས་སྐྱེ་མེད་སྤྲོས་བྲལ་ཡིན། ང་ལ་མ་དྲིས་སེམས་ལ་ལྟོས། དེ་འདྲ་ཞིག་ཡིན་གསུངས་པ་དེ་སྐད་དུ་བཤད་པ་ཡིན་ནོ། ད་རྗེ་བཙུན་མི་ལས་གསུངས་པ་དེ་ནང་བཞིན་གྱི་ད་མདོར་ན། དེ་ནས་ད་ལྟའི་ཤེས་པ་བཟོ་བཅོས་མ་ཕོག་པ་ཟེར་ཡ་དེ། དེ་ནས་ཅིག་ཐ་མལ་གྱི་ཤེས་པ་ཟེར་ཡ་འདི་རེད་འདུག་བ། དེ་ནས་ཐ་མལ་གྱི་ཤེས་པ་བཟོ་བཅོས་མ་ཕོག་ཟེར་ཡ་དེ། དེ་ནས་ཅིག་ཆགས་སོགས་ཉོན་མོངས་པའི་རྣམ་པར་རྟོག་པས་ཇི་ཙམ་གཞན་དབང་དུ་སོང་བ་ཡིན་ན་ཡང་དེས་མ་གོས་པ། རང་བཞིན་ཉིད་ཀྱི་དབྱིངས་ལ་དེ་འདྲ་གི་རྣམ་པར་རྟོག་པའི་གི་མ་གོས་པ་ཡིན་པ་རེད། ཡོན་ཏན་གྱི་ཆ་ནས་ཨ་ནི་ཅིག་ཡེ་གདོད་མ་ནས་ད་ཡོན་ཏན་ག་འདྲ་ཅིག་ཡོད་པ་ཡིན་ན་དེའི་ཡོན་ཏན་དེ་དེ་ནས་ཅིག་གསར་དུ་བཅོས་དགོས་ཡ་འདྲ་བོ་དང་། ཡོན་ཏན་དེ་ཅིག་ལོགས་ཅིག་ནས་ཡར་བཏོན་ནས་ཨ་ནི་ཡོན་ཏན་གསར་དུ་སྣོན་པ་རྒྱག་དགོས་པ་འདྲ་བོ་དེ་འདྲ་མ་ཡིན་པ། རང་བྱུང་གི་རིག་པ་འདི་དེ་ནས་ཅིག་བླ་མའི་མན་ངག་དང་འགྲོགས་ནས་ཇི་བཞིན་དུ་མཉམ་པར་བཞག་པས་དེ་ལ་བཟོ་བཅོས་མ་ཕོག་པ་ཅིག་ད་རྟག་ཆད་ལས་འདས་པ་ཚིག་དང་བློ་ལས་འདས་པ་ཅིག་མཐོང་སོང་ན་འོ་དེ་འདྲ་དེ་ད་ནི་ཡེ་ཤེས་རེད་གསུང་བ་རེད་ད། དེ་མ་གཏོགས་ད་ནི་ད་དགེ་བཤེས་མཁན་པོ་གསུང་བ་ནང་བཞིན་བྱས་ནས་ད་ནི་འགྲེལ་བཤད་མང་པོ་བརྒྱབ་བསྡད་པ་ཡིན་ན་ད་ནི་མཚན་ཉིད་ཀྱི་དབྱེ་བ་ལ་སོགས་པ་དང་དེ་གི་ད་ཅིག་ཁྱད་ཆོས་འདྲ་འདྲ་མང་པོ་བཤད་བསྡད་པ་ཡིན་ན་ད་ནི་ཅིག་ཡེ་ཤེས་མཚོན་ཐུབ་ཀྱི་མ་རེད་གསུང་བ་རེད། གལ་སྲིད་དེ་འདྲ་ཅིག་གི་ཡེ་ཤེས་མཚོན་ཐུབ་ཀྱི་ཡོད་ན་ཨ་ནི་ཡེ་ཤེས་དེ་བསམ་གྱིས་མི་ཁྱབ་པ་ཡིན་པར་བརྗོད་པ་ལ་ཨ་ནི་དོན་དག་ཞེ་དྲག་གང་ཡང་བྱུང་མ་སོང་། དེ་འདྲ་ཡིན་དུས་སངས་རྒྱས་རང་ལ་ཞུས་ན་ཡང་ཁྱེད་རང་གི་ཡེ་ཤེས་དེ་ག་འདྲ་ཞིག་འདུག་ཟེར་ཞུས་པ་ཡིན་ན་ཡང་སངས་རྒྱས་ལ་ཅིག་གསུང་རྒྱུ་ཡོད་ཀྱི་རེད་བསམ་གྱི་མི་འདུག་གསུང་བ་རེད། རྗེ་བཙུན་མི་ལས་ཀྱིས། དེ་འདྲ་ཡིན་དུས་ད་ང་ལ་མང་པོ་དྲིས་མ་ཡོང་། ཁྱོད་རང་སྒོམ་བརྒྱབ་ནས་བསྡད་དང་དེ་ནས་ཧ་གོ་གི་རེད་གསུང་བ་རེད་འདུག་བ། ང་ལ་མ་དྲིས་ཁྱོད་རང་སེམས་ལ་ལྟོས་གསུངས་འདུག་བ། ད་སེམས་ལ་ལྟོས་ཟེར་བའི་ཁར་རང་གིས་བལྟ་དགོས་པ་རེད་ད། རེད་འདུག་བ་ད། ལྟ་བ་ཡིན་པ་ངེས་ཀྱི་སེམས་ལ་ལྟོས། སེམས་ནི་ཤིན་ཏུ་ལྟ་བ་གཙོ་བ་ན། བྱེས་ཀྱི་ནོར་སྲོག་དང་འདྲ་བ་ཨ་ངན་ལྷ་ཅིག་སྟོན་པ་བ་ཟེར་མི་ལ་རས་པ་རང་གིས་ཡང་ད་དྭགས་པོ་རིན་པོ་ཆེ་ལ་གདམས་ངག་དེ་སྟོན་འདུག་བ། ད་སོ་སོའི་སེམས་ལ་བལྟ་ནས་དེ་ནི་ཡེ་ཤེས་ནང་ནས་འཆར་དགོས་པ་རེད་མ་གཏོགས་དེ་ལ་སྒྲོ་འདོགས་བཅད་ནས་དེ་ནི་ཅིག་ད་རིག་པའི་ཐོག་ནས་དེ་ནི་ཅིག་ཡེ་ཤེས་ཟེར་ཡག་དེ་འདི་འདྲ་ཅིག་རེད་ཤག་མཚན་ཉིད་འདི་འདྲ་ཞིག་འདུག་དེ་ལ་རྣམ་གྲངས་འདི་འདྲ་ཞིག་འདུག་དེ་ནི་ཡེ་ཤེས་ཡོད་ཟེར་ནས་ཁས་ཅིག་ག་ནས་ཡེ་ཤེས་མེད་ཟེར་ནས་ཅིག་དང་ད་མང་པོ་ཅིག་རྙོག་དྲ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་གྲུབ་མཐའི་གི་ལྟ་བའི་རྩོད་པ་མང་པོ་ཡོད་རེད་བ། ཡིན་དུས་ད་ལྟ་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་ན་འདྲ་མེད་ཟེར་ན་འདྲ་དེ་ལ་ཁྱད་པར་ཞེ་དྲག་གང་ཡང་མེད་གསུངས་པ་རེད་འདུག་བ། མདོར་ན་ག་རེ་ཟེར་ན་མཉམ་པར་བཞག་པའི་གི་བློ་ཨ་ནི་ཅིག་བཟོ་བཅོས་མ་ཕོག་པ། མདོར་ན་དེ་ནི་བཟང་དུ་སངས་རྒྱས་ཀྱིས་ཀྱང་མ་བཏང་། ངན་དུ་སེམས་ཅན་གྱིས་ཀྱང་མ་བཏང་བས་ཨ་ནི་ཅིག་ཐ་མལ་གྱི་ཤེས་པ་རང་བབས། ད་ ད་ཕྱག་ཆེན་སྨོན་ལམ་ནང་ལ་གསུངས་པ་ནང་བཞིན་གྱི་དེ་ནས་རང་བབས་སོ་མ་མ་བཅོས་གཉུག་མ་ཟེར་ད་ཚིག་མང་པོ་འདུག་བ། དེ་ཚོ་འདྲ་དེ་ག་རེ་ཟེར་ན་ད་བཟོ་བཅོས་མ་དགོས་པའི་སྐད་ཆ་རེད་འདུག་བ། རྒྱུ་རྐྱེན་གང་གིས་ཀྱང་མ་བྱས་པ། དེ་ནས་ད་ལྟ་ལུས་ཀྱི་ཕྱི་ནང་བར་གསུམ་ག་བ་དང་ལྟ་གི་ཡིན་ན་ཡང་རྙེད་རྒྱུ་མེད་དེ་ངས། ད་ཡིན་ན་ཡང་དེ་ལ་ག་འདྲ་ཞིག་འདུག་ཟེར་རིགས་པས་བརྟག་དཔྱད་བཏང་ན་ཡང་ཅིག་རྙེད་རྒྱུ་མེད་དེ་ངས། ཡིན་ན་ཡང་མ་བཅོས་པ་མཉམ་པར་བཞག་ཁ་སང་སྔོན་མ་ཏེ་ལོ་པས་གསུངས་པ་ནང་བཞིན་གྱི་མི་མནོ་མི་སེམས་མི་སྒོམ་མི་དཔྱོད། ད་དེ་འདྲ་ཞིག་མི་བརྟག་འོ་དེ་འདྲ་ཞིག་བཞག་པ་ཡིན་ན་ནི་ཅིག་གི་དེ་འདྲ་ཅིག་འཁོར་འདས་ཀྱི་གནས་ཚུལ་ཐམས་ཅད་ད་ས་ལེར་མཁྱེན་བསྡད་ཡ་ཡོད་པ། འོ་དེ་འདྲ་དེ་ད་བརྗོད་མི་ཐུབ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་ཡོད་པ་རེད། དེ་འདྲ་དེ་ད་བློ་ལས་འདས་པའི་སྐྱེ་བ་མེད་པའི་ཆོས་སྐུའི་སྤྲོས་བྲལ་དེ། ད་ནི་ང་ལ་མ་དྲིས་གསུངས་པ་དང་ང་ལ་སྐད་ཆ་མང་པོ་དྲིས་མ་ཡོང་ཟེར། ག་རེ་ཟེར་ན་ཁོ་ཐ་སྙད་ལས་འདས་པ་རེད། ག་ཚོད་དྲིས་པ་ཡིན་ན་ཡང་ཁོ་མཚོན་བྱ་དེ་མཚོན་ཐུབ་ཀྱི་མ་རེད། འགྲེལ་བཤད་ག་ཚོད་ཅིག་བརྒྱབ་པ་ཡིན་ན་ཡང་འདི་འདྲ་ཞིག་ཡོད་རེད། ཆེན་པོ་འདི་འདྲ་ཞིག་ཡོད་རེད། ཆུང་ཆུང་འདི་འདྲ་ཞིག་ཡོད་རེད། ནར་ནར་ཡོད་རེད། གོར་གོར་ཡོད་རེད་ཟེར་ག་ཚོད་ལབ་བསྡད་པ་ཡིན་ན་ཡང་དེ་མཚོན་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་སེམས་ལ་ལྟོས་ཟེར། སེམས་ལ་ལྟོས་ཟེར་ཡ་དེ་ཡང་བརྟག་དཔྱད་ཅིག་ཡོད་ནས་སེམས་ལ་ལྟོས་གསུངས་པ་མ་ཡིན་པ། དེ་ནི་ཅིག་ཆུ་ལ་ཆུ་བཞག་པ་དང་མར་ལ་མར་བཞག་པ་ལྟ་བུ། ཨ་ནི་མཉམ་པར་བཞག་ནས་དེ་ཁོ་ན་ཉིད་ཀྱི་ངང་དུ་མཉམ་པར་བཞག་ནས་ཉེ་བར་ཞི་བའི་སྤྲོས་བྲལ་གྱི་དབྱིངས་ལ་མཉམ་པར་བཞག་ན་ཨ་ནི་མཐོང་གི་རེད། ད་མཐོང་ཟེར་ད་ཚོར་གི་རེད། ཉམས་སུ་མྱོང་གི་རེད། ཨ་ནི་འདི་རང་གིས་ཉམས་སུ་མྱོང་ན་ད་ག་རང་རེད་མ་གཏོགས་ཨ་ནི་དེ་ཡིན་དང་མིན་ཟེར་ནས་སྒྲོ་འདོགས་དེ་ཨ་ནི་ཁ་ཕྱི་ལ་བལྟས་ནས་གཅོད་བསྡད་པ་ཡིན་ན་ཡེ་ཤེས་མཚོན་ཐུབ་ཀྱི་མ་རེད་གསུངས་པ་རེད་འདུག་བ། ཡོད་པ་དངོས་པོར་སྣང་བ་དང་མེད་པར་སྟོང་པའི་ཆོས་ཉིད་གཉིས་ངོ་བོ་དབྱེར་མེད་རོ་གཅིག་ཡིན་གསུངས་པ་རེད། མི་ལ་རས་པས་ཀྱིས། དེ་འདྲ་དུ་དངོས་པོར་སྣང་བ་དང་མེད་པར། དངོས་པོར་སྣང་བ་དང་མེད་པར་སྟོང་པའི་ཆོས་ཉིད་གཉིས་ཀ་དེ་ངོ་བོ་དབྱེར་མེད་རོ་གཅིག་ཡིན་གསུངས་པ་རེད། དེ་ལ་བརྟེན་ནས་རང་རིག་གཞན་རིག་ཡོད་མིན་ཏེ། ཐམས་ཅད་ཟུང་འཇུག་ཡངས་པ་ཡིན་གསུངས་པ་རེད། ད་རང་རིག་ཡང་ཡོད་མ་རེད། གཞན་རིག་ཡང་ཡོད་མ་རེད། རང་རིག་གཞན་རིག་ཟེར་ཡ་དེ་བློ་ཡིས་དེ་ག་བཏགས་བཞག་པ་རེད་འདུག་ཨ། ཐ་སྙད་མཁན་པོ་གི་མིང་འདྲ་མི་འདྲ་མང་པོ་བཏགས་ཀྱི་ཡོད་རེད། ཐ་སྙད་མཁན་པོ་མང་པོ་བཏགས་ཡོང་དུས་རང་རིག་ཟེར་དུས་མིང་བཏགས་ཡོང་དུས་ཙམ་པ་ལ་ཡང་ཅིག་རིག་རྒྱུ་ཅིག་ཡོད་དེ་འདྲ་འདྲ་པོ་གློག་ནང་བཞིན་ཅིག་ནག་ཐོག་སེར་ལྟེམ་མེ་དེ་འདྲ་འབར་གྱི་ཡོད་པ་ཞིག་དེ་འདྲ་ག་ད་རང་རིག་འབར་སོང་ཟེར་ཡ་འདྲ་པོ་ཞིག་དེ་འདྲ་ཞིག་འོ་དེ་འདྲ་གི་ཅིག་རང་རིག་འོད་ཐིང་ངེ་འདྲ་པོ་ཅིག་སྒོམ་རྒྱུ་ཡོད་པ་དེ་འདྲ་ཞིག་གཞན་རིག་ཟེར་དུས་ཡང་ཅིག་ཚང་མ་འཁྲུལ་ནས་ཅིག་ཉ་རེ་ཉོ་རེ་བྱ་རེ་བྱོ་རེ་མང་པོ་ཞིག་ཡོད་དེ་འདྲ་འདྲ་པོ་དེ་འདྲ་གི་ད་རྣམ་པར་རྟོག་པ་ཅིག་ཡོང་གི་ཡོད་ས་རེད་གསུངས་རེད་འདུག་ཨ། རང་རིག་གཞན་རིག་ཡོད་མིན་ཏེ། ཐམས་ཅད་ཟུང་འཇུག་ཡངས་པ་ཡིན། དེ་ལྟར་གནས་པའི་མཁས་པ་ཡིས། ད་དེ་ལྟར་གནས་པའི་མཁས་པ་ཡིས། རྣམ་ཤེས་མ་མཐོང་ཡེ་ཤེས་མཐོང་། སེམས་ཅན་མ་མཐོང་སངས་རྒྱས་མཐོང་། ཆོས་ཅན་མ་མཐོང་ཆོས་ཉིད་མཐོང་གསུངས་པ་རེད་འདུག་བ། དེ་འདྲ་ཡིན་དུས་ད་དེ་ལྟར་གནས་པའི་མཁས་པ་ཟེར། མཁས་པ་ཟེར་ཡ་དེ་ག་རེ་ཟེར་ན་བཀའ་གདམས་པའི་དགེ་བའི་བཤེས་གཉེན་གསུངས་པ་ནང་བཞིན་གྱི་ཤེས་ཤེས་པ་ལ་མཁས་པ་རྫོགས་པ་མེད་ཟེར། འོ་ན་གང་རེད་ཟེར་ན་དེ་སེམས་ལ་སྦྱར་ཤེས་མཁན་དེ་ལ་མཁས་པ་ཡིན་གསུངས་པ་རེད་འདུག་ད་དེ་རེད་འདུག་བ། ཤེས་ཤེས་པ་དེ་མ་ཡིན་ཟེར། སྔོན་མ་སྤྱོད་འཇུག་ལ་ཡ་ད། བོད་ལ་ཡང་སྤྱོད་འཇུག་ཁ་སྤྱོད་འཇུག་སྣ་སྤྱོད་འཇུག་ཟེར་ད། སྤྱོད་འཇུག་ཤི་བའི་རོ་འདུག་ཟེར་ད་སྐད་ཆ་མང་པོ་དེ་འདྲ་བྱུང་རེད་འདུག་བ། དཔལ་སྤྲུལ་རིན་པོ་ཆེ་བཞུགས་པའི་སྐབས་དེ་བ་ལ་ཡ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ནི་རྗེ་བཙུན་རེད་མདའ་བས་གསུངས་པ་ནང་བཞིན་ད། དེང་སང་ཁ་དབུ་མ་སྣ་དབུ་མ་ཟེར་ནས་མང་པོ་ཞིག་འདུག་དབུ་མ་ཤི་བའི་རོ་འདུག་ཟེར་ནས་སྐད་ཆ་མང་པོ་འདུག་ཟེར། དེ་ཡང་ད་ངེད་ཀྱི་ད་ཅིག་རྗེ་བཙུན་རེད་མདའ་བས་ཀྱི་ཐུགས་རྗེ་སྐུ་དྲིན་ཡིན་གསུངས་པ། དེ་ནང་བཞིན་བྱས་ནས་ད་ནི་དཔལ་སྤྲུལ་རིན་པོ་ཆེ་ཐུགས་རྗེ་སྐུ་དྲིན་ལ་བརྟེན་ནས་ད་དེང་སང་ཁ་སྤྱོད་འཇུག་སྣ་སྤྱོད་འཇུག་ཟེར། སྤྱོད་འཇུག་ཤི་བའི་རོ་འདུག་ཟེར་ཡ་འདྲ་པོ་ད་དེ་འདྲ་མང་པོ་ཅིག་བཤད་ཡ་ཡོད་རེད། དེ་ཚོ་འདྲ་དེ་ཡང་བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་དངོས་གནས་ཟེར་ན་སྤྱོད་འཇུག་ལ་མཁས་པ་ཟེར་ལབ་ཡོང་དུས་སྤྱོད་འཇུག་ལ་མཁས་པ་དེ་ག་རེ་ཟེར་ན་སྤྱོད་འཇུག་ཤེས་ཤེས་པ་ལ་མཁས་པ་རྫོགས་པ་མེད་ཟེར། འོ་ན་ག་རེ་ཟེར་ན་དེ་ཇི་བཞིན་དུ་རང་གི་སེམས་རྒྱུད་ལ་སྦྱར་ནས་ཉམས་སུ་མྱོང་ཤེས་མཁན་དེ་ལ་ཡང་མཁས་པ་རྫོགས་པ་ཡིན་ཟེར། འོ་དེ་འདྲ་གསུངས་འདུག་ད་དེ་དངོས་གནས་རེད་འདུག་བ། དེ་འདྲ་ཉམས་སུ་མ་མྱོང་ན་ཁ་ནས་ག་ཚོད་བཤད་བསྡད་པ་ན་ཕན་གྱི་མེད་པ་རེད་ད། ཁ་སང་མགོ་ལ་ཡ། ངེས་དོན་རྫོགས་པ་ལྔ་དང་པོ་ཐ་སྙད་ཚིག་གི་ལུང་རིགས་ཀྱིས། ཉམས་མྱོང་འོད་གསལ་གྱི་ངང་དུ་རྫོགས། དེ་ལ་སློབ་གཉེར་བྱ་ཡང་མི་དགོས་སོ། སྣང་བ་དཔེ་རུ་ཤར་བའི་རྣལ་འབྱོར་བདེ། གསུངས་པ་ནང་བཞིན་གྱི་ཐ་སྙད་ཚིག་གི་ལུང་རིགས་དེ་རྫོགས་ཡོད་མ་རེད། རེད་ཡོད་མེད་པ་རེད་འདུག་ཨང་ད། དེ་འདྲ་ཡིན་དུས་ད་ལྟ་དེ། ཐ་སྙད་ཚིག་གི་ལུང་རིགས་ཀྱི་ཉམས་མྱོང་འོད་གསལ་གྱི་ངང་དུ་རྫོགས་ཟེར་ཡ་དེ་མི་ལ་རས་པས་གསུངས་པ་དེ། ཉམས་མྱོང་འོད་གསལ་ཟེར་ཡ་དེ་ཉམས་མྱོང་ཟེར་ཡ་དེ་ཉམས་སུ་མྱོང་དགོས་པ་རེད་འདུག་ཨང་ད། བླ་མའི་དང་པོ་བླ་མ་ཞིག་ལ་བསྟེན། ཨ་ནི་བླ་མ་དེ་གི་མདུན་ནས་གདམས་ངག་གནང་གི་རེད་བ། ད་གདམས་ངག་དེ་བླ་མ་རང་ཉིད་ཀྱིས་ཀྱང་ད་ཇི་ལྟར་ཉམས་སུ་བཞེས་དེ་གི་ཉམས་མྱོང་ག་རེ་ཡོད་པ་དེ་ད་མར་གསུང་གི་ཡོད་པ་རེད། དེ་མ་གཏོགས་གོ་བ་ཙམ་དང་ལུང་རིགས་ལ་བརྟེན་ནས་ཙམ་ཞིག་མར་གསུང་གི་མེད་པ་རེད། ཨ་ནི་ཉམས་མྱོང་དེ་མར་གསུང་གི་ཡོད་རེད། དེ་གསུང་ཡོང་ཡ་གསུང་ཡ་དེ་ཡང་ཨ་ནི་ཇི་བཞིན་དུ་མཚོན་ནས་གསུང་ཐུབ་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་ཅིག་ཕྱོགས་ཙམ་དང་དེ་གི་མཚོན་ཙམ་ཞིག་མར་གསུང་གི་ཡོད་པ་རེད། དེ་གསུང་ཡོང་དུས་ད་རང་གི་དེའི་རྐྱེན་དེ་ལ་ཡ་བསོད་ནམས་ཀྱི་ཚོགས་བསགས། ཨ་ནི་སྒྲིབ་པ་སྦྱོང་བ་ལ་སོགས་པ་བྱས་ཡོང་དུས་ད་ནི་ཉམས་སུ་མྱོང་ཡོང་དུས་དེ་ཇི་བཞིན་དུ་ནང་ནས་ཤར་རྒྱུ་ཡོད་པ་ལ་བརྟེན་ནས་ཐ་སྙད་ཚིག་གི་ཐོག་ནས་མཚོན་མི་ཐུབ་པ་ཡིན་དུས་ཉམས་སུ་མྱོང་བའི་ཐོག་ནས་ཤེས་དགོས་པ་རེད་འདུག་དེ་ལ་བརྟེན་ནས་སྨྲ་བསམ་བརྗོད་མེད་གསུང་དགོས་ཡ་དེ་འདྲ་ཞིག་རེད་མ་གཏོགས་གཞན་སྨྲ་བསམ་བརྗོད་མེད་ཟེར་ཡ་དེ་དེ་ག་ཚོད་ཚིག་སྦོམ་པོ་ཅིག་བཤད་བསྡད་པས་གང་ཡང་ཕན་གྱི་ཡོད་མེད་པ་རེད་འདུག་ད་དེ་འདྲ་ཙམ་པོ་ལ་སྨྲ་བསམ་བརྗོད་མེད་ཟེར་སྨྲ་རྒྱུ་མེད་བསམ་རྒྱུ་མེད་པ་རེད། དེ་ཡིན་ན་ཡང་ཉམས་སུ་མྱོང་བྱ་གང་ཡིན་པ་དེ་དང་པོ་ཐ་སྙད་ཚིག་གི་ཐོག་ནས་མར་བལྟས་ཚེ་འགྲེལ་བཤད་བརྒྱབ་ནས་ཤེས་དགོས་ཀྱི་ཡོད་པ་རེད། ཤེས་ནས་ད་གཙོ་བོ་དེ་རང་གིས་ཉམས་སུ་མྱོང་ཡོང་དུས་ཐ་སྙད་ལས་འདས་པ་ཚིག་ལས་འདས་པ་དཔེ་ལས་འདས་པའི་ཐོག་ནས་དེ་དེའི་སྟེང་ན་མཚོན་བྱ་མཚོན་བྱ་ལས་འདས་པ་ཅིག་གི་སྟེང་ན་འགྲོ་དགོས་ཀྱི་ཡོད། དེ་ལས་ཉམས་མྱོང་འོད་གསལ་གྱི་ངང་དུ་རྫོགས་ཟེར་ཏེ་དེ་རེད་དོ། དེ་ཡིན་དུས་ད་དེ་ལ་སློབ་གཉེར་བྱ་ཡང་མི་དགོས་སོ་ཟེར། ད་དཔེ་ཆ་ལྟ་དགོས་པ་མི་འདུག་གསུང་བ་རེད། ཉམས་མྱོང་འོད་གསལ་གྱི་ངང་དུ་རྫོགས་ཚར་ན་དཔེ་ཆ་ལྟ་མི་དགོས་པ་རེད། ད་དཔེ་ཆ་ལྟ་ན་ནི་ཨ་ནི་ཅིག་གི་རྣམ་རྟོག་གི་རྗེས་སུ་འགྲོ་བ་རེད། རྣམ་རྟོག་ལ་ནི་ཟད་མཐའ་ཡོད་མ་རེད། དེ་ནས་སློབ་གཉེར་གྱི་ཤེས་ཙམ་ཕན་མ་སོང་བ། དེ་འདྲ་ཡིན་དུས་ཉམས་མྱོང་འོད་གསལ་གྱི་ངང་དུ་རྫོགས། དེ་ལ་སློབ་གཉེར་བྱ་ཡང་སྣང་བ་དཔེ་རུ་ཤར་བའི་རྣལ་འབྱོར་བདེ་ཟེར། ད་དེ་འདྲའི་གི་ཉམས་མྱོང་འོད་གསལ་གྱི་ངང་དུ་རྫོགས་ཚར་མཁན་དེ་གིས་ཨ་ནི་ཕྱི་ཡི་ད་ཤིང་རྡོ་ཁང་པ་ག་རེ་མཐོང་བ་ཡིན་ན་ཡང་ཐ་མལ་པ་མཐོང་གི་མེད་པ་རེད། དེ་ཐམས་ཅད་དེ་ད་ནི་དཔེ་རུ་ཤར་ནས་དེ་རེ་རེ་གི་སྟེང་ནས་ད་ནི་གདམས་ངག་དེ་རེ་རེའི་སྟེང་ནས་ད་ནི་མཚོན་བྱ་གི་གནས་ལུགས་ད་མཐོང་ཐུབ་ཀྱི་ཡོད་པ་རེད། རྟོགས་ཐུབ་ཀྱི་ཡོད་པ་རེད། དེ་ལ་ད་ནི་ཨ་ནི་ཅིག་སྒོམ་ད་བོགས་འདོན་འགྲོ་ཐུབ་ཡ་གི་རྐྱེན་དེ་འདྲ་རེད་འདུག་བ། སྒོམ་བོགས་འདོན་ལ་འགྲོ་ཐུབ་པ་རེད་འདུག་ད་སྣང་བ་དཔེ་རུ་ཤར་བའི་རྣལ་འབྱོར་བདེ་ཟེར་ཡ་དེ་དེ་རེད། ད་ལྟ་མི་ལ་རས་པའི་ལུང་གཞན་དག་ཅིག་གི་ནང་ན་འདུག་བ། ད་དེ་ནས་ ཡིན་ན་དཔེ་ཆ་ལྟ་མ་མྱོང་། སྣང་བ་དཔེ་རུ་ཤར་ཤར་ནས་ཡིན་ན་དཔེ་ཆ་ལྟ་མ་མྱོང་ཟེར། ཡིན་ན་དཔེ་ཆ་ལྟ་མ་མྱོང་ཟེར་ན་ང་རང་ཚོ་ནང་བཞིན་སློབ་གཉེར་བྱས་མ་མྱོང་སོང་བ་རེད། དེ་མ་མྱོང་བའི་རྒྱུ་མཚན་གང་རེད་ཟེར་ན། སྣང་སྲིད་ཐམས་ཅད་བླ་མ་ལ་ཤར་སོང་། སྣང་སྲིད་ཐམས་ཅད་གདམས་ངག་ལ་ཤར་སོང་། དེ་ལ་ཡང་ད་ཡིན་ན་དཔེ་ཆ་ལྟ་མ་དགོས་སོང་བ་དེ་རེད་དོ། ཁ་ར་སྒོམ་ཆུང་མཁན་ཡང་ཐ་སྙད་ཚིག་ལ་མི་སེམས་ཐུག་པ་མེད། དེ་བས་རྒྱལ་བའི་དགོངས་པ་ལོན་མཛོད་ལ། གོང་མའི་གདན་ས་དབེན་གནས་དམ་པ་རུ། བསེ་རུ་བཞིན་དུ་གཅིག་པུར་མི་གནས་སམ་ཟེར། ཁ་ར་སྒོམ་ཆུང་གིས་གསུངས་འདུག་བ། ཡིན་ཙང་ཐ་སྙད་ཚིག་ལ་ད་རྫོགས་ཡ་མེད་པ་རེད་དོ། དེ་འདྲ་ཡིན་དུས་ད་ལྷག་པར་གྱི་སྤྱིར་བཏང་སློབ་སྦྱོང་བྱེད་མི་དགོས་ཟེར་བའི་སྐད་ཆ་མ་རེད་བ། ཡིན་ན་སློབ་སྦྱོང་ད་བྱེད་དགོས་ཀྱི་རེད་བ། ཐོས་བསམ་བྱེད་མི་དགོས། ད་ཁྱེད་རང་ཡར་སོང་མིག་བཙུམ་བསྡད་ཤོག་ཟེར་བའི་སྐད་ཆ་མ་རེད། ཡིན་དུས་ག་རེ་དེ་ནག་ཏོ་མེད་བསྡད་ཤོག་ཨ། ད་གང་གང་དཔེ་ཆ་ལྟ་དགོས་ཀྱི་མ་རེད། དང་པོ་ནས་ཁྱེད་རང་སྒོམ་རྒྱབ་ཤོག་ཟེར་ན་ད་ཨ་ནི་ཉོ་འགྲོ་གི་རེད་བ་ཁོ། ནག་ཏོ་མེད་བསྡད་བསྡད་པ་ཡིན་ན། ཡིན་ན་ཐོས་བསམ་བྱེད་དགོས་ཀྱི་ཡོད་རེད། ཡིན་ན་འདི་སྐབས་ལ་ག་རེ་གསུང་གི་ཡོད་ཟེར་ན། སྤྱིར་ཐོས་བསམ་སྐད་ཆ་མ་ཡིན་པ། གཙོ་བོ་དེ་འདི་སྐབས་ལ་ད་ལྟ་ཡེ་ཤེས་བཤད་ཀྱི་འདུག་ག། ད་གནས་ལུགས་ཟེར་ཏེ་ཉམས་མྱོང་སེམས་ཀྱི་འོད་གསལ་ཟེར། འོད་གསལ་དང་ཡེ་ཤེས་བཤད་ཀྱི་ཡོད་པ་ཡིན་དུས། འོད་གསལ་དང་ཡེ་ཤེས་ཟེར་ཡག་དེ་ད་བླ་མའི་མན་ངག་དང་འགྲོགས་ནས། དེ་ནས་ཅིག་ཐབས་ལ་མཁས་པའི་གི་མན་ངག་ལ་བརྟེན་ནས་སྒོམ་དགོས་ཀྱི་ཡོད་པ་ཡིན་དུས། དེ་འདྲའི་སྐབས་ལ་སླེབས་ཡོང་དུས་ཨ་ནི་ཐོས་བསམ་བྱས་ན་མི་ཕན་པ་རེད་དོ། ཕྱག་རྒྱ་ཆེན་པོ་སྒོམ་དུས་སུ་ལུས་ངག་གི་རྩོལ་བ་མ་བྱེད་ཅིག། མི་རྟོག་ཡེ་ཤེས་ཡང་སྙིང་ཡོད་ཟེར། ད་ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་སུ་ལ་ཡ། གནས་ལུགས་སྒོམ་པའི་སྐབས་སུ་ལ་དེ་ནས་སློབ་སྦྱོང་མང་པོ་བྱས། དཔེ་ཆ་མང་པོ་ལྟ། གོ་བ་མང་པོ་བྱས། དེ་ནས་ཅིག་གི་རིགས་ལམ་གྱི་ཐོག་ནས་བསམ་བློ་མང་པོ་བཏང་བསྡད་པ་ཡིན་ན། དེ་ནས་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ཡལ་ཡག་ཉེན་ཁ་ཡོད་རེད་གསུང་བ་རེད་འདུག་བ། དེ་འདྲ་ཡིན་དུས་ཕྱག་རྒྱ་ཆེན་པོ་སྒོམ་དུས་སུ་ལུས་ངག་གི་རྩོལ་བ་མ་བྱེད་ཅིག། མི་རྟོག་ཡེ་ཤེས་ཡང་སྙིང་ཡོད་ཟེར། འོ་དེ་འདྲ་ཡིན་དུས་འདི་སྐབས་ལ་མི་ལ་རས་པས་ག་ད་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་དགོས་པ་ཡིན་དུས། ཨ་ནི་ཅིག་ཐོས་བསམ་གཅིག་པུ་གི་ཐོག་ནས་རྩད་གཅོད་བཏང་བ་ཡིན་ན་མི་ཤེས་པ་རེད། ལྷག་པར་ང་རང་ཚོ་དབུ་མ་ཐལ་རང་གི་ཐོག་ནས་ད་ལྟ་འདི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་བ། དབུ་མ་རང་སྟོང་ཟེར་ཡ་དེ་རྩ་བ་ཆེན་པོ་རེད་ཟེར། མ་རེད། གཞན་སྟོང་རྩ་བ་ཆེན་པོ་རེད་ཟེར། མ་རེད། གཞན་སྟོང་རྩ་བ་ཆེན་པོ་མ་རེད། རང་སྟོང་རྩ་བ་ཆེན་པོ་རེད་ཟེར། ད་ག་རེ་བཤད་བསྡད་པ་ཡིན་ན་ཁོ་བྱས་པ་གང་ཡང་མེད་པ་རེད་འདུག་ཨང་། ད་ལྟ་གནས་ལུགས་ལ་མ་མཚོན་གྱི་བར་དུ་ལ་ནི་ཐ་སྙད་ལས་འདས་ཀྱི་མ་རེད། ཐ་སྙད་ལས་གྲུབ་མཐའ་ལས་འདས་ཀྱི་མ་རེད། གྲུབ་མཐའ་ལས་མ་འདས་ན་རྣམ་རྟོག་ལས་འདས་ཀྱི་མ་རེད་བ། གྲུབ་མཐའ་ཟེར་ཡ་དེ་ཁོ་བློས་དཔྱད་ནས་བསམ་བློ་ཞིག་བཏང་ནས་གྲུབ་མཐའ་གསར་པ་བཙུགས་བཞག་པ་རེད། ད་དེ་ནང་ལ་ཁོ་ད་ག་རེ་བཤད་བསྡད་པ་ཡིན་ན་འགྲིག་འདུག་ཡོད་རེད་དོ། གཙོ་བོ་དེ་ད་ནི་ཅིག་གི་ལམ་གྱི་རིམ་པ་གོ་རིམ་ཅིག་ནས་བསྒྲིགས་ཡོང་དུས། དེ་ནི་ཅིག་གི་དང་པོ་ད་དབུ་མ་རང་སྟོང་གི་ལམ་ནས། དེ་ནི་ཅིག་ལྟ་བའི་སྤྲོས་པ་མ་ལུས་པ་ཐམས་ཅད་བཅད་ནས། མདོར་ན་མགོན་པོ་ཀླུ་སྒྲུབ་དེ་སྟོང་ཉིད་དགག་ཕྱོགས་ནས་བསྟན་པ་ཡིན་ཟེར། ཀརྨ་པ་དགྱེས་པ་མི་བསྐྱོད་རྡོ་རྗེ་གིས་སྟོང་ཉིད་དགག་ཕྱོགས་ནས་བསྟན་པ་དེ་མགོན་པོ་ཀླུ་སྒྲུབ་ཡིན་ཟེར། དེ་ནས་རྒྱལ་བ་བྱམས་པ་ལ་སོགས་པ་དང་ས་ར་ཧ་ལ་སོགས་པ་དེ་སྟོང་ཉིད་སྒྲུབ་ཕྱོགས་ནས་སྟོན་གྱི་ཡོད་ཟེར་གསུངས་པ་རེད་པ། འོ་དེ་ནས་དགག་ཕྱོགས་ནས་བསྟན་ཡང་ན་དང་པོ་མཐའ་གཉིས་གང་རེད། མཐར་འཛིན་གྱི་ལྟ་བ་དེ་བཤིག་དགོས་པ་ཡོད་པ་རེད། མཐའ་ལ་འཛིན་པའི་གི་ལྟ་བ་དེ་མ་བཤིག་ན་དེ་ནི་དངོས་པོ་གནས་ལུགས་ཇི་བཞིན་དུ་ཤེས་ཐུབ་ཀྱི་མ་རེད་བ། རྗེ་བཙུན་ད་ལྟ་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་གྱི། གནས་ལུགས་དཔྱོད་པའི་ཤེས་རབ་མ་ལྡན་ན། ངེས་འབྱུང་བྱང་ཆུབ་སེམས་དང་ལྡན་ན་ཡང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར། དང་པོ་ད་སྟོང་རྟེན་འབྲེལ་གྱི་ཟུང་འཇུག་གི་ལམ་ལ་བརྟེན་ནས། དེ་ནས་མཐའ་ལ་འཛིན་པའི་ད་མཐར་འཛིན་གྱི་ལྟ་བ་མཐའ་དག་བཤིག་དགོས་པ་རེད། དེ་འདྲའི་གི་མཐར་འཛིན་གྱི་ལྟ་བ་དེ་བཤིག་པའི་སྐབས་སུ་ལ། དེ་ནས་ད་ལྟ་འདི་ཆོས་མཆོག་ཞི་བ་མྱ་ངན་ལས་འདས་པ་ལྷག་པའི་ཆོས་ཡིན་ན། དེ་ཡང་སྒྱུ་མ་བཞིན་དུ་བལྟ་བར་བྱའོ། དེ་ཡང་རྨི་ལམ་ལྟར་དུ་བལྟ་བར་བྱའོ་ཟེར་ཡ་དེ་དགོས་ཀྱི་ཡོད་པ་རེད་དོ། མྱ་ངན་ལས་འདས་པའི་ཆོས་ཐམས་ཅད་ཡང་རང་བཞིན་གྱིས་མ་གྲུབ་པ་སྟོང་པ་རྨི་ལམ་སྒྱུ་མ་ལྟ་བུ་རེད་ཟེར། རེད་ཡ་རེད། ཁོ་གནས་ཚུལ་ཐོག་ལ་བསམ་བློ་བཏང་ན་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། གང་ལྟར་བློ་གཉིས་འཛིན་གྱི་གཅིག་གི་ངོ་ལ་ཨ་ནི་གཅིག་གཉིས་འཛིན་གྱི་མཐའ་དེ་མ་ཞིག་གི་བར་དུ་ལ་ནི། ཨ་ནི་མྱ་ངན་ལས་འདས་པ་ཟེར་བརྗོད་ན་ཡང་འདྲ་འདུག་ཡེ་ཤེས་ཟེར་བརྗོད་ན་ཡང་འདྲ་འདུག་བསམ་གྱིས་མི་ཁྱབ་པ་ཟེར་བརྗོད་པ་ཡིན་ན་འདྲ་འདུག་བསམ་གྱིས་མི་ཁྱབ་པ་ཟེར་བརྗོད་ཀྱི་བརྗོད་ཀྱི་ལ་ཁོ་བསམ་གྱིས་ཁྱབ་བསྡད་པ་ཅིག་རེད་བསྡད་ཀྱི་ཡོད་རེད། ཁོ་བསམ་གྱིས་མི་ཁྱབ་པ་ཟེར་བཤད་བཞག་པ་དེ་ཁ་སྟོང་པ་ཅིག་རེད་མ་གཏོགས་ཡོང་ཐུབ་ཀྱི་མི་འདུག་བ། ཡིན་ན་ཡང་གཉིས་འཛིན་ལས་འདས་ཚར་ན་ཁ་ནས་བསམ་གྱིས་མི་ཁྱབ་པ་རེད་ད་ཟེར་ལབ་དགོས་ཀྱི་མི་འདུག་སྤྲོས་བྲལ་རེད་ཟེར་ནས་ལབ་དགོས་ཀྱི་མི་འདུག་ཟུང་འཇུག་རེད་ཟེར་ནས་ལབ་དགོས་ཀྱི་ཡོད་མ་རེད། མཉམ་ཉིད་ཡིན་ཟེར་བཤད་དགོས་ཀྱི་ཡོད་མ། ཁོ་ཉམས་སུ་མྱོང་བའི་ཐོག་ནས་ཚོར་ཐུབ་ཀྱི་ཡོད་པ་རེད་འདུག་བ། དེ་འདྲ་ཡིན་དུས་དང་པོ་སྐབས་སུ་ལ་ཁོ་མཐའ་གཉིས་འཛིན་གྱི་ལྟ་བ་མཐར་འཛིན་གྱི་ལྟ་བ་བཤིག་ཡ་ལ། དེ་ནས་དབུ་མ་ཐལ་རང་གི་གཞུང་ལ་སོགས་པ་དེ་ཚོ་རང་ནས་གསུངས་པའི་གི་ད་མདོར་ན་སྟོང་ཉིད་ད་སྟོང་ཉིད་ཀྱི་རིགས་ལམ་སྟོང་ཉིད་ཀྱི་རིགས་ལམ་དེ་ཚོ་རེ་གི་ཐོག་ནས་མཐའ་ཡི་འཛིན་སྟངས་ཐོག་ཏུ་བཤིག་དགོས་པ་རེད་འདུག་བ། མཐའ་ཡི་འཛིན་སྟངས་ཐམས་ཅད་བཤིག་ཚར་བའི་གཞུག་གུ་དེ་ལ་ཨ་ནི་གཅིག་དབུ་མ་གཞན་སྟོང་གི་སྐབས་ནས་གསུངས་པ་དང་བསམ་གྱིས་མི་ཁྱབ་པའི་གི་དེ་ནི་མཁྱེན་པའི་གི་ཡུལ་བསྒོམས་པའི་ཐོག་ནས་རྣམ་པར་ངེས་པའི་ཡེ་ཤེས་དེ་ཨ་ནི་གཅིག་རིགས་པའི་གི་སྒྲུབ་མ་དགོས་པ་ཐོས་བསམ་གྱིས་སྐྱེ་མ་དགོས་པ་དེ་ནི་ཉམས་སུ་མྱོང་བའི་ཚུལ་དུ་སྐྱེ་བ་ཡོང་གི་ཡོད་ཟེར་ཡ་དེ་ད་མདོར་ན་ད་ལྟ་དེ་གསལ་སྒྲོན་སྐོར་གསུམ་དང་དེ་ནི་ད་ལྟ་དེ། དོལ་པོ་བ་ཤེས་རབ་རྒྱལ་མཚན་གྱིས་ད་རི་ཆོས་ངེས་དོན་རྒྱ་མཚོ་ནང་ལ་ཡ་ད་གསུང་ཡ་དེ་ཚོ་འདྲ་དེ་རེད། དེ་ཡང་མདོ་ལུང་དེ་ཚོ་ཡང་དེ་ནས་རྔ་བོ་ཆེ་ཡི་མདོ་དང་སྤྲིན་ཆེན་པོ་མདོ་ཨ་ནི་ཅིག་མྱ་ངན་ལས་འདས་པ་མདོ་ཆེ་ཆུང་གཉིས་ནང་ནས་ད་མདོ་ཆེ་ཡ་དེ་ཚོ་འདྲ་དང་འོ་དེ་ཚོ་འདྲ་ནང་ལ་ཡ་ལུང་དྲངས་ནས་མང་པོ་གསུང་གི་ཡོད་པ་རེད་འདུག་བ། དེ་ནས་ད་དེ་ཚོ་འདྲ་དེ་གྲུབ་མཐའི་སྐད་ཆ་བཤད་པ་ཡིན་ན་ད་ཕན་ཐོགས་གང་ཡང་མེད་པ་རེད་འདུག་བ། དབུ་མ་རང་སྟོང་ཡག་ཟེར་ན་ཡང་ཡག་ཡག་བཤད་ཡ་གང་ཡང་ཡོད་མ་རེད། དབུ་མ་གཞན་སྟོང་སྡུག་ཟེར་ན་སྡུག་བཤད་ཡ་ཅིག་ཡོད་མ། དབུ་མ་གཞན་སྟོང་ཡག་པོ་རེད་ཟེར་ན་ཡག་བཤད་ཡ་ཅིག་མེད་པ་རེད་འདུག་བ། མདོར་ན་ད་ཡག་སྡུག་ཟེར་ཡ་དེ་སྐད་ཆ་བཤད་ཚར་བའི་གཞུག་ཏུ་ལ་མི་འགྲིག་པ་རེད། དེ་འདྲ་ཡིན་དུས་ད་མདོར་ན་ཉམས་སུ་ལེན་པའི་གོ་རིམ་དེ་ཚོ་འདྲ་དེ་རང་གི་རྒྱུད་ཚོད་ཐོག་ནས་ཤེས་དགོས་ཀྱི་ཡོད་རེད། ཁོ་ལམ་གྱི་རིམ་པ་ཟེར་ཡ་ཅིག་ཏན་ཏན་ཡོད་ཡ་ཡོད་རེད། དེ་མེད་ན་ད་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ཟེར་ནས་ཤེས་དགོས་ཡ་མི་འདུག་ཨང་། དེ་ཡང་གཙོ་བོ་ཐོས་བསམ་གྱི་ཐོག་ནས་སྐད་ཆ་བཤད་བསྡད་པ་མ་ཡིན་པ་ཉམས་སུ་མྱོང་བའི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས་གཙོ་བོ་ཉམས་མྱོང་གི་ཐོག་ནས་ཡོང་དགོས་ཀྱི་ཡོད་པ་རེད་འདུག་དེ་ལས་དེ་ནས་ད་ལྟ་འདི་དེ་ནས་ད་ལྟ་རྗེ་བཙུན་མི་ལས་ཀྱི་དར་གྱི་མགོ་ལ་ཡང་གསུང་བ་ནང་བཞིན་གྱི་རང་བྱུང་རིག་པ་ནང་ནས་ཤར་ཟེར་ཡ་དེ་ཚོ་ད་དེ་ག་ཚོད་ཅིག་སྒོམ་ཆེན་པ་ཚོ་གི་སྐད་ཆ་གསར་པ་དེ་ག་ཚོད་བརྩམས་བཞག་པ་འདྲ་བོ་མ་ཡིན་པ། ཁོ་ཉམས་མྱོང་གི་སྟེང་ལ་སླེབས་ཡོང་པའི་སྐབས་སུ་ལ་ཨ་ནི་འོད་གསལ་ནང་ནས་ཤར་ནས་འཁོར་འདས་ཀྱི་ཆོས་ཐམས་ཅད་ད་མ་འདྲེས་པ་ས་ལེར་ཕྱིན་པའི་གི་མཁྱེན་པ་སྔར་མ་ལབ་པ་ཐམས་ཅད་ཡང་བསླབ་ཤེས། དེ་ནས་སྔར་མ་རྟོགས་པ་ཐམས་ཅད་ཡང་དེ་ནས་རྟོགས་ནས་ཨ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་ཁོང་དུ་ཆུད་པ་ཟེར་ཡ་ཅིག་ཡོང་གི་ཡོད་ས་རེད་དོ། དེ་འདྲའི་དེ་ཡང་ད་ཅིག་གི་གཙོ་བོ་དེ་ཨ་ནི་རང་སྟོང་ནས་བཤད་པའི་གི་དེ་ནི་སྟོང་ཉིད་ཀྱི་རིམ་པ་དང་། ཨ་ནི་བཞིན་མཐོང་ལ་སོགས་པའི་གཞུང་ནས་གསུངས་པའི་གི་ད་གསལ་བའི་གི་ཕྱོགས་དེ་གཉིས་དེ་ཡ་མ་བྲལ་བ། མདོར་ན་ཅིག་གསལ་སྟོང་ཟུང་དུ་འཇུག་པའི་གི་གནས་ཚུལ་དེ་དེ་འདྲ་གི་སྟེང་ནས་ད་ནི་སྔགས་ཀྱི་རིམ་པ་ཐམས་ཅད་ལ་ཡར་རིམ་པས་ད་བདེ་སྟོང་གཉིས་སུ་མེད་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཚོ་ཡར་འགྲོ་ནས་དབང་བཞི་ཡི་རིམ་པ་དེ་ཚོ་འགྲོ་ཡ་དེ་ཚོ་ལམ་རིམ་པ་དེ་འདྲ་ཅིག་བགྲོད་ནས་འགྲོ་དགོས་ཡོད་ས་རེད་དོ། ཡང་སྟོང་ཕྱོགས་ཁོ་ན་ལ་ལྷུང་བ་མ་ཡིན་པ། གསལ་བའི་ཕྱོགས་ཁོ་ན་ལ་ལྷུང་བ་མ་ཡིན་པ་དེ་ཚོ་དེ་གའི་གནས་ཚུལ་དེ་ཤེས་དགོས་ཡོད་པ་ཡིན་པ་རེད་འདུག་དེ་ལ་བརྟེན་ནས་ཨ་ནི་གྲུབ་མཐའ་ལ་བཟང་ངན་ཟེར་ཡ་དེ་ཤེས་ཚར་བའི་གཞུག་གུ་དེ་ལ་དེ་ནས་བློ་ཡི་གཉིས་འཛིན་དེ་མ་ཞིག་པ་རེད། དེ་འདྲ་ཡིན་དུས་ད་བློ་ཡི་གཉིས་འཛིན་དེ་ཞིག་ཡ་ལ་གྲུབ་མཐའ་བཟང་ངན་སྐད་ཆ་མ་ཡིན་པ། ལམ་གྱི་རིམ་པ་ལ་ཡ་འགྲོ་བར་བྱེད་པ་ལ་སྐས་འོག་མ་ལ་མ་བརྟེན་པ་སྐས་འོག་མ་ལ་འགྲོ་ཡ་ཡོད་མ་རེད། དེ་ཚོ་སྐས་འོག་མ་དེ་གལ་ཆེན་པོ་ཆགས་སོང་ང་། མེད་ན་ཐོག་ཁ་ལ་སླེབས་ཐུབ་ཀྱི་མི་འདུག་ག་འོ་དེ་ནང་བཞིན་གྱི་སྐས་གོང་མ་དེ་དགོས་ཀྱི་འདུག་སྐས་གོང་མ་མེད་ན་ཡང་འོག་མ་ལ་བསྡད་བསྡད་པའི་སྐས་དེ་ནས་གང་འགྲོ་འདི་འགྲོ་ཙམ་མེད་པར་རྐང་པ་བརྐྱངས་ཚེ་བརྐྱངས་ཚེ་ཅིག་བསྡད་བསྡད་ན་མ་གཏོགས་ཡོང་གི་མི་འདུག་ག་དེ་འདྲ་ཡིན་དུས་རྐང་པ་བརྐྱངས་ནས་ཕན་ཐོགས་ཅིག་དགོས་ཀྱི་ཡོད་དུས་ཡར་འབྱར་ས་ཅིག་དགོས་པ་དང་། དེ་ནས་ཡར་སླེབས་ཚར་བའི་ཡར་སླེབས་འགྲོ་ས་ཅིག་ག་ཡོད་པ་ཡིན་དུས། དེ་འདྲ་ཡིན་དུས་འོག་མ་འོག་མ་དེ་སྡུག་ག་འདྲ་པོ་དང་གོང་མ་གོང་མ་དེ་ཡག་ག་འདྲ་པོ་དེ་འདྲ་ཅིག་ཡིན་ས་མ་རེད། དེ་འདྲ་ཡིན་དུས་གོང་མ་གོང་མ་ལ་འགྲོ་བར་བྱེད་པ་ལ་འོག་མ་འོག་མ་དེ་ངེས་པར་དགོས་ཀྱི་ཡོད་རེད། འོག་མ་འོག་མ་དེ་ལ་བརྟེན་ནས་གོང་མ་ལ་ཡང་འགྲོ་ཐུབ་པ་ཞིག་དགོས་ཀྱི་ཡིན་དུས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ཟེར་དེ་འདྲས་སུ་འགྲོ་བ་མ་གཏོགས། ལྟ་བ་ཁོ་རང་གི་ཐོག་ནས་བཟང་ངན་གྱི་ཐོག་ནས་སྐད་ཆ་མང་པོ་བཤད་པ་ཡིན་ན་ཨ་ནི་དེ་ལྟ་བའི་རྩོད་པ་མང་པོ་ཡོང་། རྒྱལ་བའི་བསྟན་པ་ལ་རྨ་བྱིན་ཕན་ཐོགས་ཞེ་དྲག་མེད་པ་རེད། ད་ལུང་རིགས་ཀྱི་ཐོག་ནས་སྒྲུབ་པའི་སྐབས་སུ་ལ་དང་པོ་གལ་ཆེན་པོ་རེད་བ། དེ་ཡིན་ན་ཡང་གཙོ་བོ་ཉམས་མྱོང་གི་ཐོག་ལ་སླེབས་ཡོང་དུས་ཉམས་མྱོང་འོད་གསལ་གྱི་ངང་ལ་ཡང་མཉམ་པར་བཞག་ཡོང་དུས་ཙམ་པ་ལ་ཨ་ནི་གྲུབ་མཐའ་ལས་གྲོལ་དགོས་པ་ཡིན་པ་རེད། ལྟ་གྲུབ་ལས་འདས་དགོས་པ་རེད་འདུག་བ། ལྟ་བ་ལས་མ་འདས་ན་ནི་འགྲིག་གི་ཡོད་མ་རེད། ལྟ་བ་སྟོང་པའི་ཡེ་ཤེས་དེ། ཁ་ལྟར་བཅོམ་པ་ཆོས་ཉིད་དང་། དོན་ལ་ངེས་ཤེས་མ་སྐྱེས་ན། ཚིག་གི་གཏམ་ཚན་གྲོལ་བ་མེད་ཟེར། ད་ཁ་ཡི་ལྟ་བ་ལ་ཤོར་སོང་བ་ཡིན་ན་མི་འགྲིག་པ་ཡིན་དུས་ཉམས་མྱོང་འོད་གསལ་གྱི་ངང་ནས་འགྲོ་དགོས་པ་རེད། ཉམས་མྱོང་འོད་གསལ་གྱི་ངང་ནས་འགྲོ་སོང་བ་ཡིན་ན་མདོར་ན་མ་གི་ནས་བླ་མ་གནས་པའི་མགོ་ལུས་ལ། ལག་པས་དར་ཅིག་བརྡུང་བར་བྱ་ཞེས་པ་ནས་བཟུང་སྟེ་ཨ་ནི་གསང་སྔགས་བླ་མེད་ཀྱི་བར་དུ་ཉམས་ལེན་ཐམས་ཅད་དེ་མདོར་ན་ད་ནི་ཅིག་འུབ་སེ་བསྡུས་ནས་གཅིག་གིས་གཅིག་ལ་འགལ་འདུར་མ་སོང་བ། མདོར་ན་བུ་རམ་གྱི་གོང་བུ་ནང་བཞིན་གྱི་གང་ནས་བལྟས་ན་ཡང་དངོས་དང་བརྒྱུད་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ཡང་མེད་དུ་མི་རུང་བའི་དེ་ནི་གཅིག་གི་ཆ་རྐྱེན་མེད་དུ་མི་རུང་བའི་ཐབས་སུ་གྱུར་པ་ཅིག་དགོས་ཀྱི་ཡོད་ས་རེད་འདུག་བ། དེ་མ་གཏོགས་ཨ་ནི་སངས་རྒྱས་ཀྱི་ད་འབྲས་བུ་རྣམ་མཁྱེན་ཐོབ་པ་ལ་ཡང་ལ་ལ་ཕན་ཐོགས་ལ་ལ་ཕན་མ་ཐོགས་ལ་ལ་ཡང་དགོས་བསྡད་མཁན་ལ་ལ་ནི་ཡང་མེད་ན་འགྲིག་བསྡད་མཁན་འདྲ་བོ་དེ་འདྲ་མ་ཡིན་པ། མདོར་ན་དངོས་དང་བརྒྱུད་ནས་ཐམས་ཅད་དེ་ཨ་ནི་གཅིག་གྲོགས་སུ་གཅིག་གིས་འགྲོ་ཐུབ་པ་དང་གཅིག་གྲོགས་སུ་གཅིག་གིས་བཏེགས་དང་གཅིག་གྲོགས་སུ་གཅིག་གིས་གྲོགས་འགྲོ་ཐུབ་པ་ཞིག་བྱུང་བ་ཡིན་ན་དེ་འདྲ་དེ་ལ་ཡང་དེ་ནི་ག་རེ་ཟེར་གདམས་ངག་ཉམས་སུ་ལེན་པ་ཟེར་ཡ་དེ་དེ་རེད་འོང་འདུག་བ། འོ་དེ་འདྲ་ཅིག་མེད་ན་དེ་ནི་མི་འགྲིག་པ་དེ་ཡིན་ན་འདི་སྐབས་ལ་ད་གཙོ་བོ་ང་ཚོ་དཔེ་ཆ་བ་དེ་ནང་ནས་ད་སློབ་གཉེར་བ་དེ་ཚོ་མང་ཆེ་བ་གིས་དབུ་མ་ཐལ་འགྱུར་དང་དབུ་མ་རང་མཐོང་དང་གཞན་སྟོང་གི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས། དེ་ཐམས་ཅད་ཀྱང་མདོར་ན་ད་ལྟ་འདི་ན་ཡ་ད་ཅིག་རྗེ་བཙུན་དྭགས་པོ་རིན་པོ་ཆེ་གསུངས་པ་ནང་བཞིན་གྱི་ཡེ་ཤེས་གསལ་བ་ཡེ་ཤེས་གསལ་བ་དང་རྗེ་བཙུན་མི་ལའི་ལུང་དྲངས་ནས་བཟོ་བཅོས་མ་ཕོད་པའི་བཤད་པ་འདི་ལ་དེ་ནི་རྟག་ཆད་ཚིག་དང་བློ་ལས་འདས་པ་ཡིན་གསུངས་པ་འདི་བསྒྲུབ་བྱ་དེ་སྒྲུབ་ཡག་གི་ཆེད་དུ་ལ་ད་མདོར་ན་ཐལ་འགྱུར་ནས་བཤད་ན་ཡང་འདྲ་གཞན་སྟོང་ནས་བཤད་ན་ཡང་འདྲ་བསྒྲུབ་བྱ་འདི་རང་ཡིན་པ་རེད། ད་དེ་འདྲ་ཅིག་གི་གནས་ལུགས་ཉམས་མྱོང་འོད་གསལ་གྱི་ངང་དུ་སླེབས་ཐུབ་པ་ཡིན་ན་ཨ་ནི་གྲུབ་མཐའ་ལས་གྲོལ་བ་ཡིན་པ་རེད། གཞན་སྟོང་ཡང་དགོས་ཀྱི་ཡོད་མ་རེད། རང་སྟོང་ཡང་དགོས་ཀྱི་ཡོད་མ་རེད། རེད་འདུག་བ། འོ་དེ་འདྲ་ཡིན་ན་ཡང་ད་དེ་འདྲ་ཞིག་མ་སླེབས་ཀྱི་བར་དུ་ལ་ལམ་གྱི་རིམ་པ་དེ་ཨ་ནི་ཅིག་སྔ་མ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 ་དེ་ཕྱི་མ་ཕྱི་མའི་གི་ད་ཅིག་གི་སྟེགས་འདྲ་པོ་བྱས་ནས་ང་ཚོ་དེ་འདྲ་ཞིག་འགྲོ་དགོས། དེ་ཡང་ཡག་སྡུག་འདྲ་པོ་དང་མཐོ་དམན་འདྲ་པོ་དང་གོ་ས་ཆེ་ཆུང་འདྲ་པོ་འོ་དེ་འདྲ་གི་སྐད་ཆ་མ་ཡིན་པ། གང་ལྟར་ཟེར་གཅིག་གྲོགས་སུ་གཅིག་གིས་ཆེ་རུ་བཤད་པ་དེ་ཡང་སྔ་ཕྱི་གི་གོ་རིམ་དེ་ཚོ་དེ་ཡང་ཨ་ནི་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་ཚོ་ལ་ཡང་སྔ་ཕྱི་གི་གོ་རིམ་དགོས་ཀྱི་ཡོད་རེད། ཅིག་གང་ཟག་གཅིག་སངས་རྒྱས་པ་ལ་ཡང་ལམ་གྱི་རིམ་པ་དེ་ཚོ་གི་རྒྱུད་ཚོད་དེ་གོ་རིམ་ཐོག་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ད་དེ་འདྲ་དེ་དགོས་ཀྱི་འདུག་དེ་ཡིན་ལ་དེ་ཐམས་ཅད་དེ་ད་དགོས་པ་ཆེ་བ་དོན་ཆེ་བ་ཤ་སྟག་རེད་བསམ་པ་གི་དེ་ནས་བསམ་བློ་དེ་དགོས་ཀྱི་ཡོད་ས་རེད། དེ་ལ་བརྟེན་མདོ་སྡེ་རྒྱན་ལས་ཀྱང་། ཐར་པར་ཐར་པ་ནོར་ཙམ་ཟད་པ་ཉིད་ཅེས་གསུངས་སོ། དེས་ན་སངས་རྒྱས་ནི་ཆོས་ཀྱི་སྐུ་ཡིན་ལ། ཆོས་སྐུ་ནི་སྐྱེ་མེད་སྤྲོས་བྲལ་ཡིན་པ། སྤྲོས་བྲལ་ཡིན་པས་ཡེ་ཤེས་མི་མངའོ། འོ་ན་མདོ་ལས་ཡེ་ཤེས་གཉིས་སུ་གསུངས་པ་དང་འགལ་ལོ་ཞེ་ན་མི་འགལ་ཏེ། མིག་གི་རྣམ་པར་ཤེས་པ་སྔོ་སྣང་དུ་སྐྱེས་པ་ལ་སྔོན་པོ་མཐོང་ཞེས་ཟེར་བ་བཞིན་དུ་ཡེ་ཤེས་ཉིད་ཆོས་ཀྱི་དབྱིངས་སུ་གྱུར་པ་ལ་ཇི་ལྟར་ཞེན་པ་ཞེས་ལ། འདི་གཉིས་པ་ཆེན་པོ་ཀུན་རྫོབ་ཡིན་པས་གདུལ་བྱ་སྣང་བ་ལ་འཇུག་པས་ན་ལུང་འདི་བདེ་བ་ཡིན་ཞེས་གསུངས་སོ། དེ་ལྟར་ན་སྤངས་པ་ཕུན་སུམ་ཚོགས་པ་དང་ཡེ་ཤེས་ཕུན་སུམ་ཚོགས་པ་དང་སངས་རྒྱས་ཀྱི་ངོ་བོ་རང་བཞིན་ནོ། རྒྱུད་བླ་མ་ལས་ཀྱང་སངས་རྒྱས་ཉིད་དུ་དབྱེར་མེད་པ་དག་པའི་ཆོས་ཀྱིས་རབ་ཕྱེ་བ། གཉིས་ཀ་གཞན་ལས་སྤངས་པ་ཡེ་ཤེས་ཉིད་ཀྱི་མཚན་ཉིད་དོ་ཞེས་གསུངས་སོ། མདོ་སྡེ་རྒྱན་ལས་ཀྱང་། གང་ལ་ཉོན་མོངས་ཤེས་བྱའི་སྒྲིབ་པའི་ས་བོན་དུ་ནི་རྟག་ལྡན་པ། སྤོང་བ་བཞིན་དུ་བདག་གཞན་རྣམ་པ་ཀུན་གྱི་རབ་ཏུ་བྱུང་། རྣལ་འབྱོར་མཆོག་གང་ཡོན་ཏན་མཆོག་དེ་ཐོབ་པ་སངས་རྒྱས་ཉིད་ཞེས་གསུངས་སོ། ད་སྒྲ་ཡི་དོན་བཤད་ན་ཅིའི་ཕྱིར་སངས་རྒྱས་ཞེས་བྱ་ན་མ་རིག་པ་གཉིད་དང་འདྲ་བ་ལས་སངས་ནས་ཤེས་བྱ་ཉིད་ལ་བློ་འོད་བྱེད་པས་ན་སངས་རྒྱས་ཞེས་བྱའོ། དེ་ལྟར་ཡང་མ་རིག་པ་གཉིད་ལས་སངས་རྒྱས་དང་བློ་ལྡན་ཉིད་ཀྱི་སངས་རྒྱས་ཡིན་ཞེས་གསུངས་སོ། དེ་ལ་མ་རིག་པ་གཉིད་ལས་སངས་ཞེས་པའི་དོན་ནི་སྔར་བཤད་པའི་སྤངས་པ་ཕུན་སུམ་ཚོགས་པ་ཡིན་ནོ། ཤེས་བྱ་ལ་བློ་རྒྱས་ཞེས་པ་ཡང་སྔར་བཤད་པའི་ཡེ་ཤེས་ཕུན་སུམ་ཚོགས་པ་ཉིད་དོ། དབྱེ་བ་བཤད་ན་ད་སངས་རྒྱས་ལ་ག་ཚོད་ཡོད་རེད། སྐུ་གསུམ་ཡོད་རེད། ད་ནང་རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི་རང་བཞིན་ལྷུག་པའི་ངང་ཞིག་ལ་འཛིན་མེད་ཡེ་ཤེས་རྒྱུན་པ་ནས་འདྲ་མིན་སྐུ་གསུམ་རྒྱུན་དུ་ངོ་མཚར་ཆེ་གསུངས་པ་ནང་བཞིན་གྱི་དང་པོ་ད་ཅིག་འདི་ཡེ་ཤེས་དེ་བཤད་ཚར་ན་སྐུ་གསུམ་དེ་བཤད་དགོས་ཀྱི་ཡོད་པ་དེ་ཁོ་རང་འབྲེལ་བ་ཡོད་པ་རེད་འདུག་ཨང་། ད་དེ་ལ་སངས་རྒྱས་ལ་དབྱེ་བ་ནི་སྐུ་རྣམ་པ་གསུམ་སྟེ་ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུའོ་ཟེར། ད་དེ་རྒྱུད་བླ་མ་ནང་བཞིན་བྱས་པ་ཡིན་ན་རང་དོན་གཞན་དོན་དོན་དམ་སྐུ་དང་ནི་དེ་ལ་བརྟེན་པའི་ཀུན་རྫོབ་སྐུ་གཉིས་ཏེ་ཟེར་བ་རྒྱུད་བླ་མ་ནང་ལ་ཡོད་པ་དེ་ལ་བལྟས་ན་ཨ་ནི་ཆོས་ཀྱི་སྐུ་དེ་ནི་རང་དོན་དོན་དམ་གྱི་ཐོག་ལ་ཡང་ཆོས་སྐུ་བཤད། གཞན་དོན་ཀུན་རྫོབ་ལ་ཡང་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་བཤད་ཀྱི་ཡོད་པ་རེད། མདོ་གསེར་འོད་དམ་པ་ལས་དེ་བཞིན་གཤེགས་པ་ཐམས་ཅད་ལ་སྐུ་གསུམ་མངའ་སྟེ། ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུའོ་ཞེས་གསུངས་སོ། ད་འདི་ཆོས་སྐུ་དེ་སྤྱིར་བཏང་གི་ཆོས་སྐུ་ལ་དབྱེ་བ་མང་པོ་ཡོད་རུང་བ། འདི་འབྲས་བུ་ཆོས་སྐུ་སྐད་ཆ་བཤད་ཀྱི་རུང་བ། འབྲས་བུ་ཆོས་སྐུ་ཟེར་ཡ་དེ། འབྲས་བུ་ཆོས་སྐུ་ཟེར་ཡ་དེ་ག་རེ་ཟེར་ན། ད་ནི་ཐབས་སུ་གྱུར་པའི་མཁྱེན་གསུམ་གྱི་རྣམ་པ་བསྒོམས་པའི་སྟོབས་ཀྱིས་འབྲས་བུ་དེ། ད་ནི་འབྲས་བུ་མཚན་ཉིད་འབྲས་བུ་ཆོས་སྐུ་མཚན་ཉིད་ཡིན་པ་རེད། རེད་དོ། ད་མཐའ་དྲུག་ཟེར་དགོས་པ། མཐའ་དྲུག་མ་ལབ་ན་ཡང་འགྲིག་གི་ཡོད་མ་རེད། སྤྱིར་བཏང་འབྲས་བུ་ཡོད་རེད་བ། ཡིན་ན་ཡང་དེ་ཐབས་སུ་གྱུར་པའི་མཁྱེན་གསུམ་གྱི་རྣམ་པ་བསྒོམས་པའི་སྟོབས་ཀྱིས་ཐོབ་པའི་གི་མཐར་ཐུག་གི་འབྲས་བུ་དེ་འབྲས་བུ་ཆོས་སྐུ་མཚན་ཉིད་བཞག་དགོས་ཀྱི་ཡོད་རེད། དེ་དང་ད་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་དེ་འོག་ལ་ཡོང་གི་རེད། ད་ཁ་ཤས་ཀྱིས་ནི་ཡང་དཔེ་ཆ་ཁ་ཤས་ནང་ཡང་ངོ་བོ་ཉིད་སྐུ་དང་། དེ་ནས་ལོངས་སྤྱོད་རྫོགས་པའི་ལོངས་སྤྱོད་སྐུ་དང་སྤྲུལ་པའི་སྐུ་ཟེར་ནས་ཡང་དེ་འདྲའི་གསུམ་ཡོང་གི་འདུག་བ། དེ་ནས་ཟབ་པ་ངོ་བོ་ཉིད་སྐུ་ཟེར་ཡ་དང་། རྒྱ་ཆེ་བ་ལོངས་སྤྱོད་རྫོགས་པའི་སྐུ། བདག་ཉིད་ཆེན་པོ་སྤྲུལ་པའི་སྐུ་ཟེར། མདོ་སྡེ་རྒྱན་གྱི་དགོངས་པ་ཟེར་ན་དེ་ཡོང་གི་ཡོད་རེད་ད། སྐུ་གསུམ་དག་གི་སངས་རྒྱས་ཀྱི། སྐུ་བསྡུས་པ་ནི་ཞེས་བྱ་སྟེ། སྐུ་གསུམ་དག་གི་རང་བཞིན་གྱི། དེ་ནི་རྟེན་དང་བཅས་པ་བཤད་ཟེར། རྟེན་དང་བཅས་ཟེར། མདོ་སྡེ་རྒྱན་ནང་ལ་ཡང་རྟེན་དང་བཅས་པ་ཟེར་བཤད་ཡོད་འདུག་ངོ་བོ་ཉིད་སྐུ་བཤད་ཀྱི་ཡོད་པ་རེད། དེ་ག་རེ་ཟེར་ན། ལོངས་སྤྱོད་རྫོགས་པའི་སྐུ་དེ་ད་ལྟ་དེ་སྐུ་གསུམ་ནང་ནས་ད་ལོངས་སྤྱོད་རྫོགས་པའི་སྐུ་བཤད་ཀྱི་འདུག་ཨང་། ལོངས་སྤྱོད་རྫོགས་པའི་སྐུ་དེ་ནི་རང་དོན་ཡིན་གསུང་བ་རེད། རང་དོན་དུ་ལོངས་སྤྱོད་རྫོགས་པའི་སྐུ། ཨ་ནི་གཞན་དོན་དུ་ག་རེ་ཡོང་གི་རེད་ཟེར་ན་སྤྲུལ་པའི་སྐུ་ཡོང་གི་ཡོད། དེ་གཉིས་ཀྱི་རྟེན་དེ་སུ་གིས་བྱེད་ཀྱི་ཡོད་ཟེར་ན། ད་ནི་ངོ་བོ་ཉིད་ཀྱི་སྐུ་བྱེད་ཀྱི་ཡོད་པ་ནི་དེ་ནི་རྟེན་དང་བཅས་པ་བཤད་ཟེར་དེ་རེད་ད། སྐུ་གསུམ་དག་གི་རང་བཞིན་གྱི། སྐུ་གསུམ་དག་གི་རང་བཞིན་གྱི་སྐུ་བསྡུས། སྐུ་གསུམ་དག་གི་སངས་རྒྱས་ཀྱི། སྐུ་བསྡུས་པ་ནི་ཞེས་བྱ་སྟེ། སྐུ་གསུམ་དག་གི་རང་བཞིན་གྱི། དེ་ནི་རྟེན་དང་བཅས་པར་བཤད་ཟེར། རྟེན་དང་བཅས་ཟེར་ཚིག་དེ་ངོ་བོ་ཉིད་སྐུ་བཤད་ཀྱི་ཡོད་པ་རེད། ངོ་བོ་དེ་ལ་ཡང་། དེ་ནི་ངོ་བོ་ཉིད་སྐུ་དེ་ལ་ཡང་། རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུ་དང་། གློ་བུར་སྒྲ་དག་གི་ངོ་བོ་ཉིད་སྐུ་གཉིས་བཤད་ཀྱི་འདུག་བ། རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུ་ཟེར་ཡ་དེ་ད། དེ་ནི་ཉན་ཐོས་འཕགས་པ། རང་སངས་རྒྱས་འཕགས་པ། བྱང་ཆུབ་སེམས་དཔའ་འཕགས་པ་ཐམས་ཅད་ཀྱི་བློ་ཡི་སྤྱོད་ཡུལ་དུ་འགྱུར་བ་དེ་རེད། དེ་ནས་ད་ལྟ་འདི། གློ་བུར་སྒྲ་དག་གི་དེ་ནི་ཆར་གྱུར་པའི་གི་ངོ་བོ་ཉིད་སྐུ་དེ་སངས་རྒྱས་འཕགས་པ་ཁོ་ན་མ་གཏོགས་ཉན་རང་དང་། དེ་ནས་ཅིག་གི་བྱང་ཆུབ་སེམས་དཔའ་འཕགས་པ་རྣམས་ཀྱིས་རྟོགས་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། དེ་འདྲ་ཡིན་ན་དེ་ལ་དབྱེ་བ་ཕྱེ་གི་འདུག་བ། འོ་ན། ལུང་ཁ་ཅིག་ལ་སྐུ་གཉིས་སུ་བཤད་པ་དང་སྐུ་བཞིར་བཤད་པ་ཡང་ཡོད། སྐུ་ལྔར་བཤད་པ་ཡང་ཡོད་དོ་ཞེ་ན། དེ་དག་ཐམས་ཅད་ཀྱང་སྐུ་གསུམ་པོ་དེ་རང་དུ་འདུས་པ་ཡིན་ཏེ། མདོ་སྡེ་རྒྱན་ལས་ཀྱང་། སྐུ་གསུམ་དག་གི་སངས་རྒྱས་ཀྱི། སྐུ་བསྡུས་པ་ནི་ཤེས་པར་བྱ། སྐུ་གསུམ་གྱི་རྣམ་པར་གཞག་པ་བཤད་ན། ཆོས་ཀྱི་སྐུ་དེ་སངས་རྒྱས་དངོས་ཡིན་ཏེ། ད། ཆོས་སྐུ་ཡོངས་སུ་རྫོགས་པ་དེ་སངས་རྒྱས་འཕགས་པ་ནང་ཕན་ཚུན་ཁོ་ནའི་གི་སྤྱོད་ཡུལ་མ་གཏོགས། དེ་ནི་ཆོས་སྐུ། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་རྟོགས་ཐུབ་ཀྱི་མ་རེད་གསུངས་འདུག་ཨང་། ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་གིས་ཡང་རྟོགས་ཐུབ་ཀྱི་ཡོད་མེད་པ་རེད། དེ་འདྲ་ཡིན་དུས་ཆོས་སྐུ་དེ་ལ་ཡང་ཆོས་སྐུ་ཡོངས་སུ་རྫོགས་པ་བཅས་དང་ཆོས་སྐུ་རྒྱུ་མཐུན་པ་ཟེར་གཉིས་བཤད་དགོས་པ་རེད། ཆོས་སྐུ་ཡོངས་སུ་རྫོགས་པ་ཟེར་ཡ་དེ་སངས་རྒྱས་འཕགས་པ་ཁོ་ནའི། ད་སངས་རྒྱས་ཕན་ཚུན་ནང་ཕན་ཚུན། རིགས་དང་མཐུན་པའི་སངས་རྒྱས་ནང་ཕན་ཚུན་གྱི་སྤྱོད་ཡུལ་ཁོ་ནར་གྱུར་པ་དེ་བ་རེད། ད་རྗེས་སུ་མཐུན་པ་ཟེར་རྒྱུ། ཆོས་སྐུ་རྗེས་སུ་མཐུན་པ་ཟེར་ཡ་དེ། དེ་ནས་ད་ནི་མ་དག་ས་བདུན་ནས་ཡར་བརྒལ་ནས་དག་ས་གསུམ་ལ་གནས་པའི་སྐབས་སུ་དག་པའི་ས་ནས་བྱས་ནས་ད་ནི་དེ་གི་བྱང་ཆུབ་སེམས་དཔའ་གི་སྤྱོད་ཡུལ་ཡིན་གསུང་གི་འདུག་ག་འོ་དེ་ཆོས་སྐུ་རྒྱུ་མཐུན་པ་ཟེར་ཡོང་གི་ཡོད་པ་རེད། ད་གང་ལྟར་གང་ཡིན་ནའི་མིན་ན་འདི་སྐབས་ལ་ཆོས་ཀྱི་སྐུ་འདི་སངས་རྒྱས་དངོས་ཡིན་ཏེ། འཕགས་པ་8000པ་ལས། དེ་བཞིན་གཤེགས་པའི་སྐུ་ནི། དེ་བཞིན་གཤེགས་པ་ནི་གཟུགས་ཀྱི་སྐུ་རུ་མི་ལྟ་སྟེ། དེ་བཞིན་གཤེགས་པ་ཆོས་ཀྱི་སྐུའོ་ཞེས་གསུངས་སོ། མདོ་ཏིང་འཛིན་རྒྱལ་པོ་ལས། རྒྱལ་བའི་དབང་པོ་གཟུགས་ཀྱི་སྐུར་མི་ལྟ་ཞེས་གསུངས་སོ། ད་གཟུགས་སྐུ་གཉིས་ནི་ཆོས་ཀྱི་སྐུ་ཡི་བྱིན་རླབས་དང་གཅིག་གདུལ་བྱའི་སྣང་བ་དང་གཉིས། སྔོན་གྱི་སྨོན་ལམ་ལས་གྲུབ་པའི་སྟེ། དེ་གསུམ་འཛོམས་པ་ལས་བྱུང་བ་ཞེས་བྱའོ། དེ་ཡང་ཆོས་ཀྱི་དབྱིངས་ཀྱི་བྱིན་རླབས་འབའ་ཞིག་ལས་བྱུང་བ་ཡིན་ན་ཟེར། ད་ཅིག་གདུལ་བྱའི་སྣང་བ་དང་སྔོན་གྱི་སྨོན་ལམ་མ་ཡིན་པ། དེ་ནི་ཅིག་གང་ཟེར་བ་རེད། ཆོས་ཀྱི་དབྱིངས་ཀྱི་བྱིན་རླབས་གཅིག་པུ་ལས་བྱུང་བ་ཡིན་ན། ཆོས་ཀྱི་དབྱིངས་ཀྱིས་སེམས་ཅན་ཐམས་ཅད་ལ་ཁྱབ་པས། ཀུན་འབད་པ་མེད་པར་གྲོལ་བར་རིགས་པའམ། ཡང་ན་སེམས་ཅན་ཀུན་སངས་རྒྱས་དང་ཞལ་མཇལ་བར་རིགས་ཏེ། དེ་ལྟར་ཡང་མི་འདུག་པས་ཆོས་ཀྱི་དབྱིངས་ཀྱི་བྱིན་རླབས་གཅིག་པུ་ལས་བྱུང་བ་མ་ཡིན། ད་ཆོས་ཀྱི་དབྱིངས་ཀྱི་བྱིན་རླབས་གཅིག་པུ་ཡིན་ན་སེམས་ཅན་ཐམས་ཅད་འབད་མེད་དུ་གྲོལ་བའི་སྐྱོན་ཡོང་གི་རེད། དེ་ཡང་མ་རེད། དེ་ནི་གདུལ་བྱའི་སྣང་བ་དང་སྔོན་གྱི་སྨོན་ལམ་གཉིས་དགོས་ཡོད་རེད། ཡང་གདུལ་བྱའི་སྣང་བ་འབའ་ཞིག་ཡིན་ན་ནི་མེད་པར་སྣང་བ་དེ་ནི་ལོག་ཤེས་ཡིན་ལ། ལོག་ཤེས་ལ་བརྟེན་ཏེ་སངས་རྒྱས་ཀྱི་ཡོད་ན་སེམས་ཅན་རྣམས་ཀྱང་ཐོག་མ་མེད་པ་ནས་ལོག་ཤེས་ལ་བརྟེན་ནས་ད་ཙམ་གྱིས་སངས་རྒྱས་ཟིན་པར་རིགས་ཏེ། དེ་ལྟར་མི་འདུག་པས་གདུལ་བྱའི་སྣང་བ་གཅིག་པུ་ཡང་མ་ཡིན་ནོ། ད་གདུལ་བྱའི་སྣང་བ་གཅིག་པུ་ལས་སངས་རྒྱས་མ་སོང་བ་དེ་ཡིན་ན་ལོག་ཤེས་ལ་བརྟེན་ནས་སངས་རྒྱས་ན་དེ་ནི་སེམས་ཅན་ཐམས་ཅད་ཡང་འབད་མེད་དུ་གྲོལ་ཟིན་པའི་སྐྱོན་ཡོང་གི་རེད། སྨོན་ལམ་འབའ་ཞིག་ལས་བྱུང་བ་ཡིན་ན་ནི་ཡང་དག་པར་རྫོགས་པའི་སངས་རྒྱས་སྨོན་ལམ་ལ་མངའ་བརྙེས་སམ་མ་བརྙེས་ཟེར་དྲི་བ་གཉིས་བྱས། གལ་སྲིད་མ་བརྙེས་ན་ཨ་ནི་ཐམས་ཅད་མཁྱེན་པར་འགྱུར་གྱི་མ་རེད། གལ་སྲིད་བརྙེས་ན་སྨོན་ལམ་གྱིས་སེམས་ཅན་ཐམས་ཅད། སྨོན་ལམ་དེ་ནི་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པར་བཏབ་ཡོད་རེད། དགྲ་གཉེན་བར་མས་བསྡུས་པའི་སེམས་ཅན་ཡོད་དོ་ཅོག་ལ་ཡང་ཉེ་རིང་མེད་པར་བཏབ་ཡོད་རེད། དེ་ལྟ་བུའི་སྨོན་ལམ་གྱིས་ཐམས་ཅད་སྒོ་ནས་སེམས་ཅན་ཐམས་ཅད་འབད་པ་མེད་པར་གྲོལ་བར་རིགས་ཏེ། དེ་ཡང་མི་འདུག་པས་སྨོན་ལམ་གཅིག་པུ་ལས་བྱུང་བ་ཡང་མ་ཡིན་ནོ། དེ་འདྲ་ཡིན་ན་ད་འོ་ན་ག་རེ། དེ་གསུམ་ལ་བརྟེན་ནས་བྱུང་བ་རེད། གསུམ་དེ་ག་རེ། དེ་ནས། ད་ལྟ་དེ་ག་ས། ཆོས་ཀྱི་སྐུ་ཡི་བྱིན་རླབས་དང་གཅིག་གདུལ་བྱའི་སྣང་བ་དང་གཉིས། དེ་ནས་སྔོན་གྱི་སྨོན་ལམ་དེ་གསུམ་འཛོམས་པ་ལ་བརྟེན་ནས། དེ་ནས་གཟུགས་སྐུ་གཉིས་དེ་ཡོང་གི་ཡོད་རེད། ད་དེ་ཡང་གཟུགས་སྐུ་གཉིས་ནས། གསུམ་པོ་དེ་འཛོམས་པའི་མཐུ་ལས་བྱུང་བ་ཡིན་ནོ། གཟུགས་སྐུ་གཉིས་ཟེར་དུས་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་རེད་འདུག་བ། དེ་ནས། ད་ལོངས་སྐུ་ཟེར་ཡ་དེ་ནི། ད་ལྟ་འདི་འཕགས་པ་རྣམ་གྲོལ་སྡེ་དང་སེང་གེ་བཟང་པོ་འདྲ་བོ་ཡིན་ན། འཕགས་སེང་གཉིས་ཀྱི་དགོངས་པ་ལྟ་བུ་བྱས་པ་ན་ལོངས་སྐུ་འདི། དེ་ནི་ས་ཐོབ་པའི་བྱང་ཆུབ་སེམས་དཔའ་ཁོ་ཐམས་ཅད་ཀྱི་ད་མངོན་སུམ་གྱི་སྤྱོད་ཡུལ་ཡིན་ཞེས་གསུང་གི་ཡོད་པ་རེད་འདུག་བ། ས་ཐོབ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི། ད་ཡང་རྒྱ་གར་གྱི་སློབ་དཔོན་ཆོས་ཀྱི་བཤེས་གཉེན་ཟེར་མཁན་ཅིག་ཡོད་རེད། ཆོས་བཤེས། དེ་གིས་ཟེར་ན་ནི་ཡང་ལོངས་སྤྱོད་རྫོགས་སྐུ་ལ་དབྱེ་བ་གཉིས་ཕྱེ་གི་འདུག་བ། ལོངས་སྤྱོད་རྫོགས་སྐུ་ཆེན་པོ་ཟེར་ཡ་གཅིག་དང་། དེ་ནས་སྤྲུལ་པའི་སྐུ་ལ་ཡ། སྤྲུལ་པའི་སྐུ་ཁྱད་པར་བ་གཅིག་ལ་ཡ་ལོངས་སྐུའི་མིང་བཏགས་པ་ཅིག་ཡོད། སློབ་དཔོན་ཆོས་བཤེས་ཀྱིས། དེ་འདྲ་ཡིན་དུས། དེ་སྤྲུལ་པའི་སྐུ་ལོངས་སྤྱོད་རྫོགས་སྐུ་ཆེན་པོ་དེ་ཡིན་ན་ནི་ས་བརྒྱད་པ་ཡན་ཆད། ས་བརྒྱད་པ་ནས་ཡར་འདས། ས་བཅུ་པ། འོ་རེད། ས་བཅུ་པ་ནས་ཡར་འདས་ནས་དེ་གི་སྤྱོད་ཡུལ་ཆགས་ཐུབ་ཀྱི་རེད་མ་གཏོགས། ས་བཅུ་པའི་མན་ཆད་ཀྱི་བྱང་ཆུབ་སེམས་དཔའི་སྤྱོད་ཡུལ་ཆགས་ཀྱི་མ་རེད་གསུང་གི་ཡོད་པ་རེད། ལོངས་སྤྱོད་རྫོགས་པ་ཆེན་པོ་དེ། དེ་ནས་སྤྲུལ་པའི་སྐུ་ཁྱད་པར་བ་གཅིག་ལ་ཡང་ལོངས་སྐུའི་མིང་བཏགས་པ་ཅིག་ཡོད། དེ་འདྲ་ཡིན་ན་ནི་ཨ་ནི་ས་ཐོབ་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱོད་ཡུལ་ཡིན་ཟེར་ནས། ད་ཡང་སློབ་དཔོན་ཆོས་བཤེས་ཀྱིས་དེ་འདྲ་ཞིག་བཞེད་པ་གཅིག་འདུག་ད་ལོངས་སྐུ་ལ་དབྱེ་བ་དེ་འདྲ་ཡོང་བསྡད་ཀྱི་འདུག་བ། འོ་དེ་རེད། དེ་ནས་སྤྲུལ་སྐུ་ལ་ཡང་མཆོག་གི་སྤྲུལ་སྐུ་དང་། སྐྱེ་བ་སྤྲུལ་སྐུ་ཟེར་གཉིས་གསུང་གི་ཡོད་རེད། མཆོག་སྤྲུལ་དང་མཆོག་གི་སྤྲུལ་སྐུ་དང་སྐྱེ་བ་སྤྲུལ་སྐུ། མཆོག་གི་སྤྲུལ་སྐུ་ཟེར་ཡ་དེ། ད་ དེ་ལ་ཡང་སྦྱོར་ལམ་དྲོད་ཐོབ་པ་ནས་བཟུང་སྟེ་ལ་དེ་ནི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱོད་ཡུལ་ཆགས་ཀྱི་ཡོད་ཟེར། དེ་འདྲ་ཅིག་གསུང་གི་འདུག་བ། ཡང་འགའ་ཤས་ཀྱིས་མ་རེད་ཟེར། དེ་ནི་ཡང་ཅིག་སོ་སོ་སྐྱེ་བོ་ལས་དག་པ་ཐམས་ཅད་ཀྱིས་ཀྱང་ད་སྤྱོད་ཡུལ་ཆགས་ཀྱི་རེད་ཟེར་ཅིག་གི་ཡང་དེ་འདྲ་གི་བཞེད་པ་ཅིག་ཡོད་པ་རེད། ད་སོ་སོ་སྐྱེ་བོ་ཟེར་ཡ་དེ་སྤྱིར་བཏང་ས་གནས་ཀྱི་སོ་སོ་སྐྱེ་བོ་མ་ཡིན་པ་ལམ་མ་ཞུགས་པའི་སོ་སོ་སྐྱེ་བོ་ལ་གོ་བ་རེད། ལམ་ལ་མ་ཞུགས་པའི་སོ་སོ་སྐྱེ་བོ་ཡོད་རེད་བ། འོ་དེ་ཚོའི་ལས་དག་པས་ཀྱང་མཐོང་ཐུབ་ཀྱི་རེད་ཟེར་ནས་ད་བཅོམ་ལྡན་འདས་ཀྱི་ལམ་ཤེས་ཀྱི་མདོ་ནང་ལ་དེ་འདྲ་གསུངས་འདུག་ཟེར་ནས་རྒྱ་གར་གྱི་སློབ་དཔོན་གྱི་ལུང་དྲངས་མཁན་དེ་འདྲ་འདུག་བ། དེ་ནས་སྐྱེ་བ་སྤྲུལ་སྐུ་ཟེར་ཡ་དེ་ན་ནི་ད་ལྟ་རྒྱུད་བླ་མ་ན་སྐུ་ནི་ཡོངས་སུ་སྨིན་གྱུར་ནས་ཟེར་ཡ་ལ་སོགས་པ་མདོར་ན་ད་ནི་སེམས་ཅན་ཐམས་ཅད་གང་ལ་གང་འདུལ་ལ་ཡ་གདུལ་བྱ་གང་དང་གང་ལ་ཡ་དེ་དང་དེ་ཡིས་འདུལ་བར་འོས་པ་ཐམས་ཅད་སྐབས་སུ་བབ་པའི་དོན་བྱས་ན་ད་འདུལ་བ་དུས་ལ་བབ་ན་འདུལ་དགོས་རེད་ཟེར་བཤད་ཀྱི་འདུག་བ། འོ་ད་དེ་འདྲ་དེ་སྤྲུལ་པའི་སྐུ་ལ་བཤད་ཀྱི་ཡོད་པ་རེད། ད་སྐུ་གཉིས་ཀྱི་རྣམ་གཞག་འདྲ་བོ་དེ་འདྲ་རེད་འདུག་བ། ད་དེ་ལ་ཡང་དགོས་པ་ལ་ལྟོས་པའི་གྲངས་དང་། དེ་ནས་རང་དོན་དུ་ཆོས་སྐུ་ཡིན་ན་གཞན་དོན་དུ་གཟུགས་སྐུ་རྣམ་པ་གཉིས་བྱས། ད་ཆོས་སྐུའི་རང་དོན་ག་འདྲ་བྱེད་ཀྱི་རེད་ཟེར་ན་ཆོས་སྐུ་དེ་ཐོབ་ནས་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་ཡིན་པས་སྟོབས་དང་མི་འཇིགས་པ་ལ་སོགས་པའི་ཡོན་ཏན་ཐམས་ཅད་བོས་པ་བཞིན་དུ་དེ་ལ་ངང་གིས་འདུ་བའི་ཕྱིར་རོ། ཆོས་སྐུ་ཐོབ་ན་དེ་ནས་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་བྲལ་བ་དང་སྨིན་པའི་ཡོན་ཏན་64་ལ་སོགས་པ་ཐམས་ཅད་འདུ་གི་རེད། དེ་ལ་ངང་གིས་འདུ་གི་རེད་གསུང་བ་རེད། གཞན་ཡང་ཆོས་སྐུ་དེ་ཐོབ་པར་མ་ཟད་དེ་ཆོས་ཀྱི་སྐུ་དེ་ལ་མོས་པར་བྱེད་པ་དང་ཅུང་ཟད་རྟོགས་པ་དང་ཕྱོགས་གཅིག་རྟོགས་པ་དང་ཕལ་ཆེར་རྟོགས་པ་ལ་སོགས་པ་རིམ་པ་བཞི་འདུག་བ། འོ་དེ་འདྲ་བཞི་ཡོད་རེད། དེ་ལ་བརྟེན་ནས་ཅུང་ཟད་དང་མང་པོ་དང་དུ་མ་དང་དཔག་ཏུ་མེད་པ་ལྡན་ནོ། ད་དེ་ཡི་དོན་དག་ག་རེ། དོན་དག་དེ་དེ་ལ་འཇིག་རྟེན་ཆོས་མཆོག་མན་ཆད་ཀྱི་ཏིང་འཛིན་དང་ཆོས་མཆོག་ཟེར་ཡ་དེ་ང་ཚོ་སྦྱོར་ལམ་སྐབས་སུ་ལ་ཡ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་ནང་ནས་ནི་ཆོས་མཆོག་མན་ཆད་ཀྱི་ཏིང་ངེ་འཛིན་དང་གཅིག་མངོན་ཤེས་དང་མཐུ་ཕུན་སུམ་ཚོགས་པ་ཐམས་ཅད་ནི་ཆོས་ཀྱི་སྐུ་དེ་ལ་ཡ་མོས་པ་བྱེད་པའི་ཡོན་ཏན་བྱས། དེ་ཡིན་དུས་དང་པོ་མོས་པ་ཟེར་ཡ་དེ་སྦྱོར་ལམ་ཆོས་མཆོག་མན་ཆད་ལ་བཤད། དེ་ནས་འཕགས་པ་ཉན་ཐོས་དགྲ་བཅོམ་པ་རྣམས་ཀྱིས་སྤངས་པ་དང་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་ཐམས་ཅད་ནི་ཆོས་ཀྱི་སྐུ་ཅུང་ཟད་རྟོགས་པའི་ཡོན་ཏན་ཡིན་ཟེར་དེ་བཞག་ད་འཕགས་པ་རང་སངས་རྒྱས་དགྲ་བཅོམ་རྣམས་ནི་དེ་ནས་ཅིག་གི་སྤངས་པ་ཏིང་ངེ་འཛིན་དང་དེ་ནས་མངོན་པར་ཤེས་པ་ལ་སོགས་པ་ཐམས་ཅད་ཀྱང་དེ་ནས་ཅིག་ཆོས་ཀྱི་སྐུ་ཕྱོགས་གཅིག་རྟོགས་པའི་གི་ཡོན་ཏན་ཡིན་ཟེར་གསུང་གི་ཡོད་པ་རེད། ཡོན་ཏན་ཡིན་ནོ། ཡོན་ཏན་ཡིན་ནོ། བྱང་ཆུབ་སེམས་དཔའ་ལ་གནས་པ་རྣམས་ཀྱིས་བྱང་ཆུབ་སེམས་དཔའ་ས་ལ་གནས་པ་རྣམས་ཀྱིས་སྤངས་པ་དང་ཏིང་ངེ་འཛིན་དང་མངོན་ཤེས་ལ་སོགས་པ་ཐམས་ཅད་ཀྱང་ཆོས་ཀྱི་སྐུ་ཕལ་ཆེར་རྟོགས་པའི་ཡོན་ཏན་ཡིན་ནོ། གཞན་དོན་གཟུགས་སྐུ་རྣམ་གཉིས་ཡོད་པས་བཞག་པ་ནི་དག་པའི་རྡོ་རྗེའི་ངོ་ལ་ལོངས་སྐུའོ། མ་དག་པའི་རྡོ་རྗེའི་ངོ་ལ་སྣང་བ་སྤྲུལ་སྐུའོ། ད་རྒྱུད་བླ་མ་ནང་ལ་ཡང་མ་དག་མ་དག་དག་པ་དང་ཤིན་ཏུ་རྣམ་དག་འཁོར་བའི་སེམས་ཅན་ཁམས་ཀྱི་བསམ་པ་དེ་བཞིན་གཤེགས་པའི་ཞེས་བརྗོད་དོ་ཟེར་ནས་མ་དག་པ་དང་གཅིག་ཅུང་ཟད་དག་པ་དང་གཅིག་ཤིན་ཏུ་དག་པ་གསུམ་རྒྱུད་བླ་མ་ནང་བཞག་ཡོད། འདི་ཡིན་དུས་འདི་སྐབས་ལ་མ་དག་པ་ལ་སོགས་པ་དེ་ནི་རྡོ་རྗེའི་ངོ་ལ་ནི་སྤྲུལ་སྐུ་སྣང་བ་དང་དག་པའི་རྡོ་རྗེའི་ངོ་ལ་ལོངས་སྐུ་བྱས། ཨ་ནི་ཤིན་ཏུ་རྣམ་པར་དག་པ་ལ་སངས་རྒྱས་སྐུ་མཇལ་གྱི་ཡོད་པ་རེད་འདུག་ཨ། འོ་རྣམ་པ་གསུམ་དུ་ངེས་འདུག་ད་སྐུ་གསུམ་པོ་སོ་སོའི་མཚན་ཉིད་འཆད་པ་ལ། ཆོས་སྐུ་ཞེས་པ་དེ་ཡང་ཆོས་ཀྱི་དབྱིངས་ཀྱི་དོན་རྟོགས་པས་ཟེར། ད་འདི་སྐབས་ལ་ཆོས་ཀྱི་དབྱིངས་ཀྱི་དོན་རྟོགས་པས་ནོར་བ་ཐམས་ཅད་ཟད་ཟེར་ཡ་དེ་ཡེ་ཤེས་ཆོས་སྐུ་བཤད་ཀྱི་འདུག་ཨ། ཡེ་ཤེས་ཆོས་སྐུ། ད་ལྟ་ཤེར་ཕྱིན་གྱི་ནང་ལ་ཡང་ཡེ་ཤེས་ཆོས་སྐུ་གསུང་གི་ཡོད་རེད། ཤེས་བྱ་ཇི་ལྟ་བ་དེ་སྙེད་པ་ལ་ལྟོས་ནས་ཨ་ནི་གཟིགས་པ་མཐར་ཐུག་པའི་ཡེ་ཤེས་དེ་ཡེ་ཤེས་ཆོས་སྐུ་མཚན་ཉིད་བཞག་གི་ཡོད་དོ། ཡེ་ཤེས་བཞག་གི་ཡོད་པ་ད་ཤེར་ཕྱིན་ནང་ལ་ཡང་ཆོས་སྐུ་ནང་ལ་ཡང་དེ་འདྲ་ཞིག་བཞག་ཡོད་པ་ད་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ལ་ལྟོས་ནས་གཟིགས་པ་མཐར་ཐུག་པའི་ཡེ་ཤེས་དེ་དེ་ནི་ཡེ་ཤེས་ཆོས་སྐུ་མཚན་ཉིད་བཞག་ཡོད་རེད། དེ་དང་འབྲས་བུ་ཤེར་ཕྱིན་ཟེར་མཁན་དེ་གཉིས་དོན་དག་གཅིག་པ་རེད། ད་གིན་གོང་ལ་ཡང་འབྲས་བུ་ཤེར་ཕྱིན་བཤད་སོང་བ་དེ་གཉིས་དོན་དག་གཅིག་པ་ཡིན་པ་རེད། ད་འདི་ལ་རྟོགས་ཚུལ་གྱི་ཐོག་ནས་བཤད་ཡོང་དུས་དེ་ནི་ཇི་ལྟ་བ་དེ་སྙེད་པ་གཉིས་བཞག་གི་ཡོད་རེད། ལྡོག་པའི་སྒོ་ནས་ནི་ཨ་ནི་ད་ལྟ་དེ་ཆོས་དབྱིངས་ཡེ་ཤེས་མེ་ལོང་ཡེ་ཤེས་མཉམ་ཉིད་ཡེ་ཤེས་སོ་སོར་བྱ་གྲུབ་ཡེ་ཤེས་ཟེར་ཡེ་ཤེས་ལྔ་བཞག་གི་ཡོད་རེད་བ། སྡེ་ཚན་གྱི་སྒོ་ནས་འཆད་ཡོང་དུས་ཙམ་པ་ལ་ཟག་མེད་ཀྱི་སྡེ་ཚན་21་ཟེར་ད་ལྟ་ཤེར་ཕྱིན་ནང་ལ་བཞག་ཡོད་པ། འོ་ད་དེ་འདྲ་གི་འགྲོ་སྟངས་འདྲ་བོ་དེ་ཡོང་གི་ཡོད་རེད། དེ་ཡང་དེ་ནི་ཆོས་ཀྱི་དབྱིངས་ཀྱི་སྟོང་ཉིད་དོན་རྟོགས་པའི་ནོར་བ་ཐམས་ཅད་ཟད་པ་དང་འཁྲུལ་ངོར་སྣང་བའི་རང་བཞིན་ལོག་པ་ཙམ་ཞིག་ལ་ཆོས་སྐུ་ཟེར་ཐ་སྙད་བཏགས་པ་ཙམ་ཡིན་གྱི། དོན་གྱི་ངོ་བོ་ལ་ད་ནི་ཆོས་ཀྱི་སྐུ་དང་ཆོས་ཀྱི་སྐུ་ཡི་མཚན་ཉིད་དང་མཚན་གཞིར་གྲུབ་པ་ཆོས་ནི་རང་བཞིན་གྱིས་གྲུབ་པ་གང་ཡང་མི་མངའ་བའི་ཕྱིར། རྗེ་བཙུན་མི་ལས་གསུངས་པ་དེ་ཀ་ཡིན་ནོ་ཟེར། ད་བླ་མ་མི་ལས་ཀྱིས་ད་ནི་ཆོས་སྐུ་བློ་འདས་སྤྲོས་བྲལ་ཡིན། ང་ལ་མ་འདྲེས་སེམས་ལ་ལྟོས་ཟེར་བ་དེ་ཀ་ཡིན་ཟེར། དེ་མ་གཏོགས་ད་ནི་ཐ་སྙད་དང་ལུང་རིགས་ལ་བརྟེན་ནས་བསྒྲུབ་བྱ་སྒྲུབ་དགོས་ན་དེ་ཇི་བཞིན་དུ་སྒྲུབ་ཐུབ་ཀྱི་མ་རེད་གསུང་བ་རེད་འདུག་ཨ། ད་ལྡོག་པའི་སྒོ་ནས་བཙལ་ན་ངོ་བོ་མ་ཡིན་པ་ལྡོག་པའི་སྒོ་ནས་དབྱེ་བ་ཕྱེ་ན་དེ་ནི་ཆོས་ཀྱི་སྐུ་ལ་མཚན་ཉིད་བརྒྱད་ཡོད། མཉམ་པའི་མཚན་ཉིད། ཟབ་པའི་མཚན་ཉིད། རྟག་པའི་མཚན་ཉིད། གཅིག་པའི་མཚན་ཉིད། ཡང་དག་པའི་མཚན་ཉིད། གཙང་བའི་མཚན་ཉིད། འོད་གསལ་མཚན་ཉིད། ལོངས་སྤྱོད་རྫོགས་པ་དང་བྲལ་བའོ། དེ་ལ་དང་པོ་མཉམ་པ་ཟེར་དེ་ག་རེ། སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ཆོས་ཀྱི་སྐུ་ལ་ཁྱད་པར་མེད་པར་མཉམ་པ་ཡིན་པ་དེ་ནི་མཉམ་པའི་ཡོན་ཏན། ཟབ་པ་ཟེར་ཡ་དེ་དེ་འདྲའི་གི་ཡོན་ཏན་དེ་ཨ་ནི་སྤྲོས་པ་ཐམས་ཅད་དང་བྲལ་བའི་གི་གནས་ལུགས་ཡིན་པ་ཡིན་དུས་དེ་ཉན་རང་རྣམས་དང་སོ་སོ་སྐྱེ་བོ་རྣམས་ཀྱིས་རྟོགས་དཀའ་ལས་ཁག་པོ་ཡིན་པ་ལ་བརྟེན་ནས་རྟོགས་དཀའ་བའི་ཕྱིར་རོ། རྟག་པའི་མཚན་ཉིད་ནི་ག་རེ། འདུས་མ་བྱས་ལ་སོགས་པ་ཐོག་མཐའ་བར་གསུམ་དུ་སྐྱེ་འགག་དང་བྲལ་བ་རེད་འདུག་བ། འདུས་མ་བྱས་ལ་སོགས་པ་ཡོན་ཏན་བརྒྱད་དང་ལྡན་པ་ལ་བརྟེན་ནས་རྟག་པ་ཡིན་པ། གཅིག་པ་ཟེར་ཡ་དེ་ཨ་ནི་དབྱིངས་དང་ཡེ་ཤེས་ཐ་མི་དད་པ་དབྱེར་མེད་པའི་ཕྱིར་རོ། ད་ཁ་སང་ད་གིན་ཞུས་པ་ནང་བཞིན་གསལ་བ་སེམས་ཀྱི་མཚན་ཉིད། སྟོང་པ་སེམས་ཀྱི་རང་བཞིན་ཟེར། གསལ་སྟོང་གཉིས་སུ་མེད་པའི་གནས་ལུགས་དེ་སེམས་ཀྱི་རང་བཞིན་རེད། དེ་འདྲ་རེད་འདུག་བ། སྟོང་ཉིད་ཀྱི་ཐོག་ནས་ཆོས་ཐམས་ཅད་ག་རེ་གྲུབ་པ་རེད་ཟེར་ན། ཨ་ནི་ཅིག་རྟག་ཆད་འགྲོ་འོང་སྐྱེ་འགག་ལ་སོགས་པ་ཐམས་ཅད་ལས་འདས་པ། རང་བཞིན་ཉིད་ཀྱིས་མ་གྲུབ་པ། དེ་ནི་སྤྲོས་པ་དང་བྲལ་བ་གྲུབ་པ་ལ་སྟོང་ཉིད་བཤད་ཀྱི་ཡོད་རེད། སྟོང་ཉིད་དེ་གྲུབ་ཟིན་པའི་གི་གནས་ལུགས་མཐར་ཐུག་པ་དེ་ག་རེ་ཟེར་ན། ཨ་ནི་འོད་གསལ་བསམ་མི་ཁྱབ་པའི་ཡོན་ཏན་དེ་རེད་འདུག་བ། གང་ཕྱིར་དེ་ནི་ཆོས་སྐུ་དེ་ནི་དེ་བཞིན་གཤེགས། དེ་ནི་འཕགས་པའི་བདེན་པ་དོན་དམ་མྱ་ངན་འདས། དེ་ཕྱིར་ཉིད་དང་གསལ་ཞིང་ཡོན་ཏན་དབྱེར་མེད་པའི། སངས་རྒྱས་ཉིད་ལས་མ་གཏོགས་མྱ་ངན་འདས་པ་མེད་ཟེར་ཡ་དེ་ད་རྒྱུད་བླ་མ་ནས་གསུངས་པ་དེ། དེ་ནི་ཆོས་སྐུ་དང་གཅིག་ཆོས་དབྱིངས་ཟེར་ཡ་འདྲ་པོ་དང་ད་དེ་འདྲ་གི་མིང་མང་པོ་བཏགས་ཀྱི་ཡོད་རེད། ད་མདོར་ན་དེ་ཨ་ནི་གཅིག་སངས་རྒྱས་སེམས་ཀྱི་རང་བཞིན་འོད་གསལ་གྱི་གནས་ལུགས་དེ་རང་ཡིན་པ་རེད་འདུག་བ། ད་ཁ་སང་ས་ར་ཧས་གསུངས་པ་ནང་བཞིན་གྱི་ད་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་ཟེར། སྒོམ་དུ་མེད་པས་ཡིད་ལ་མི་བྱ་སྟེ། ཐ་མལ་ཤེས་པ་རང་ལུགས་གཉུག་མ་ལ། བཅོས་མའི་དམིགས་པ་དག་གིས་མ་བསླད་པ། རང་བཞིན་དག་པའི་སེམས་ལ་སྐྱོན་མི་དགོས་ཟེར་ཡ་དེ་ད། མདོར་ན་རྩ་བ་ཆོད་པའི་སེམས་ཉིད་ནམ་མཁའ་འདྲ་བ་ཟེར་ཡ་དེ་དང་པོ་སྟོང་ཉིད་ཀྱི་ཐོག་ནས་བཤད་ཀྱི་ཡོད་པ་རེད་འདུག་བ། སེམས་དེ་དང་པོ་གང་ནས་བྱུང་། ད་ལྟ་གང་དུ་གནས། མཐར་གང་དུ་འགྲོ་ཟེར། ད་བརྟག་དཔྱད་བཏང་གི་ཡིན་ན་ཅན་སྐྱེ་འགག་འགྲོ་འོང་དང་བྲལ་བ་མཐོང་ཡ་ཡོད་རེད་བ། ད་དེ་འདྲ་དེ་ག་རེ་ཟེར་ན་སྟོང་ཉིད་རེད། དེ་འདྲ་གི་སྐྱེ་འགག་འགྲོ་འོང་དང་བྲལ་བ་ད་ནམ་མཁའ་ལྟ་བུ་མཐོང་ཚར་བ་ཡིན་ན་ཡང་རྩ་བ་ཆོད་པའི་སེམས་ཅན་ནམ་མཁའ་འདྲ་སྒོམ་དུ་མེད་པས་ཡིད་ལ་མི་བྱ་སྟེ། འོ་ན་ག་འདྲ་ཞིག་སྒོམ་དགོས་ཀྱི་རེད་ཟེར་ན། ཨ་ནི་བསྒོམ་བྱ་སྒོམ་བྱེད་ལས་འདས་པ་རེད་མ་གཏོགས་དངོས་སུ་ད་ཅིག་ལག་པ་མཉམ་པར་བཞག་རྡོ་རྗེ་སྐྱིལ་ཀྲུང་བྱས་ནས་སྒོམ་རྒྱུ་ཅིག་ཡོད་མ་རེད། བསྒོམ་བྱ་སྒོམ་བྱེད་ལས་འདས་པ་ཞིག་དགོས་ཀྱི་རེད་གསུངས་འདུག་བ། སྒོམ་དུ་མེད་པས་ཡིད་ལ་མི་བྱ་སྟེ། དེ་གཉིས་དེ་སྟོང་ཉིད་ཐོག་ནས་གསུང་གི་འདུག་བ། དེ་ནས་ཐ་མལ་ཤེས་པ་རང་ལུགས་གཉུག་མ་ལ་ཟེར། ད་འདི་རྩ་བའི་ཐོག་ནས་གསུང་གི་འདུག་བ། དེ་འདྲའི་གི་ད་སྟོང་ཉིད་སྔོན་དུ་སོང་བས། འདི་ནི་སྤྲོས་པ་ཐམས་ཅད་དང་བྲལ་བའི་གི་ཉེར་ཞིའི་གི་དབྱིངས་དེ་ཚུལ་བཞིན་དུ་ཁོང་དུ་ཆུད་ནས་ག་རེ་དགོས་ཟེར་ན། ད་ནི་ཐ་མལ་ཤེས་པ་ཟེར། ཐ་མལ་ཤེས་པ་ཟེར་ཡ་དེ་བཟོ་བཅོས་མ་བཏང་བ་རེད་འདུག་བ། རྣམ་པར་རྟོག་པའི་ཚོགས་ཐམས་ཅད་ཉེ་བར་ཞི་ཚར་བའི་སྐབས་སུ་ལ་ད་དེ་ལ་ག་རེ་ཡོད་རེད་ཟེར་ན། དེའི་ཤུལ་ལ་ཨ་ནི་ཐ་མལ་གྱི་ཤེས་པ་ཟེར། བཟོ་བཅོས་དང་བྲལ་བ། རང་བབས་མ་བཅོས་གཉུག་མ། ད་དེ་འདྲའི་གི་ད་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་ཅིག་ཡོད་རེད། དེ་ལ་ཡང་ཐ་མལ་ཤེས་པ། ཐ་མལ་ཤེས་པ་ཟེར་དེ་རེད། དེ་ལ་ཡང་དེ་ནི་བཅོས་མའི་དམིགས་པ་དག་གིས་མ་བསླད་ཟེར་དུས་དེ་བཟང་པོ་རེད། འདི་ངན་པ་རེད། དེ་ཐོབ་ཏུ་རེ་བ། དེ་མ་ཐོབ་པའི་དོགས་པ། དེ་ཤོར་ཡོང་བསམ་པ། དེ་བརླག་ཡོང་བསམ་པ། དེ་འདྲའི་གི་ཅིག་རེ་དོགས་མཚན་འཛིན་ཅིག་དེ་འདྲའི་གི་བློ་མང་པོ་ཡོད་པ་དེ་དང་བྲལ་བ། བཅོས་མའི་དམིགས་པ་དག་གིས་མ་བསླད་པ། རང་བཞིན་དག་པའི་སེམས་ཟེར། ད་རང་བཞིན་དག་པ་ཟེར་ཡ་དེ་ག་རེ། དེ་ནི་ཅིག་ཐོས་བསམ་གྱི་གསར་དུ་བསྒྲུབས་བཞག་པ་ལྟ་བུ་དང་སྒོམ་བརྒྱབ་ནས་རྙེད་ཡོང་བ་ལྟ་བུ་མ་ཡིན་པ། ཡ་གདོད་མ་ནས་སེམས་ཅན་ཐམས་ཅད་རྒྱུད་ལ་རང་ཆས་སུ་ཡོད་པ་ལ་བརྟེན་ནས་དེ་ནི། ད་དེ་ཟེར་གྱི་ཡོད་རེད། ད་ལྟ་གང་ཟེར། རང་བཞིན་དག་པ་གསུང་བ་རེད་འདུག་བ། འོ་དེ་འདྲའི་གི་རང་བཞིན་དག་པའི་སེམས་ལ་བཅོས་མི་དགོས། ད་ཐོས་བསམ་གྱི་ཐོག་ནས་བཟོ་བཅོས་བཏང་དགོས་ཀྱི་མ་རེད། བཅོས་མའི་གི་དམིགས་པ་ལ་བརྟེན་ནས་སྒོམ་བརྒྱབ་ནས་ཡང་བཅོས་དགོས་ཀྱི་མ་རེད། ཨ་ནི་ཡག་ཏུ་རེ་བ་དང་ཉེས་སུ་དོགས་པའི་གི་ཡང་བཅོས་དགོས་ཀྱི་མ་རེད། ཁོ་ཨ་ནི་ཅིག་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་བལྟ་གསུང་བ་ནང་བཞིན་གྱི་ཡང་དག་པ་ཉིད་ལ་ཡང་དག་པར་བལྟ་ནས་དེ་ལ་གནས་ཀྱི་ཡིན་ན། ཨ་ནི་ཅིག་གི་དེ་གི་ཐོག་ནས་ད་གཉིས་སུ་མེད་པའི་གི་གནས་ལུགས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཉམས་སུ་མྱོང་ཐུབ་ཀྱི་རེད་གསུང་བ་རེད་འདུག་བ། འོ་དེ་ལ་བརྟེན་ནས་ད་འདི་སྐབས་ལ་ད་དེ་རེད། དབྱིངས་དང་ཡེ་ཤེས་ཐ་མི་དད་པའི་དབྱེར་མེད་པ་ཟེར་ཡ་དེ་དེ་རེད་འདུག་ཡང་དག་པ་ཟེར་ཡ་དེ་སྒྲོ་སྐུར་གཉིས་ཀྱི་མཐའ་ལས་འདས་པ་ཕྱིན་ཅི་མ་ལོག་པ། དེ་རེད་འདུག་སྒྲོ་སྐུར་གྱི་མཐའ་ལས་འདས་པ། གཙང་བ་ཟེར་ཡ་དེ་སྒྲིབ་གསུམ་གྱི་དྲི་མ་དང་བྲལ་བ། ཉོན་མོངས་པའི་སྒྲིབ་པ་དང་གཅིག་ཤེས་བྱའི་སྒྲིབ་པ་དང་གཉིས། སྙོམས་འཇུག་གི་སྒྲིབ་པ་གསུམ་དང་བྲལ་བའི་གི། དེ་ནས་གཙང་བ། འོད་གསལ་བ་ཟེར་ཡ་དེ་རྟོག་པ་མེད་པ་སྟེ་རྣམ་པར་མི་རྟོག་པ་དེ་ཉིད་དུ་དམིགས་པའི་ཕྱིར་རོ། རྣམ་རྟོག་ཐམས་ཅད་ཉེ་བར་ཞི་བའི་ཉེར་ཞིའི་གི་དབྱིངས་དེ་ལ་ཡང་དེ་ནས་འོད་གསལ་གསུང་བ་རེད་འདུག་ཨ། ད་མི་བསྐྱོད་རྡོ་རྗེས་གསུངས་པ་ནང་བཞིན་གྱི་རང་བཞིན་གང་དང་མ་འདྲེས་གསང་བའི་གསང་། གློ་བུར་སེམས་ཀྱི་རྣམ་ཡང་རྟོག་མིན་པ། རྣལ་འབྱོར་ཡེ་ཤེས་རྡོ་རྗེ་ལས་སྐྱེས་པའི། དབྱིངས་ཉིད་དེ་ཉིད་རིག་པས་གང་མཐོང་བ་གསུངས་པ་ནང་བཞིན་གྱི་ད་རང་མཚན་དང་སྤྱི་མཚན་གཉིས་ཀ་ལས་འདས་དགོས་པ་རེད་འདུག་ཨ། རང་བཞིན་གང་དང་མ་འདྲེས་ཟེར། རང་མཚན་དང་ཡང་མ་འདྲེས། སྤྱི་མཚན་དང་ཡང་མ་འདྲེས་པ། རང་བཞིན་གང་དང་མ་འདྲེས་གསང་བའི་གསང་ཟེར་ལབ་པ་རེད་འདུག་ཨ། ཉན་རང་གི་སྤྱོད་ཡུལ་ཡང་མ་ཡིན། ལས་དང་པོ་པའི་བྱང་ཆུབ་སེམས་དཔའི་སྤྱོད་ཡུལ་ཡང་མ་ཡིན། སར་གནས་ཀྱི་སེམས་དཔའ་ཆེན་པོ་རྣམས་ཀྱི་སྤྱོད་ཡུལ་མ་ཡིན་པ། སངས་རྒྱས་ཉིད་ལ་ཞུས་ན་ཡང་ཇི་བཞིན་དུ་གསུང་ཡང་མེད་པའི་གནས་ཚུལ་ཅིག་ཡིན་དུས་གསང་བའི་གསང་བ་རེད་འདུག་ཨ། བདག་གིས་མ་ཤེས་སངས་རྒྱས་ཟབ་མོས་མཁྱེན་མ་ཡིན་ཟེར། མདོ་སྡེ་རྒྱན་ནང་གསུངས་པ་ནང་བཞིན་གྱི་སངས་རྒྱས་ཟབ་མོས་ཀྱི་བློས་ཀྱང་མཁྱེན་ཐུབ་ཀྱི་མ་རེད་ཟེར། ཇི་བཞིན་དུ་གསུང་དགོས་ན་དེ་འདྲ་ཡིན་དུས། ད་འདི་སྐབས་ལ་ཡང་། ད་ལྟ་དེ་གསང་བའི་གསང་གསུང་བ་དེ་དེ་རེད་དོ། མི་བསྐྱོད་རྡོ་རྗེ་གི་གློ་བུར་སེམས་ཀྱི་རྣམ་ཡང་རྟོག་མིན་པ་ཟེར། ད་རྣམ་པར་རྟོག་པའི་གི་བློ་ཡི་གཞན་དབང་དུ་སོང་བའི་གི་བློ་ཡིས་ནི་རྟོགས་ཐུབ་ཀྱི་མ་རེད། གློ་བུར་སེམས་ཀྱི་རྣམ་ཡང་རྟོག་མིན་པ། རྣལ་འབྱོར་ཡེ་ཤེས་རྡོ་རྗེ་ལས་སྐྱེས་པས་ཟེར། ད་ཡེ་ཤེས་རྡོ་རྗེ་ཟེར་དུས་ད་མཉམ་པར་བཞག་པའི་གི་བློ། ད་ལྟ་འདི་སྐབས་ལ་ཡང་སེམས་ཀྱི་རང་བཞིན་འོད་གསལ་ཟེར་ཡ་དེ་རེད་དོ། ད་སྔགས་ཀྱི་སྐབས་སུ་ལ་དབང་བཞི་ཡི་རིམ་པ་དང་འགྲོགས་ནས་ཨ་ནི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་འཕྲོད་པ་དེ་རེད་དོ། རྣལ་འབྱོར་ཡེ་ཤེས་རྡོ་རྗེ་ལས་སྐྱེས་པའི་དབྱིངས་ཉིད་དེ་ཉིད་རིག་པས་གང་མཐོང་བ་ཟེར། ད་མཐོང་བ་ཟེར་ཡ་དེ་མིག་གིས་མཐོང་བ་ལྟ་བུ་མ་ཡིན་པ་ཉམས་སུ་མྱོང་བའི་ཐོག་ནས་འགྲོ་རྒྱུ་ཡོད་པ་རེད། དེ་འདྲ་རྟོགས་པར་བྱེད་པ་ལ་སྔོན་དུ་དེ་ནི་སྟོང་ཉིད་ཀྱི་རིམ་པ་དེ་ཚོའི་ནང་ལ་ཡ་ད་མཐའ་ཐམས་ཅད་ལས་འདས་པའི་མཐར་འཛིན་གྱི་ལྟ་བ་ཐམས་ཅད་རགས་པ་ཙམ་མ་ཡིན་པ་མཐར་འཛིན་གྱི་ལྟ་བ་མཐའ་དག་དྲུངས་ནས་འབྱིན་ནས་དབུ་མ་རིགས་ཚོགས་ལ་གཞུང་ལ་སོགས་པ་ཐམས་ཅད་ནས་གསུངས་པའི་གི་ལམ་གྱི་རིམ་པ་དེ་ཚོ་ལ་བརྟེན་ནས་དེ་ཇི་བཞིན་དུ་ཡོང་ཐུབ་དགོས། དེ་འདྲ་ཞིག་མེད་ན་སྟོང་ཉིད་ཀྱི་རིམ་པ་དེ་ཚོ་སྤྲད་དེ་ད་ལྟ་བ་སྟོང་ཉིད་ཀྱི་རིམ་པ་དཔེར་ན་ཀུན་འབྱུང་རྟེན་འབྲེལ་ཆེན་མོའི་རིགས་པ་དང་། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་རིགས་པ་དང་། ད་ག་ནང་བཞིན་གྱི་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་རིགས་པ། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་རིགས་པ། ད་ནི་ཅིག་སྤྱི་ཚུལ་ལ་དཔྱོད་པ་མུ་བཞི་སྐྱེ་འགོག་གི་རིགས་པ་ལ་སོགས་པ་དེ་འདྲ་གི་རིགས་ཚོགས་ལྔའམ་དྲུག་ལ་སོགས་པའི་གི་ལམ་ནས་མ་བསྟེན་ན། ད་ནི་ཅིག་རྣལ་འབྱོར་ཡེ་ཤེས་རྡོ་རྗེ་ལས་སྐྱེས་པའི་དབྱིངས་དེ་ཇི་བཞིན་དུ་མཐོང་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་བ། དེ་ལ་བརྟེན་ནས་སྔོན་དུ་དེ་འགྲོ་དགོས་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ད་འདི་སྐབས་ལ་ཡང་ད་རྟོག་པ་མེད་པ་དང་རྣམ་པར་མི་རྟོག་པ་ཟེར་རྒྱུད་ལ་སྐྱེ་དགོས་པ་ཡིན་དུས། དེ་ལ་ཡང་ད་ནི་འོད་གསལ་བ། འོད་གསལ་ཁོ་རང་ལ་ཡང་མཚན་ཉིད་ག་འདྲ་ཡོད་ཟེར་ན་དེ་སྤྲོས་པ་ལས་འདས་པ་ཡིན་དུས་ཨ་ནི་ཅིག་བསམ་བརྗོད་བྲལ་བའི་གནས་ཚུལ་ཡིན་པ་རེད། འོ་དེ་རེད་དོ། ལོངས་སྤྱོད་རྫོགས་པ་དང་འབྲེལ་བ་ནི། ཀྱེ་ཧོ་འདི་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན་ཟེར། ད་ཁ་སང་ཏེ་ལོ་པ་གིས་གསུངས་སོང་བ། ཀྱེ་ཧོ་འདི་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས། ངག་གི་ལམ་ལས་འདས་པ་ཡིན། རང་རིག་ཡེ་ཤེས་སོ་སོ་རང་རིག་པའི་ཉམས་སུ་མྱོང་དགོས་རེད་གསུངས་པ་དེ་རེད་དོ། དེ་ཡང་ཡོན་ཏན་རྒྱ་ཆེན་པོ་བདག་ཉིད་ཀྱི་ཡོན་ཏན་རྫོགས་པའི་དོན་དུ་གྱུར་པའི་ཕྱིར་རོ། དེ་ལྟར་ཡང་རྒྱུད་བླ་མ་ལས། ཐོག་མ་དབུས་མཐའ་མེད་ཅིང་རྣམ་དབྱེར་མེད། གཉིས་མེད་གསུམ་བྲལ་དྲི་མེད་རྣམ་རྟོག་མེད། ཆོས་དབྱིངས་རང་བཞིན་གང་ཡིན་ཐུགས། མཉམ་པར་བཞག་པའི་རྣལ་འབྱོར་པ་ཡིས་མཐོང་། ད་གཉིས་མེད་གསུམ་བྲལ་ཟེར་འདུག་བ། འདི་རེད་ད། གཉིས་མེད་གཉིས་སུ་མེད་པ་ཟེར་ཡ་དེ། འདི་ནི་སྒྲོ་སྐུར་གཉིས་ཀྱི་མཐའ་ལས་འདས་པ། དེ་ནས་གཉིས་མེད་གསུམ་དང་བྲལ་བ་ཟེར་དུས་སྒྲིབ་པ་གསུམ་ལས་ཀྱང་བྲལ་བ། འོ་དེ་འདྲ་གི་ད་རྣམ་རྟོག་མེད་པའི་གི་ཆོས་ཀྱི་དབྱིངས་གང་ཡིན་པ་དེ་མཉམ་པར་བཞག་པའི་གི་བློ་ཡིས་མཐོང་ཐུབ་ཀྱི་རེད་ཟེར་ཡ་དང་། མདོ་སྡེ་རྒྱན་ལས་ཀྱང་། སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ནི་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མི་རིག་ན། དེ་མི་ལྡན་པ་ཆོས་ཀྱི་དབྱིངས་ལ་གནས་གསུངས་པ་དེ་ཚོ་གཅིག་པ་ཡིན་པ་རེད། འདིར་མདོ་སྡེ་རྒྱན་ལས་ཀྱང་། རང་བཞིན་ཀུན་ནས་མཉམ་པ་དང་། ཕྲ་ཞིང་ལོངས་སྤྱོད་རྫོགས་འདྲ་དང་། ཞེས་གསུངས་སོ། ད་ལོངས་སྤྱོད་རྫོགས་པའི་སྐུ་ཡང་མཚན་ཉིད་བརྒྱད་དང་ལྡན་པ་སྟེ། ལོངས་སྐུ་ཡང་མཚན་ཉིད་བརྒྱད་ཡོད་གསུངས་པ་རེད། ལོངས་སྐུ་དེ་ག་རེ་ཟེར་ན། ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་པ་དེ་ལོངས་སྐུའི་མཚན་ཉིད་རེད། རེད་བ། འོ་དེ་རེད། ད་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་པ་དེ་ལོངས་སྐུའི་མཚན་ཉིད་རེད། ད་དེ་ལ་ཡང་འཁོར་ངེས་པ། ཆོས་ངེས་པ། སྐུ་ངེས་པ། དུས་ངེས་པ། དེ་ནས་གནས་ངེས་པ་ལྔ་ཐོག་ནས་འགྲོ་དགོས་ཀྱི་འདུག་བ། ད་གནས་ངེས་པ་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས། འཁོར་ངེས་པ་བྱང་ཆུབ་སེམས་དཔའ་ཤ་སྟག་ཆོས་ངེས་པ་ཐེག་པ་ཆེན་པོའི་ཆོས་ཤ་སྟག་སྐུ་ངེས་པ་དེ་ནས་ཅིག་སངས་རྒྱས་ལོངས་སྤྱོད་རྫོགས་སྐུ་ཤ་སྟག་དུས་ངེས་པ་དེ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་ལ་བཞུགས་པ། ད་ངེས་པ་ལྔ་ལྡན་དེ་ཡི་དུས་ན་འགྲོ་དགོས་པ་རེད། དེ་ལ་བརྟེན་ནས་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་པ་དེ་ལོངས་སྐུའི་མཚན་ཉིད་བཞག་གི་ཡོད་རེད། དེ་ལ་ཡང་འཁོར་དང་ཞིང་དང་སྐུ་དང་མཚན་དང་ཆོས་དང་མཛད་པ་དང་ལྷུན་གྱིས་གྲུབ་པ་རང་བཞིན་མེད་པའོ། དེ་ལ་གང་དང་ལྷན་ཅིག་ཏུ་སྤྱོད་པའི་འཁོར་དེ་ག་རེ་ཟེར་ན། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཤ་སྟག་ལོངས་སྤྱོད་པའི་ཞིང་ནི་ཞིང་ཁམས་ཡོངས་སུ་དག་པ། གང་གིས་ལོངས་སྤྱོད་པའི་སྐུ་ནི་དཔལ་རྣམ་པར་སྣང་མཛད་ལ་སོགས་པ་ལོངས་སྐུའི་སངས་རྒྱས་ཁོ་ན། གང་དང་ལྡན་པའི་མཚན་ནི་སྐུ་སྟེ་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80ས་སྤྲས་པ། གང་ལ་རྫོགས་པར་ལོངས་སྤྱོད་པའི་ཆོས་ནི་ཐེག་པ་ཆེན་པོའི་ཆོས་འབའ་ཞིག་གོ། གང་མཛད་པའི་ཕྲིན་ལས་ནི་རྒྱལ་སྲས་ཀྱི་རྣམས་ལུང་སྟོན་པ་ལ་སོགས་པ་མཛད་པའོ། ལྷུན་གྱིས་གྲུབ་པ་ནི་མཛད་པ་ལ་སོགས་པ་དེ་དག་ཐམས་ཅད་འབད་པ་དང་བྲལ་བ་སྟེ་ནོར་བུ་རྒྱལ་པོ་དང་ལྷུན་གྱིས་གྲུབ་པར་འབྱུང་བའོ། རང་བཞིན་མེད་པ་ནི་སྐུ་ལ་སོགས་པ་སྣ་ཚོགས་སུ་སྣང་ཡང་དཔེར་ན་ཤེལ་གྱི་ཁ་དོག་ལྟ་བུ་སྣ་ཚོགས་རང་བཞིན་དང་བྲལ་བ་ཡིན། ད་དེ་ཚོ་དེ་ཡོན་ཏན་དེ་ཚོ་རེད། དེ་དག་ཡང་མདོ་སྡེ་རྒྱན་ལས། ལོངས་སྤྱོད་རྫོགས་པ་ཁམས་ཀུན་ཏུ། འཁོར་ཡོངས་འདུས་དང་ཞིང་དང་སྐུ་དང་ཆོས་དང་ལོངས་སྤྱོད་དང་། མཛད་པ་དག་གིས་ཐ་དད་དོ་ཞེས་གསུངས་སོ། ད་ཤེར་ཕྱིན་མངོན་རྟོགས་རྒྱན་ལས་ཀྱང་གསུངས་པ་རེད། མཚན་ནི་32་དང་དཔེ་བྱད་82། ཐེག་ཆེན་ཉེ་བར་ལོངས་སྤྱོད། ཐུབ་པའི་མཆོག་ལོངས་སྤྱོད་རྫོགས་སྐུ་ཞེས་གསུངས་སོ། སྤྲུལ་པའི་སྐུ་ཡང་མཚན་ཉིད་བརྒྱད་དང་ལྡན་པ་རེད། ད་སྤྲུལ་སྐུ་ཟེར་ཡ་དེ་སྐུ་གསུམ་གྱི་ནང་ནས་སྤྲུལ་སྐུ་དེ་རེད། རང་གི་ནང་ཚན་དུ་གྱུར་པའི་ལོངས་སྐུ་ཡིན་པ་མིན་པ་གང་ཞིག་ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་མཐར་ཐུག་པ་དེ་སྤྲུལ་སྐུ་མཚན་ཉིད་བཞག་གི་ཡོད་པ། ད་དེ་ལ་ཡང་རྣམ་པར་སྨིན་པའི་སྤྲུལ་སྐུ་དང་། དེ་ནས་རྣམ་པར་སྨིན་པ་མ་ཡིན་པའི་སྤྲུལ་སྐུ་གཉིས་བཞག་གི་ཡོད་རེད། དེ་ནས་ད་ག་ནང་བཞིན་བཟོ་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ་ལ་སོགས་པ་ད་བྱང་ཆུབ་ཆེན་པོ་མཆོག་གི་སྤྲུལ་སྐུ་ལ་སོགས་མང་པོ་བཞག་གི་འདུག་བ། དེ་འདྲ་ཡིན་དུས་ད་སྤྲུལ་སྐུ་ཟེར་ཡ་དེ། དེ་ནས་རང་གི་ནང་ཚན་དུ་གྱུར་པའི་ལོངས་སྐུ་ཡིན་པ་མིན་པ་གང་ཞིག་དེ་འདྲ་དེ། དེ་ནས་གཟུགས་སྐུ་མཐར་ཐུག་ག་ས། ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་མཐར་ཐུག་པ་ཡོད། ངེས་པ་ལྔ་དང་ལྡན་ན་ད་གིན་ལོངས་སྐུ་ཆགས་སོང་ང་། ད་ལྟ་ན་དེ་ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་མཐར་ཐུག་པ་ཞིག་དགོས་ཀྱི་རེད། དེ་ཡང་ཨ་ནི་ཅིག་རང་གི་ནང་ཚན་དུ་གྱུར་པའི་ལོངས་སྐུ་ཡིན་པ་མིན་པ་ཅིག་དགོས་ཀྱི་ཡོད་རེད། ད་དེ་གཞི་ལ་བཞག་ནས་དེའི་སྟེང་དུ་དེ་ནི་ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་ཅིག་ཡོད་ན་དེ་འདྲ་དེ་མཐར་ཐུག་དེ་ད་ནི་སྤྲུལ་སྐུ་མཚན་ཉིད་ཡིན་གསུང་གི་ཡོད་རེད། ད་དེ་ལ་ད་ནི་སྤྲུལ་པ་གསུམ་གྱི་གཟུགས་ག་འདྲ་རེད་ཟེར་ན། བཟོ་སྤྲུལ་པ་པི་ཝང་ལེན་པ་ལ་སོགས་པ་གཟུགས་སྣ་ཚོགས་ཀྱི་དཔེ་མེད་པ་མཁས་ཤིང་སྦྱོང་བ། སྒྲ་སྙན་དཀྲོལ་ཡ་ལ་སོགས་པ་དེ་ཚོ་རེད་འདུག་ག་སྐྱེ་བ་སྤྲུལ་སྐུ་དེ་རི་བོང་ལ་སོགས་པ་ལུས་མེད་པ་སྣ་ཚོགས་ཀྱིས་ལེན་པ། ད་ལྟ་འདི་སྟག་མོ་ཤན་པའི་ཀོ་ས་ལ། ཚོང་དཔོན་གཡས་དང་རི་བོང་དང་། ཨ་ཀ་ཏ་དང་ཤ་ཆེན་དང་། ཐམས་ཅད་སྒྲོ་དང་ཤུ་ཡང་། བརྒྱ་བྱིན་བྲམ་ཟེ་གང་གཱའི་མ། ང་ཡི་ངོ་དང་ཀླུ་ཡི་རྒྱལ་ས། ད་སེང་གེ་དང་བྱིའུ་སྤྲིན་ལ་སོགས་པ་དེ་སངས་རྒྱས་ཀྱི་སྐྱེས་རབས་ནང་ལ་མང་པོ་འདུག་བ། འོ་ད་དེ་འདྲ་བོ་རེད་འདུག་བ། རི་བོང་ལ་སོགས་པ་ལ་སྐྱེ་བ་བཞེས་ཡ། གནས་དམན་པ། ལུས་དམན་པ། མཆོག་གི་སྤྲུལ་པ་དགའ་ལྡན་ནས་མར་གཤེགས་ནས་ལྷུམས་སུ་འཇུག་པ་དེ་མཛད་པ་12ཀྱི་ཐོག་ནས་འཇིག་རྟེན་གྱི་ཁམས་ལ་ཡ་ད་ཡུམ་སྒྱུ་མ་སྣང་མཛད་ཀྱི་དེ་ནས་ལྷུམས་སུ་ཞུགས་ནས། དེ་ནས་ད་ལྟ་ལུམྦི་ནིའི་ཚལ་དུ་ཐུབ་པ་བལྟམས་ཡ་ལ་སོགས་པ་མཛད་པ་12ཀྱི་ཐོག་ནས་འགྲོ་བའི་དོན་མཛད་ཡ་དེ་ཚོ་རེད་དེ་མཆོག་གི་སྤྲུལ་སྐུ་རེད། དེ་ལྟར་ཡང་མདོ་སྡེ་རྒྱན་ནས། བཟོ་དང་ཁྱད་དང་བྱང་ཆུབ་ཀྱི། མྱ་ངན་འདས་པ་རྟག་ཏུ་བའི། སངས་རྒྱས་སྤྲུལ་པའི་སྐུ། རྣམ་པར་གྲོལ་བའི་ཐབས་ཆེན་པོ་ཞེས་གསུངས་སོ། རྒྱུད་བླ་མ་ལས་ཀྱང་། སྤྲུལ་པའི་རང་བཞིན་ཨ་ཚོགས་ཀྱི། སྐྱེ་བ་མངོན་པར་སྐྱེ་བ་དང་། དགའ་ལྡན་གནས་ནས་འཕོ་བ་དང་། ལྷུམས་སུ་འཇུག་དང་བལྟམས་པ་དང་། བཟོ་ཡི་གནས་ལ་མཁས་པ་དང་། བཙུན་མོའི་འཁོར་ལ་དགྱེས་རོལ་དང་། ངེས་འབྱུང་དཀའ་བ་སྤྱོད་པ་དང་། བྱང་ཆུབ་སྙིང་པོར་གཤེགས་པ། བདུད་སྡིག་འཇོམས་པ་རྫོགས་པ་ནི། བྱང་ཆུབ་ཕྱོགས་ཀྱི་འཁོར་ལོ་དང་། མྱ་ངན་འདའ་བར་གཤེགས་དང་། ཡོངས་སུ་མ་དག་ཞིང་དུ། སྲིད་པ་ཇི་སྲིད་གནས་པར་སྟོན་ཞེས་གསུངས་སོ། ད་འཇུག་པར་བྱེད་པ་ནི་འཇིག་རྟེན་ཐ་མལ་པ་དང་ཅི་རིགས་པ་མྱ་ངན་ལས་འདས་པ་རྣམ་པ་གསུམ་ལ་འཇུག་ཅིང་འཇུག་པར་བྱེད་པའོ། ད་མྱ་ངན་ལས་འདས་པ་གསུམ་ཉན་ཐོས། ད་ནི་བྱང་ཆུབ་ཉན་རང་གཉིས་བྱས་བྱང་ཆུབ་སེམས་དཔའ་གསུམ་གྱིས་ད་མྱ་ངན་ལས་འདས་པ་གང་ཡང་རུང་བ་ལ་འཇུག་པ་རེད། འཇུག་བྱེད་དེ། སྨིན་པར་བྱེད་པ་དེ་ནི་ལམ་ལ་ཞུགས་པ་ན་ཚོགས་ཡོངས་སུ་སྨིན་པར་བྱེད་པ། གྲོལ་བར་བྱེད་པ་ནི་དགེ་བ་ཡོངས་སུ་སྨིན་པ་དང་སྲིད་པའི་འཆིང་བ་ལས་གྲོལ་བར་བྱེད་པའོ། དེ་ལྟར་རྒྱུད་བླ་མ་ལས། འཇིག་རྟེན་ཞི་བའི་ལམ་ལ་འཇུག་པ་དང་། རབ་ཏུ་སྨིན་དང་ལུང་བསྟན་རྒྱུ་ཡིས་སུ་ཞེས་གསུངས་སོ། དེ་ལྟར་བརྒྱད་པོ་དེ་སྤྲུལ་པའི་སྐུ་ཡི་མཚན་ཉིད་དོ། མངོན་རྟོགས་རྒྱན་ལས། གང་གིས་སྲིད་པ་ཇི་སྲིད་པར། འགྲོ་ལ་ཕན་པ་སྣ་ཚོགས་པ། མཉམ་དུ་མཛད་པའི་སྐུ་དེ་ནི། ཐུབ་པའི་སྤྲུལ་སྐུ་བརྗོད་མེད་ཞེས་གསུངས་སོ། ད་ཁྱད་པར་ལ་གསུམ་ཡོད་རེད། མཉམ་པའི་ཁྱད་པར། རྟག་པའི་ཁྱད་པར། སྣང་བའི་ཁྱད་པར་འོ། དེ་ལ་དང་པོ་མཉམ་པའི་ཁྱད་པར་ནི་སངས་རྒྱས་ཐམས་ཅད་ཀྱི་ཆོས་ཀྱི་སྐུ་ཡིན། རྟེན་ཆོས་ཀྱི་དབྱིངས་ཐ་དད་པ་མེད་པས་ན་མཉམ་པ། ད་ཆོས་ཀྱི་དབྱིངས་ལ་ཐ་དད་མེད་པ་རེད། དེ་ལ་བརྟེན་སངས་རྒྱས་ཀྱི་ཆོས་དང་ནི་ཆོས་ཀྱི་སྐུ་ཡིན་དུས་དབྱེ་བ་མེད་པ། སངས་རྒྱས་ཐམས་ཅད་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ནི་དགོངས་པ་ཐ་དད་མེད་པས་ན་མཉམ་པ། སངས་རྒྱས་ཐམས་ཅད་སྤྲུལ་པའི་སྐུ་ནི་ཕྲིན་ལས་ཐུན་མོང་དུ་གྱུར་པས་ན་མཉམ་པའོ། ད་སྐུ་གསུམ་གྱི་ཐོག་ནས་བསམ་བློ་བཏང་ན་ཡང་མཉམ་པ་ཆེན་པོ་གསུམ་ཡོད་རེད། མདོ་སྡེ་རྒྱན་ལས། དེ་ལྟར་རྟེན་དང་དགོངས་པ་དང་། ཕྲིན་ལས་གཅིག་ན་མཉམ་པ་ཞེས་གསུངས་སོ། རྟག་པའི་ཁྱད་པར་ནི། ཆོས་ཀྱི་སྐུ་དོན་དམ་པར་སྐྱེ་འགག་དང་བྲལ་བའི་བདག་ཉིད་ཡིན་པས་ན་རང་གིས་རྟག་པའོ། ལོངས་སྤྱོད་རྫོགས་པའི་སྐུ་ནི་ཆོས་ཀྱི་ལོངས་སྤྱོད་རྒྱུན་ཆད་པ་མེད་པ་ཞིག་རྒྱུན་གྱིས་རྟག་པའོ། སྤྲུལ་པའི་སྐུ་ནི་མི་སྣང་བར་གྱུར་ནས་ཡང་དང་ཡང་དུ་སྟོན་པ་སྟེ། རིགས་མཐུན་རྒྱུན་ཆད་ཀྱང་འཚམས་པའི་དུས་ལས་མི་གཡོ་བར་འབྱུང་བ་ནི་བྱ་བ་བྱེད་པ་རྟག་པའོ། དེ་ལྟར་ཡང་མདོ་སྡེ་རྒྱན་ལས། རང་བཞིན་དག་ནི་རྒྱུན་མི་འཆད། རྒྱུན་གྱི་མཐར་རྟག་པ་ཉིད་ཞེས་གསུངས་སོ། སྣང་བའི་ཁྱད་པར་ནི། ཆོས་ཀྱི་དབྱིངས་ལ་ཤེས་བྱའི་སྒྲིབ་པ་དག་པས་ན་ཆོས་སྐུ་སྣང་ངོ་། ཉོན་མོངས་པའི་སྒྲིབ་པ་དག་པས་ན་ལོངས་སྐུ་སྣང་ངོ་། ལས་ཀྱི་སྒྲིབ་པ་དག་པས་ན་སྤྲུལ་སྐུ་སྣང་ངོ་། དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས། འབྲས་བུ་སངས་རྒྱས་སྟོན་པའི་ལེའུ་སྟེ་20པའོ། ད་དེ་འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ་ཞེས་པ་ལས་གྲུབ་སོང་། ད་དྲུག་པ་དེ་ཕྲིན་ལས་རྟོག་མེད་འགྲོ་དོན་མཛད་ཟེར། ད་རྩ་བའི་ས་བཅད་དྲུག་པ་དེ་ཡིན་པ། འོ་ན་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། བར་དུ་ལམ་ཉམས་སུ་ལེན་པ་དང་། མཐར་འབྲས་བུ་སངས་རྒྱས་འདོད་པ་ཐམས་ཅད་ནི་སེམས་ཅན་གྱི་སྡུག་བསྔལ་བསལ་ཞིང་བདེ་བ་སྒྲུབ་པའི་དོན་ཆེད་ཁོ་ན་ཡིན་ན། སངས་རྒྱས་པའི་ཚེ་རྣམ་རྟོག་དང་འབད་རྩོལ་མི་མངའ་བར་འདུག་པས་སེམས་ཅན་གྱི་དོན་ཡང་འབྱུང་ངམ་སྙམ་ན། སངས་རྒྱས་ལ་འབད་རྩོལ་དང་རྣམ་རྟོག་མི་མངའ་བཞིན་དུ་འགྲོ་དོན་ལྷུན་གྲུབ་ཏུ་འབྱུང་མི་བྱེད་པར་འབྱུང་ངོ་། ད་ཕྲིན་ལས་རེད།